འོ་ཡ་དགེ་སློང་དགེ་ཚུལ་གསལ་དང་བཙུན་མ་ཕབ་ཟེར་ཏེ་སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་པ་སོགས་སངས་རྒྱས་ཀྱི་སྐུ་གཟུགས་རིས་སུ་བྲིས་ནས་འབུར་དུ་བཏོན་ནས་ལུགས་སུ་བླུགས་ནས་དེ་མི་ཆ་ག་བཤིག་ནི་འདྲ་འདྲ། ད་མཆོད་རྟེན་ཆེ་འབྲིང་ཆུང་གསུམ་གཙུག་ལག་ཁང་ལྷ་ཁང་ལ་སོགས་པ་མེ་ལ་སྲེག་ནི་འདྲ་འདྲ། ད་འདི་མི་སོགས་ཉེས་པ་ཆེ་ནི་ཡིན་ཟིན་ཏེ། ད་རིག་གནས་གསར་བརྗེ་ཆེན་པོ་ད་སོ་དེ་མི་མང་ཆིག་རེ་ཡེ་དགུ་ཐུག་ནི་རེད། ད་ཐུག་རུང་བ་ན་ཟ་གུ་རུ་ཁྲང་ཁྲང་ཟེར་གྱི་འདུག་ད་གུ་རུ་རྡོ་རྗེ་གུང་ཁྲང་ཁྲང་ཡིན་ན། ཨོ་བ་ཏེ་ཆུ་སེམས་རེ་ཡོད་གོ་ནི་རེད། ང་ཆ་ཀ་མུ་ཁྲང་གི་ཁྲང་ཁྲང་ཡིན་ད་འདི་བ་ཏེ་ཆུ་སེམས་མ་མེད་ནི་རེད། མྱི་ཡང་མོ་འདྲ་འདྲ་དེ་མི་ཡིན་ད། དེ་དེ་གི་དེ་ལུག་མང་བྱ་དེ་དེ་ཨོ་དབང་ཆེན་ཟིག་གི་སོ་དེ་འདི་དབང་མེད་ཟིག་གི་ས་གུ་ཐུག་འདི་ཁིར་ཁེ་དོག་པ་ཡོད་གོ་ནི་ཡིན་ན་རེད། དེ་སྡིག་པ་ཡོད་ན་དབང་ཆེན་མགོ་གཞོག་ཟེར་གི་ཟེར་ཤུག་གཞོག་གི་ཟེར་ད་ད་ལྟ་ཟེར་རྒྱུ་ཡོད་ནི་མ་རེད་ད། ད་རེད་ཡ་རེད། དེ་ལྟ་གི་དེ་རང་རང་དབང་མེད་དུ་སྐུ་གཟུགས་མཆོད་རྟེན་ལྷ་ཁང་དེ་མི་ཆ་ག་བཤིག་དགོས་ཐུག་ན། ད་ལྟ་གི་དེ་དེ་མཐའ་མེད་པ་དང་ཉེ་བ་ཨེ་ཡིན་དེ་ན་ཉེ་ཡིན་མཐའ་མེད་ད་ཅིག་འུ་ཐུག་དེ་ལྟ་གི་བསམ་བཞིན་དུ་རང་གི་ལག་བརྡར་ད་དེ་རེད། རང་རང་དབང་ཡོད་བཞིན་དུ་སྐུ་གཟུགས་མཆོད་རྟེན་ལྷ་ཁང་དེ་མི་ཆ་ག་བཤིག་ན་ཉེ་ཡིན་མཐའ་མེད་དེ་མ། ད་ལྟ་རིག་གི་དེ་དེ་ནི་དང་དབང་ཆེན་ཟིག་གི་བཤིག་དབང་མེད་ཟིག་གི་བཤིག་དགོས་ཐུག་མ་བཤིག་ག་དེ་ཐབས་བཀོད་པ་ཟ་དུ་བཤིག་དགོས་ཐུག་ན་དེ་ཉེ་ཡིན་མཐའ་མེད་ངུ་བ་འུ་ལོག་ད་ལྟ་བསམ་ག་མང་། ད་ངར་ཆ་ག་ས་སོ་བཤིག་རྒྱུ་ཅང་ན་ཅང་ཡོད་ནི་མ་གང་སར་མ་འདི་སོ། འོ་ཡ་དེ་དེ་གི་མང་གི་དེ་པ་མ་ཤན་སོ་ནི་དེ་མི་ཟེར་ཡོད་གི་གར་གི་ཤ་ཁི་དེ་གི་དེ་ཡ་ར་ངོ་ཡིག་སོ་མང་ཡོང་དེ་དེ་ཅི་ཅི་གོ་མ་ཅི་གི་མཆོད་རྟེན་བཤིག་ནུ་ཀྱང་མོ་ཡོད་ཉི་གོ་མ་ཉི་གི་མཆོད། ད་དེ་མི་ཤ་ཀ་ལྷག་པའི་འདི་ག་ཡང་གོ་ཆེན་ཆ་ག་བཙན་པོ་ཡི་དེ་དུ་ཤི་སྐབས་ཅིག་དེ་དེ་མི་ཡིན་ར། ད་འདི་ཤ་ཀ་སོ་ཉ་ཡིན་མཚམས་མེད་ད་ལོག་གི་མ་ར་བསམ་གི་དབང་མེད་ད། འོ་དེ་བསམ་བཞིན་དུ་དེ་དེ་གི་སྡིག་པའི་ལས་དེ་བསགས་ན་ཉ་ཡིན་མཚམས་མེད་དེ། འོ་ཡ་དེ་གི་དེ་དུས་ན་རང་གཞན་ཐམས་ཅད་ཀྱི་འཁོར་ཚེ་ཐོག་མེད་ནས་བཟུང་ད་ཐུག་སེ་བར་དུ་ཉ་ཡིན་མཚམས་མེད་ཀྱི་ལས་གང་བསགས་པ་ཐམས་ཅད་མགོན་པོ་དཔག་ཏུ་མེད་པ་དང་ཐུགས་རྗེ་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ་ཟེར། འོ་ཡ་ཁྱད་པར་དུ་ཆོས་སྤོང་གི་ལས་མི་དགེ་བ་ཚབས་ཆེན་པོ་བསགས་པ་ཐམས་ཅད་བཤགས་དགོས་ནོ་འདི་རེད། སྤྱིར་ནུབ་ཕྱོགས་བདེ་བ་ཅན་འདི་ཞིང་ཁམས་དུ་སྐྱེ་བ་ལ་རྒྱུ་རྣམ་པ་བཞི་དང་གེགས་རྣམ་པ་གཉིས་ཟེར་གྱི་དོན་འདི། རྒྱུ་རྣམ་པ་བཞི་དུ་བདེ་བ་ཅན་ན་སྐྱེ་བའི་སྐྱེ་བོ་བཞི་དེ་རེད། གེགས་རྣམ་པ་གཉིས་ཀ་ཆོས་སྤོང་གི་ལས་དང་མཚམས་མེད་པ་ལྔའི་ལས་དེ་འདི་རེད། ད་དེའི་ནང་གི་ཆོས་སྤོང་གི་ལས་བསགས་པ་ཐམས་ཅད་བཤགས་ཟེར་དེ་རེད། འོ་ཡ་ད་དེ་ནི་དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་སོགས་དཔང་ཞུས་ཚ་ཚིག་ནང་གཟུགས་ལ་སོགས་པ་ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར། ད་འདི་ཅིག་དཀའ་མོ་ཟིག་ཀྱག་ཀྱག་ཟིག་བཤད་བཞག་གོ་དེ། འོ་ཡ་མཚམས་མེད་པ་ལྔའི་ལས་དང་ཆོས་སྤོང་གི་ལས་བསགས་ན་ནི། འོ་ཡ་བར་དོ་གི་མཚམས་མེད་དང་ཡང་མཐོན་པོ་ནས་རྡོ་འཕངས་པ་བཞིན་དུ་དམྱལ་བ་མནར་མེད་དུ་སྐྱེ་དགོས་ནི་ཡིན་ན། དེ་ལྟ་གི་ཆོས་སྤོང་གི་ལས་དེ་ད་ངོ་མ་འོ་འདང་བརྒྱབ་སོང་ན་ནི་དཀོན་མཆོག་གསུམ་དང་དམ་པའི་ཆོས་མི་དགོས་བསམ་སྙིང་ཐག་པ་ནས་ཁོ་ནི་ད་སྤང་ནས་བསམ་བཞག་ན་ཆོས་སྤོང་གི་ལས་རེད། དེ་ངན་ཆོས་ཟིག་ཡིན་ན་དེ་ཚེ་མ་མི་ཤར་གྱི་ངོ་མ་ཟིག་རེད། ད་དེང་སང་གསར་བརྗེ་བ་མ་ལས་རང་ལུགས་ཀྱི་སྤྱི་འཇུག་འདྲ་འདྲ་ངོ་སོ་སོ་སྒྲུབ་སྨྲ་བའི་ཡིག་ཆ་འདི་མི་ཆ་ག་སློབ་སྦྱོང་ཡིས་སོང་དུས་དེ་མི་ཆ་ག་སྤང་བླང་གང་ནས་མི་ཤེས་ནི་ཆ་གི་སྟབས་ལྡན་གི་བསམ་འཇོག་གི་དེ་གི་ཆོས་སྤོང་གི་ལས་བསགས་རྒྱུ་ལུས་ཡོད་ད། ད་འདི་ནི་སྐྱག་ས་ཟིག་ཆགས་མེད་སང་གི་དེ་དེ་གི་མནའ་ཟོས་ན་ཆོས་སྤོང་གི་ལས་ཡིན་ཟེར་ཡོད་འདི། དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་སོགས་དཔང་ཞུས་ཚ་ཚིག་ནང་གཟུགས་ལ་སོགས་པ་ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས། འོ་ཡ་ཡུལ་ཁྱད་པར་ཅན་དཀོན་མཆོག་གསུམ་དང་ནི་རེད། གཙུག་ལག་ལྷ་ཁང་དང་ནི། དེ་ལྟ་གི་རྒྱལ་བའི་གསུང་རབ་བཀའ་དང་བསྟན་བཅོས་སོགས་དཔང་པོར་བཞག་མགོ་གཏུག་ད་དེ་དེ་མནའ་ཁུར་ན། མནའ་ཟོས་ན་ཟེར་གོ་འདི་མནའ་ཁུར་ན་ཟེར་གོ་ནི་མ་རེད་ད། ད་དེ་དཀའ་མོ་ཡིན་ནི་རེད། ཡིན་ན་ད་ལྟ་གི་དེ། ད་གྱོད་དུ་སོ་བཤད་ད་ལྟ་གི་གཟི་བཟུང་འཕང་ད་གཅིག་སང་གི་ལྕགས་ལོང་བ་བཟུང་མནའ་ཁུར་བཞག་འདི་ཟེར་གོ་འདྲ་འདྲ། གཅིག་སང་གི་བཀའ་བསྟན་བཅོས་ཆ་ག་མགོ་གཏུག་ད་དེ་མནའ་ཁུར་བཞག་འདི་ཟེར་གོ་འདྲ་འདྲ། གསེར་གི་མགོ་ཐོག་བཞག་མནའ་ཁུར་སྐབས་གཅིག་འདི་ཟེར་གོ་ནི། དེ་མནའ་མ་ཟོས་ན་ཆོས་སྤོང་གི་ལས་ཆེ་ཡིན་མང་གི། དེ་མནའ་ཟོས་བཞག་ན་ད་མྱི་དེ་ཞེ་སྡང་གི་ཕུང་བོ་རེད། ད་ཅིག་ཅིག་གི་འཚོ་བ་སོང་འདྲ་འདྲ། ད་རང་རང་མི་དགའ་ས་འདྲ་འདྲ། དེ་དེ་མི་ཆ་ག་སྐྱོ་ཀ་ཁམས་ཆེ་དུ། འོ་ཡ་དེ་མནའ་དེ་མི་སྐོར་རྒྱུ་ངུ་སུ་ཟེར་ཟིག་ཡིན་འདུག་ནས་ཟེར་ཡིན་རུང་ད་ཅིག་སྐྱོ་ཤ་གོན་ཆ་གི་མནའ་དེ་སྐོར་རྒྱུ་དེ་སྐྱག་སྐྱག་མོ་ཡིན། ཁ་ཞེ་སྡང་ཐུག་དུས་ཟ་དགོས་པ་ཐུག་འཇོག་ནི་རེད་ན། ད་བསམ་བཞིན་དུ་ཟོས་བཞག་ན་ནི་འདི་ན་ཆོས་སྤོང་གི་ལས་ཡིན་ཟེར་ཡོད་འདི། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར་འདི། མགོན་པོ་འོད་དཔག་མེད་དང་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ཀྱི་མདུན་དུ་མཐོལ་ལོ་བཤགས་སོ་ཟེར་འདི། ད་ད་མནའ་ཟ་དགེ་སྦྱང་ཟེར་རྒྱུ། འོ་དེ་དག་གི་དེ་རིང་ཁ་སང་བཞག་རྒྱུ་ཆ་གི་རེད། ད་མནའ་ཟིག་ཞིག་ཁུར་ནི་རེད། ད་འོ་ཡ་དེ་རྩིས་ད་ནི་རྒད་པོ་ལས་ངན་འདྲེ་གི་ཅིག་ཚིག་ཨ་བཞག་ད་དུ་མནའ་རེ་ཁུར་ན་དུ་ཅིག་ཡག་པ་ཟིག་རེད་བསམ། དེ་མནའ་གི་ལམ་མོ་རྒྱག་གི་རེད། ད་གི་ད་དོག་དེ་གི་ཁ་ལོབ་ཚིག་ཁ་མི་འབོར་གི་དྲི་གི་ལག་གི་མི་འབོར་གི་མྱི་གི་ལོག་ཚིག་ཡིན་རེད། དེ་དེ་གི་ཚིག་གཅིག་བཤད་ན་དེ་ལྟ་གི་མནའ་གཅིག་གི་རེད། ཚིག་གཉིས་བཤད་ན་དེ་ལྟ་གི་མནའ་གཉིས། དེ་དེ་མི། དེ་ན་ཁུར་རྒྱུ་མང་ན་ཟ་རྒྱུ་མང་། ཕལ་ཆེར་ཟ་གོ་རྒྱུ་རེད། འོ་ཁག་ཏུ་ཁུར་རེད། ཁ་ནང་ནས་དེ་ཕྱིར་ཐོན་གོ་ནི་དེ་ཤི་གོ་ནི་མ་རེད། དེ་ན་ཟུག་ན་ནི་འདི་ན་ཆུ་རོང་གི་ལས་ཡིན་ཟེར་གོ་ནི། ཆུ་རོང་གི་ལས་ཡིན་དེ་གི་ནི་དེ་དམྱལ་བ་མནར་མེད་རུ་སྐྱེ་སྐྱེ་གི་རྒྱུ་རེད། ཀྱག་ཀྱག་ཟིག་ཡིན་ནི་རེད་གོ་རེད། དེ་དེ། དེང་སང་མནའ་དེ་ཀི་ལི་ཟིག་ག་མི་མཛད་དེ་རེད། མནའ་ཟིག་ག་ད་དེ་དེ་རིང་རང་ཤ་དགོན་པ་སོ་སོ་མ་ལི་གོ་དེ་ཟིག་ཡིན། དེ་དེ་ངས་ཕྱི་དྲིལ་སོ་གང་ན་ཡོད་དེ་ལྟ་ཞོར་ཡོད། ཡུལ་ལུང་རང་གི་ནང་ཟིག་ག་ཅི་ག་ང་འདོན་ནས་སོང་། བན་ཆུང་ཞིག་གཉིས་ཟིག་ངའི་རོགས་པ་ཡོད། ང་ཆ་ག་སོང་ཞ་ཞི་ཨུ་ལུ་ཚང་གཉིས་ང་ཆ་ག་བསུ་ནས་ཡོང་། ཨོ་ཁིར་གཉིས་ཀྱིས་དེ་གི་ཚིག་རེ་རེ་བདམས་ན་རེད། ཚིག་རེ་རེ་བདམས་ན་རེད། ང་དེ་ལུང་རང་ཁ་ཐོན་སེ་འདི་གཉིས་ཀྱིས་མནའ་རྒྱ་མཚོ་ཆ་ཚིག་ནི་ཁུར་འཇོག་སེམས་དང་སྒོར་མོར་དུ་བརྩིས་ནི་རེད། དེ་ལྟ་གི་དེ་མནའ་ཁུར་རྒྱུ་མང་ན་ཟ་རྒྱུ་མང་། ཕལ་ཆེར་དུ་ཁག་ཏུ་ཁུར་ན་དེ་བཟོ་ཡི་འགྱོ་དགོས་ནི་རེད། དེ་ད་ད་ཁུར་ཤ་གི་ནི་དེ་ཅིག་བདེན་པ་ཅིག་ཨེ་དེ་དེ་མནའ་ཟིག་དེ་མི་ཟིག་ཁུར་དཀར་བོ་དགེ་བ་ཟིག་དཀར་བཏང་རྒྱུ་ཨེ་དེ་ཨེ་མཛེས་ར་དགོས་ནི་མ། ད་དེ་དེ་ཆ་ལབ་ཆ་ཚིག་གི་བར་ཆ་ཚིག་གི་དེ་དེ་ཚིག་རེ་རེ་སྔ་མ་ཁུར་ཁུར་དང་ཁུར་དང་། དེ་དག་ཚིག་བཙུན་སྐད་ཡིན་བསམ། ཚིག་བདེ་ན་འཛིན་སྐད་དང་མནའ་ཁུར་དགོས་ནི་རེད་དང་། ད་གི་སོ་གར་གྱི་ཟིག་ག་ར་ལྟ་གི་ཟིག་ན་ཚིག་བདེ་ན་འཛིན་སྐད་ཟིག་ཡིན་ནི་མ་རེད། གང་གི་བཤད་བཤད་པོ་མི་བདེ་ནི་རྟགས་རེད། ཚིག་རེ་རེ་བཞིན་དུ་མནའ་རེ་རེ་བཟོས་དུས་དེ། ཨོ་དེ་དེ་མནའ་མེད་བློ་མེད་ཡིད་མེད་ཁྲེལ་མེད་ཟེར་དུས་དེ་རེད། དམ་པའི་གནས་ལྔ་མེད། འབྲས་བུ་ཟུང་འཇུག་མེད་དེ་རེད། བཟུང་ན་གཡོ་མེད། བཞག་ན་རྐུ་མེད། བླུགས་ན་འཆི་མེད། དེ་དེ་དེ་གི་དེ། དེ་དེ་ངན་མེད་ནོ་ར། ད་ཁུར་སུ་དུ་ཨ་ཙ་ཟིག་ཡག་པ་ཟིག་ཡིན་ནང་སྐྱིད། ད་འདི་མི་དེ་སོ་ཅིག་གཟབ་གཟབ་རེ་ཡེད་རྒྱུ་ཤིན་ཏུ་ཀྱང་གལ་ཆེ་གི། ཕ་མ་ད་ལོ་ལོན་སུ་རེ་ཡོད་ན་རྒྱང་གི་རེ་བཞག་གི་བསྡད་ན་ཀི་ལི་རེ་ཕན་ཐོགས་ཨང་ཡོད། ཕ་མ་ཁ་མེད་གི་བུ་ཕྲུག་སྙིགས་མེད་ཟེར་གྱི་ཡོད། ཅི་ག་མ་བཤད་དུ་འདོད་ད་བཞག་བཞག་འདི་དེ་མི་ཟིག་ར། ད་འདི་སོང་ཅིག་དོན་དག་མེད་ས་ནས་འདི་ཀི་ལི་ཚབས་ཆེན་བསགས་རྒྱུ་དེ་མི་དོན་དག་ཡོད་བཞག་ན་ཅི། ཁ་ཟ་རྒྱུ་གི་ནི་ཕན་ཐོགས་མེད། རྒྱབ་སྤྲོ་སྐྱེལ་གི་ནི་ཕན་ཐོགས་མེད། དེ་ལྟ་གི་དེ་འདི་མི་གི་ཚིག་རེ་རེ་བཞིན་དུ་མནའ་རེ་བཟོས་ནི། ཨོ་ཡང་ཁོ་འཁོར་བ་ཐོག་མེད་ནས་དེ་ལྟ་གི་དེ་ངན་སོང་བ་ཞིག་འཁྱམས་ནི་རེད། དེ་ད་རུང་ཡང་དམྱལ་བ་ད་ནི་ངན་སོང་གི་ནི་སྡུག་བསྔལ་མང་པོ་མྱོང་དགོས་ནི་ཐ་ཐག་ནི་རེད། དེ་མ་རེད་རེད། དེ་ནས་ངག་གི་ཉེས་པ་ཚབས་ཆེ་བ་བྱང་ཆུབ་སེམས་དཔའ་ལ་སྐུར་བ་འདེབས་པའི་ཉེས་པ་བཤད་པ་བཤགས་པ་དེ་རེད། དེ་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་མཐོལ་ལོ་བཤགས་ཟེར། ཁམས་གསུམ་གྱི་སེམས་ཅན་ཐམས་ཅད་དུས་གཅིག་ཏུ་བསད་པ་ལས་ཀྱང་སྡིག་པ་ཆེ་བ་ནི་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་ན་དེ་ཡིན་ཟེར་ཏེ། ད་ལྟ་བརྩིས་ན་སོ་དེ་ཆགས་མེད་སང་གི་འདི་རིམ་ཙམ་ཟིག་ཧ་ཅང་ཟེར་ཆེ་ཨེ་སོང་ཟིག་གི་བསམ་ན་རེ། ཁམས་གསུམ་གྱི་སེམས་ཅན་ཐམས་ཅད་དུས་གཅིག་ཏུ་བསད་འཇོག་གི་དབང་དུ་བཏང་ན་དེའི་སྡིག་པ་དེ་ཧ་ཆེ་འདྲ་ནི་ག་ཚད་ཁྱད་དུ་མི་ནི། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཁམས་གསུམ་སྟོང་གསུམ་ཆ་ག་ཞིག་ཨ་ནི་ཡང་། དེའི་རང་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་ན། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ་སྟེ། འདི་ཆགས་མེད་རིན་པོ་ཆེ་གང་ཕུག་གཏུག་གོ་འདི་ན་མདོ་ཕུག་གཏུག་གོ། མདོའི་ནང་ང་བཏགས་སོང་། བྱང་ཆུབ་སེམས་དཔའ་ལ་ཁྲོ་བོའི་རྒྱབ་ཀྱིས་ཕྱོགས་ན་སེམས་ཅན་ཐམས་ཅད་བཙོན་ཁང་དུ་བཅུག་པ་བས་སྡིག་པ་ཆེ་བ་དང་། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་བསད་པ་བས་བྱང་ཆུབ་སེམས་དཔའ་ལ་སྨད་ན་ཉེས་པ་ཆེ་ཟེར། དེ་ད་ལྟ་ཡིན་ནི་བྱང་ཆུབ་སེམས་དཔའ་ཟིག་ཞིག་སྨད་ནི་གི་འུ་ཆ་ག་ཅི་ག་ཡོང་རྒྱུ་ཡོད་ནི་མ་རེད། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དོན་སྤུ་ཙམ་ཟིག་མེད། དེ་འདྲ་ནི་སྡིག་པ་ཆེན་པོ་བསགས་པ་མཐོལ་ལོ་བཤགས་ཟེར་ཏེ། ད་འདི་སོ་ཨ་ཙི་གཟབ་གཟབ་བྱེད་དགོས་ས་ཡིན་ཏེ། ཡིན་དུས་དཀར་པོ་ཆ་ག་འཁོར་ལོ་བཤགས་མི་ཚ་འཁོར་གང་ལྡོག་པ་མ་ལྟ་ཟེར་གི་ཡོད་ད། ང་ཆ་ག་ཨ་གསར་ཆེ་ནི་རེད་རེད། ད་ཅིག་ཀ་ཟིག་ཟིག་ནི་བླ་མ་ཟིག་ཅིག་ཅིག་ཟིག་ནི་དེ་མོ་ཟིག་ཐོན་ཐ་ཟིག་ནི། ཨེ་ཨ་གསར་ཡིན་དང་མ་ཆུ་འདིར་བཞི་དབང་ལུང་བཞི་འདྲ་མི་འདྲ་ཆ་ག་ཡིན། ད་ག་ནི་ཁོང་གི་ཅིག་དེ་ཅིག་སྐྱེ་མང་ང་བཞིན་བཞག་ད་དེ་བཞིན་ས་འོ་དེ་བླ་མ་ཟིག་མ་འདུག་སེར་མོ་ཟ་མ་ཡིན། ཅིག་ཟིག་གི་རྨོངས་པ་ཡིན་ཟིག་ཅིག་ཟིག་གི་ཚོང་བ་ཡིན་ཟིག་གི་ཟེར་བ་འདྲ། དེ་མི་གཞན་པ་མྱི་བསད་ཡིན་ཟིག་ཟེར་ང་ཆ་ག་དེ་མི་ཙིག་ཏག་ཟེར་གི་འདུག་ཡོད་དེ་ན་ད་དེ་དེ་དེ། འོ་ཡ་ད་དེ་མི་ཆ་ག་གཟབ་གཟབ་ཡིན། དང་མོ་བོ་ནི་དེ་དེ་གི་དེ་ཁྱི་དང་གློ་བ་འཕྲད་པ་ལྟར་དུ་མི་བསྟེན་ན། དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མར་དགོངས་སྤྱོད་བསླབ་ལ་མཁས་པ་ཟེར་རྒྱུ་དེ་རེད། རང་ས་ནས་ཅིག་དགེ་ཚུལ་སློང་ཡག་པ་རེ་ཡོད་ན་ད་དེ་རིང་ཁ་སང་འུ་ཆ་གི་ཀྱང་ནས་ཡར་བསྟེན་གྱི་ད་བསྟེན་གྱི་ཡོད་གི། ཚེ་སྟོད་དགྲ་ནག་པོའི་ཁར་དུ་ཆོས་རེ་བཀོད་ན་ཚེར་མ་གཉེན་གྱི་དྭངས་མ་ལོག་གི་ད་དེ་ཐོག་ན་ཤི་དགོས་རུང་ཤི་ཐུབ། དེ་མོ་ཡེད་གོ་ཆ་མང་ང་ཡོད། དེ་མ་ན་ན་ནང་རྨ་བཀོད་ན་རྨ་རྒྱུ་དེ་དཀའ་མོ་ཡིན་མི་གི་དོ་ཚིག་ཡང་དེ་བསྟོད་པ་ཡེད་གོ་ས་ཡོད་དེ་རེད། དེ་ཡིན་ན་ཡང་དེ་གི་དེ་གཞན་གི་སྐྱོ་ན་ཡིན་དགོས་རྒྱུ་རེད་ད་རེད། ད་ཁྱེད་གི་སྐྱོ་ན་ཡིན་རེད། འོ་ཡ་དེ་བ་བསམ་ཤེས་ཟིག་གི་ཉན་རྒྱུ་ཟིག་ན་ན་ནང་དེ་ངན་འདྲ་ངན་སི་ཟིག་གཏོང་རིམ་པར་གྱིས་ཞབས་ཟིག་གི་བཅུག་གོ་ད་ད། དོ་ཚིག་ནི་བཟང་རབ་བཟང་སི་ཟིག་འདི་རང་མྱི་ཨ་གསར་ཅན་ཟིག་རེད། ཁིར་ཀེ་ར་དོ་དོ་ཏན་ཏན་ཟིག་མ་རེད་བསམ། རང་ཚང་ཕྱི་ཚོ་ཧུབ་གོ་ནི་ཡིན་འདི་བླ་མ་དགེ་སྟེར་ས། གཞན། འོ་ཡ་བསྟོད་རྒྱུ་བོ་འདང་རྒྱབ་པར་བསྟོད་དགོས། སྨད་རྒྱུ་བོ་འདང་རྒྱབ་པར་སྨད་དགོས། དེ་མོ་གསུང་གོ་ཀ་དེ། སློབ་མ་ཆ་ག་ཁ་ཏ་ཡིན་ནོ་ནང་དེ་དེ་མོ་རེད། འོ་ཡ། ཕྲ་མ་སངས་རྒྱས་གར་ཡོད་མི་ཤེས་ཟེར་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་གར་ཡོད་ཤེས་ནི་མ་རེད། འོ་ཡ། འདིའི་ཐད་ཟིག་ག་འདིར་མོ་འགྲེལ་བཤད་གི་ནང་ཟིག་ག་བྱང་ཆུབ་སེམས་དཔའ་ཕག་རྒན་ཏ་ཤའི་རྣམ་ཐར་ཟིག་གསུང་བོ་དཔེ་རེད། བྱང་ཆུབ་སེམས་དཔའ་ཕག་རྒན་ཏ་ཤའི་རྣམ་ཐར་ཟེར་ན་ཆི་ཟིག་འགྲེལ་ཟེར་ནི། སོག་པོ་དགེ་བཤེས་གཉིས་ཀྱིས་སྤྱན་རས་གཟིགས་བསྒྲུབས། སྤྱན་རས་གཟིགས་བསྒྲུབས་དུས་དེ་སྤྱན་རས་གཟིགས་ཀྱི་ཞལ་གཟིགས། ཁྱེད་གཉིས་ཀྱི་ལྷག་པའི་ལྷ་གོང་མ་རེད་རེད། ཁྱེད་གཉིས་ཀྱི་ལྷག་པའི་ལྷ་འཕགས་པ་འཇམ་དཔལ་དབྱངས་རེད། ད་ལྟ་འཕགས་པ་འཇམ་དཔལ་དབྱངས་རྒྱ་ནག་གི་རྒྱལ་པོ་ཡོད། རྒྱལ་པོའི་ཚུལ་བཟུང་བཞུགས་ཡོད་དེ། ང་ཆོ་གི་རྒྱ་ནག་རྒྱལ་པོ་ཆ་ག་འཕགས་པ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་མི་སྤྲུལ་ཟེར་གྱི་དེ་མིན་འདྲེ་ན། འོ་དེ་དག་གི་དེ་ཁྱེད་གཉིས་ཀ་དེ་སོང་དེ་བརྫིས་ཡོད་ཀ་དེ་ལོ་རྒྱུས་ཡོད་གོ། དེ་དག་གི་དེ་སོག་པོ་དགེ་བཤེས་གཉིས་ཡིན་ནོ་གི་དེ་གཉིས་ཀ་རྒྱ་ཡུལ་དེ་ར་སོང་ཉིན་དེ་རྒྱ་ནག་ཞིང་ས་12ཟེར། ད་ཞིང་ཆེན་70འི་ནང་ལ་ཡོད་གོ་ཀ། རྒྱ་ནག་ཞིང་ས་12། འོ་ད་དེང་སང་ཟི་ཁྲོན་གི་ས་ཟིག་ཡིན་ནོ་ཀ་རེད། དེ་དེ་ར་སོང་། ད་ཅི་ག་དཔལ་མགོན་འཕགས་པ་འཇམ་དཔལ་དབྱངས་ཟེར་ཡ་ཅང་ཐུག་མ་ཐུབ། འོ་ཡ། རྒྱལ་པོའི་ཚུལ་བཟུང་བཞུགས་གོ་ནི་ཟིག་ག་ཐུག་མ་ཐུབ། བར་ཚིག་འོ་མའི་ཞལ་བརྫིས་ཡོད་གི། ད་དེང་སང་འོ་མའི་ཞལ་ཟེར་རྒྱུ་བོར་དེ་མོ་ནི་གླང་ཆེན་རྒྱང་རེད། ད་ལྟ་ན་ཞལ་བརྫིས་གོ་བཞག་ནི་ཨེ་ཡིན། འོ་དེ་རྒྱ་མང་ང་ཟིག་ཁེ་དཔེ་ཚོགས་འདུག་གོ་དུས་དེ་དགེ་སློང་གཉིས་ཀ་ཅིག་གཙང་ནས་སོང་། འདི་ཤག་གིས་ཟ་མ་ཟ་གོ་ནོ་དེའི་ནང་ནས་ཞིག་གཙང་དགོ་གི་བསམ་སྐྱོ་ཧོད་མི་ཧོད་ཡིན། འོ་ཡ། དེ་དེ་གི་དེ་ཟ་འོང་དེ་སྒོ་ཁ་ནས་བལྟས་ད་དེ་དེ་དེ་རྒྱ་གྲགས་ཆེན་པོ་ཟིག་གི་ལག་ཡིག་ཡིན་ཤོག་ཟེར་གོ། དོ་ས་སོང་དུས་དེ་དེ་རྒན་རྒན་ཡིན། ད་ཅིག་གི་རྒྱུ་མང་ང་བྱིན། སྒོར་མོ་མང་ང་བྱིན། དེ་གི་འཚོ་བ་མང་ང་བྱིན། དེ་མི་སྐྱེ་སྐྱེ་མངགས། ད་ཁྱེད་གཉིས་ཀ་འདི་ནས་སོང་ན་གྲོང་ཁྱེར་ཨན་ཇི་ཟེར་ས་གི་ས་ཆ་ཟིག་ཡོད་དེ། གྲོང་ཁྱེར་ཆུང་ཆུང་ཟིག་ཤེས་ཀྱི་ཟིག་དེ་ན་དེ་གི་ཏ་ཧི་ཟེར་གྱི་ཟིག་ཡོད། དེ་འདི་ཡི་གེ་དག་ཏོ་ད་ཞོག་ཅིག་ཡི་གེ་ཡི་གེ་ཟིག་རྒྱ་གྲགས་དེ་བྱིན་དེ་དེ་བས། དེ་དེ་གི་དགེ་སློང་གཉིས་ཀ་ལམ་མ་བུད་དེ་དེ་ཨན་ཇི་ཟེར་གྱི་གྲོང་ཁྱེར་བོ་ཐོན་སོང་ར། ཐོན་སོང་དུས་དེ་གྲོང་ཁྱེར་ཅིག་ག་ཆུང་ཆུང་ཟིག་ཅང་དེ་དེ་གི་མྱི་བཙལ་དགོ་ན་བཙལ་ཁ་བཙལ་ས། དེ་གཏན་ནས་དེ་ཏ་ཧི་ཟེར་གྱི་མྱི་ཟིག་ཨེ་ཡོད་ཟེར་དྲིས། ཉི་མ་ཆ་ཙིག་ག་བཙལ། དེ་མོ་བཙལ་དུས་དེ་དེ་ཏ་ཧི་ཟེར་གྱི་ཡོད་ཟེར་ནི་མ་བོ་ཆ་གི་མེད་ཟེར། ད་ཡིན་རུང་དེ་ཆི་སྐབས་ཅིག་འཇོག་དགོ་མི་དེ་རྒྱ་གྲགས་དེ་དྲིན་ཆེན་ཡིན། འུ་གཉིས་ཀར་རྒྱུ་འདི་མོ་མང་ང་བྱིན། འོ་ཡ། དེ་དེ་གི་དེ་ཕྱིན་འཇོག་དགོ་ཟེར་ཡིན་ན་མིན་ན། དེ་དེ་ཉིན་ཚིག་ཟིག་མྱི་ཟིག་ག་ཏ་ཧི་ཟེར་གྱི་ཟིག་མེད་དེ། ཕག་རྒན་ཟིག་ག་ཏ་ཧི་ཟེར་གྱི་ཟིག་ཡོད་ཟེར། ཕག་རྒན་ཏ་ཧི་བོ་ཆི་མོ་ཟིག་ཡིན་ཟེར་དེ། འོ་ལོ་བརྒྱ་ཕྲག་མང་ང་འགོར་འདི་ཤི་རྒྱུ་མེད་འདྲེ་ཟེར་གྱི་དེ་མོ་ཟིག་ཡིན། ཁོའི་སེམས་ཅན་ན་བྱམས་སེམས་ཅན་ཟིག་ཡིན་ཟེར། དེ་གང་ལ་ཡོད་འདི་ཞིག་སྟོན་ཟེར་དུས་དེ་དེ་ར་ཟིག་གི་ནང་ཡོད། དེ་ཞིག་བསྟན་དུས་དེ་ད་ཅིག་གི་བྱང་ཆུབ་སེམས་དཔའ་མཛད་སྤྱོད་དེ་ཤེས་ནི་མ་རེད། འདི་སུ་ཡིན་ཨེ་དཔེ་མི་དཔེ་ཡ་ཟེར། དེ་ཐམ་གི་ཤོག་དྲིལ་དེ་འཕངས་དུས་དེ་ཕག་རྒན་གི་སྣ་གི་དེ་ཤོག་དྲིལ་དེ་ཁ་ཕྱེས་དེ་མ་ཐག་ཏུ་ཤི་སོང་རེད། དེ་གི་དེ་ད་དེ་སོག་པོ་འོ་ཡ་དེ་དགེ་བཤེས་གཉིས་ཀྱིས་ད་དེ་ཡི་གེ་དེ་ཆི་ཟིག་ཡིན་ན་དེ་ཞིག་བལྟས་དུས་དེ། བྱང་ཆུབ་སེམས་དཔའ་འཕགས་པ་ཏ་ཧི་ལ་དྲངས་པ་དེ་རེད། ཁྱོད་གནས་བརྟན་ནས་རེ་ཞིག་དུད་འགྲོའི་རྟེན་ལ་འགྲོ་དོན་རྫོགས་ཟིན་གྱིས། ད་ཤར་ཕྱོགས་སུ་སོང་ལ་སྤྱོད་ཡུལ་གཞན་གྱིས་ཤིག་འཇམ་དཔལ་གནས་སོ་ཟེར་ཡོད་ཞིང་། དེ་རྒྱ་གྲགས་དེ་འཕགས་པ་འཇམ་དཔལ་རང་གི་སྤྲུལ་པ་ཡིན་ཞིང་ཟིག་འོ་ཡ། ད་བྱང་ཁྱོད་དེ་གི་དུད་འགྲོའི་རྟེན་ཕག་གི་རྟེན་ནས་ད་འགྲོ་དོན་རྫོགས་ཚར་ནས་ད་ཤར་ཕྱོགས་སུ་སོང་དོ། དེ་རྟེན་གཞན་པ་ཟིག་གི་སྒོ་ནས་འགྲོ་བ་སེམས་ཅན་གྱི་དོན་གྱིས་ཤིག་ཅིག་དེ་ན་ཕག་རྒན་སུའི་ནང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡོད་ཟིག་ག་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་ན་དེ་གི་ཁམས་གསུམ་སེམས་ཅན་བསད་ལས་སྡིག་ཤིག་ག་ཆེ་དེ་མི་འཛིན་ནི་རེད། དེ་དེ་མིན་དེ་གང་ལའང་དག་སྣང་སྦྱང་རྒྱུ། ང་ཅག་གིས་ཕྲ་མ་སངས་རྒྱས་གར་ཡོད་མི་ཤེས་ཟེར་རྒྱུ་རེད། དེ་གང་ལའང་དག་སྣང་སྦྱང་རྒྱུ་ཁ་འདི་ནས་ཀྱང་གལ་ཆེ་ནི་རེད། ད་ཅི་དེ་ནས་བཟུང་སྟེ་ད་ཡིད་ཀྱི་ཉེས་པ་ཚབས་ཆེ་བ་ལོག་ལྟ་ངན་པ་བཤགས་པ་དེ་རེད། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ། མཚམས་མེད་ལྔ་བས་ཐུ་བའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར། འོ་ཡ། ད་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་ཟེར། ད་གོང་དུ་བཤད་པ་ལྟ་བུ་འོད་དཔག་མེད་ད་ཕྱག་འཚལ་ནི་འདྲ་འདྲ། འོད་དཔག་མེད་ཀྱི་མཚན་ཐོས་པ་ཙམ་གྱི་ཕན་ཡོན་ད་ནི་ཕྱག་ལག་པ་ཡག་ཞིག་གི་ཐལ་མོ་ཟིག་སྦྱར་ན་དེའི་ཕན་ཡོན་དུ་བསམ་གྱིས་མི་ཁྱབ་པ་ཡིན་ཟེར་ལན་ནས་བཤད་དོ་འདྲ་རེད། དེ་རིམ་ཟིག་ཨ་བདེ་ན་བསམ་རེད། ཨ་ཙི་ཨ་བསམ། དགེ་བའི་ཕན་ཡོན་ན་ཨ་བདེ་ན་བསམ་རེད། དེ་ནས་བྱང་ཆུབ་སེམས་དཔའ་ལ་ད་ལྟ་འདི་ནས་བཤད་ནི་ར་ནི་ངན་སེམས་ཟིག་གིས་སྐུར་བ་ཟིག་བཏབ་ན་ར་དམྱལ་བ་སྐྱེ་འགྱུར་བ་ཟེར་གྱི་ན་རེ་སྡིག་པའི་ཉེས་དམིགས་བཤད་ནོ། དེ་ཨ་བདེ་ན་བསམ། དེ་མི་ཟིག་ཨ་ཙི་ཨ་བསམ་རེད། དེ་དེ་གི་དེ་ཨ་ན་ཟིག་རྒན་མོ་ལོག་ལྟ་ཅན་ཟིག་བླ་མ་ཟིག་གིས་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བཤད། འོ་ཡ། དམྱལ་བའི་སྡུག་བསྔལ་དང་དེ་མི་བཤད་ག་བཤད། གཤིན་རྗེ་ཆོས་ཀྱི་རྒྱལ་པོའི་ཁྲིམས་ཁ་བཙན་རབ་དེ་མི་ཟིག་དེ་དེ། འོ་ད་དེ་དེ་དེ་མི་ཡིན་རུང་ཁོང་སུ་ནི་དུ་སོགས་ཤིག་ཁུར་ན་ཟིག་ནི་རེད་ཟེར། འདི་ར་དེ་རུང་གི་འགྲེལ་ཆེན་ཟིག་གི་ནང་ཡོད་ད་རེད་ད། ད་ད་གཤིན་རྗེ་ཆོས་རྒྱལ་པོའི་ཁྲིམས་ཁ་དེ་མི་ཚར་རུང་མི་སུ་ནག་ཞིག་ཁུར་ན་ཡིན་ན་ཅིག་འོ་དེ་དེ་གི་ཡང་ཨ་དཀོན་མཁན་རྒན་ཚང་གི་ཞོན་ཞིག་སོང་དུས་དེ་མི་སོང་རྒྱུ་ཡོད་གི། དེ་དེ་གི་ཁོང་རང་ཁང་རྒན་ཚང་གི་རྒད་པོ་ཟིག་གི་རེད། ཁོ་ཡར་ར་འགྱོ་སྐྱེ་ད་ཁུ་བསགས་མེད། ད་ཡར་ར་འགྱོ་རྒྱུ་སོགས་དཀའ་མོ་ཡིན་རྒྱུ་རེད། ད་མ་ར་མི་འགྱོ་སེམས་ཐག་ཡིན་ནི་རེད། ད་དེ་གི་ཟོག་གི་ཤི་དུས་དེ་རེད། ད་རྒན་རྒྱལ་ལོ་དེ་ཞོན། ལྷེ་ར་དེ་ཁུར། བུ་ལོ་དེ་བང་ནང་ང་བཞག་ཨ་ར་སག་སག་ག་བུད་འགྱོ་ནི་ཡིན་ནི་རེད། དེ་གི་དེ་དེ་བཟོའི་འདྲེ་ཟེ་དཔེ་རེད། ད་དེ་དེ་མི་རང་ང་ཟིག་ཡོད་ནི་མ་རེད་རེད། ད་འདི་ཆ་ཁ་ར་འདི་ཅན་པོ་ར་ལོག་ལྟ་ཡེད་གི་འདུག་ནི་ཅན་པོ་རེད། ད་མདོར་ན་རེད། དགེ་བའི་ཕན་ཡོན་བཤད་དུས་དེ་ཨ་ཙི་ཡ་དེ་མི་ཟིག་ཨ་བདེ་ན་བསམ་རེད། དེ་ནས་བྱང་ཆུབ་སེམས་དཔའ་ལ་སྐོར་ར་ཟིག་བཏབ་ན་ངན་སེམས་ཀྱི་གྲངས་བཞིན་དུ་དམྱལ་བར་སྐྱེ་དེ་མི་ཟིག་ཡོད་རེད། གལ་ཏེ་ངན་སེམས་སྐྱེད་པར་བྱེད་གྱུར་ན། ངན་སེམས་སྐྱེད་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། དེ་རིམ་ཟིག་ཨ་བདེ་ན་བསམ་རེད། དེ་གི་དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ་དེ་དམྱལ་བའི་སྡུག་བསྔལ་ཟིག་ག་འདང་བརྒྱབ་སོང་ན། འདི་ན་དམག་ཞིག་མདུང་ཐུང་300་ཡིས། རབ་ཏུ་དྲག་འཐབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་ཡང་། འོར་ཡང་མི་ཕོད་ཆར་ཡང་མི་བགྱིད་དོ། འཇིག་རྟེན་ཁམས་ཀྱི་མྱི་ཞིག་ག་མདུང་300་གི་ལྷ་ནག་ཞིག་བརྒྱབ་བཞག་ན་དེའི་ཚ་ཟིག་ཡོད་ད་རེད། དེ་གི་དམྱལ་བའི་སྡུག་བསྔལ་གི་ཕྱོགས་ཙམ་ཟིག་ག་མི་འགྱོ་ཟིན་ནི་རེད་རེད། དེ་དེ་གི་དེ། ཐ་མར་ཙན་དན་དུས་མཐའ་དང་། དམྱལ་མེ་རྣམས་ཀྱང་གོ་རིམ་བཞིན་ཞེས། ཐ་མར་གི་ངར་ཆ་གི་རྩྭ་མྱེ་ཤིང་མྱེ་དབང་མྱེ་ཆ་གི་རག་བདུན་གྱི་ར་ཙན་དན་གི་མེ་ཚ། ཙན་དན་གི་མེ་རག་བདུན་གྱི་ར་བཟོ་གི་སྐལ་ར་འཇིག་གི་དུས་མཐའི་མེ་ཚ་ནི། དུས་མཐའི་མེ་རག་བདུན་གྱི་ར་དམྱལ་བ་ཡང་སོས་སང་གི་མེ་ཚ་ནི་ཡིན་ཟིན། དམྱལ་བ་ཡང་སོས་སང་གི་མེ་རག་བདུན་གྱི་ར་བདུན་གྱི་ར་བདུན་གྱི་ར་མཚམས་མྱེད་བརྒྱད་པོ་མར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 ་སོང་དུས་དེ་རེད། ཕལ་ཆེར་བདུན་གྱི་ར་བདུན་གྱི་ར་གི་ཚེ་ཚད་དང་ཇེ་རིང་སྡུག་བསྔལ་ར་ཇེ་ཆེ་དེ་དེ་མོ་ཡིན་ནི་རེད། དེ་མོ་ཡིན་ན་ཨ་ཙི་ཡ་དེ་མོ་ཟིག་སོ་ཨ་ཙི་ཡ། ན་ཨུ་རོ་གི་རྒད་པོ་ཟིག་གི་དེ་ཟིན་འདྲི་ཟེར་བ། ཁུ་ཧ་ཡིན་ན་ཅིག་སྟག་ལེབ་ལམ་ཡང་དམྱལ་བ་ལྷུང་བ་གི་ཟིན་འདྲི་ཁུར་ཕག་ཡིན་ན་ཅིག་རེད། ད་ནི་ངའི་ཕ་ཤི་ཡི་ལོ་18་ཡིན་ད་ད་རུང་མུ་ན་ཡོད་གི་ཟིན་ར་ཟིན་འདྲི་ཟེར་བ་མེད་ནི་ཚོད་ལོ་18་ན་འདུག་མི་འདུག་ནི་ཚོད་ནི་རེད། ལོ་18་དེ་སང་གི་དེ་རེད། སྐར་མ་ཞིག་ཡིན་ན་ཕྱིར་འདུག་གི་རེད་དེ་དེ་གི་དེ། ངར་ཆ་གི་མི་ལོ་50་དེ་ལྷ་རྒྱལ་ཆེན་རིགས་བཞིའི་ཞག་ཞིག་རེད་ཟེར། འོ་ཡ་ལྷ་རྒྱལ་ཆེན་རིགས་བཞིའི་ཞག་30་དེ་ལྷ་རྒྱལ་ཆེན་རིགས་བཞིའི་ཟླ་བ་ཞིག་རེད། ལྷ་རྒྱལ་ཆེན་རིགས་བཞིའི་ཟླ་བ་12་དེ་ལྷ་རྒྱལ་ཆེན་རིགས་བཞིའི་ལོ་ཞིག་རེད། དེ་བརྩིས་ནི་ཟིག་གི་ལྷ་རྒྱལ་ཆེན་རིགས་བཞིའི་ལོ་500་དེ་དམྱལ་བ་ཡང་སོས་སང་གི་ཞག་ཞིག་ཡིན་ཟེར་ད། དམྱལ་བ་ཡང་སོས་སང་གི་ཞག་30་ཟླ་བ་ཟླ་བ་12་ལོ་བརྩིས་ནི་ཟིག་གི་དམྱལ་བ་ཡང་སོས་སང་ཚེ་ཚད་ཐུང་ཐུང་ངོ་མ་བོ་རེད་ད། དེ་ལྟར་དམྱལ་བ་ཡང་སོས་སང་སྐྱེས་ན་རང་ལོ་1000་གི་བར་དུ་འདུག་དགོས་ཟེར། དེ་ནས་མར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 ་དེ་མཚམས་མྱེད་བརྒྱད་པོ་ཕལ་ཆེར་ཚེ་ཚད་བདུན་བདུན་འགྱུར་བདུན་འགྱུར་དེ་རེད། དེ་མོ་བཤད་དང་དེ་དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ་དེ་ལ་སོགས་པའི་དེ་དེ་གི་དགེ་མི་དགེ་རྒྱུ་འབྲས་ཀྱི་ཆོས་མང་བོ་ཐོས་རུང་། དེ་ཙམ་ཟིག་སོ་འུ་བདེན་བསམ། མི་བདེན་བཤད་ཚོད་ཡིན་གྱི་རེད། གྲགས་ཚོད་ཡིན་ལོས་ཡིན་བསམ། རྒྱུ་འབྲས་ལ་ལོག་ལྟ་བྱས་ན་རེད། འདི་ནི་མཚམས་མེད་པ་ལྔའི་རག་མཐུ་ཡིན་ཟེར་ཏེ་ཆགས་མེད་སང་གི་ཐུ་བའི་ལས་ངན་ཟེར་གྱི་འདུག་བྱ་འདི་རེད། མཚམས་མེད་པ་ལྔའི་རག་ཉེས་ཚབས་འདི་ཆེ་ནི་ཡིན། ཐུ་བའི་ལས་ངན་པ་ཡིན་ནི་དེ་འདྲའི་ལས་དེ་ཐུ་བའི་ལས་ངན་ཟེར་ནི་ཡིན་ཟེར་ཏེ། འོ་ཡ་ད་ལྟ་ཐུ་བའི་ལས་ངན་ཆེ་ཟེར་ནི་རེད། དེ་ན་མཚམས་མེད་པའི་ལས་ལྔ་བོ་གང་བྱས་རུང་བཤགས་རྒྱུ་ཡོད་ནི་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་ཡིན་ན་དེ་དག་རྒྱུ་ཡོད་ནི་རེད། བཤགས་རྒྱུ་ཡོད་ནི་རེད། འདི་འདྲ་འདྲའི་ལས་བསགས་བཞག་ན། དེ་ལྟ་གི་དེ་རེད། རྒྱུ་འབྲས་ཡིད་མ་ཆེས་འདྲི། རྒྱུ་འབྲས་ལོག་པར་བཏང་ནི་ལོག་པར་བརྩིས་ནི་ཡིན་ནི་གི་དགེ་བའི་རྩ་བ་གཏན་ནས་ཆད། དགེ་རྩ་ཆད་སོང་། དགེ་རྩ་ཆད་སོང་ན་འདི་ཅང་པོ་བཤགས་རྒྱུ་ཡོད་ནི་ཡིན་ཟེར་ན་བཤགས་རྒྱུ་ཡོད་ནི་མིན། དུས་ནམ་ཞིག་ག་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་མ་སྐྱེས་གི་བར་དུ་བཤགས་པའི་ཐབས་ཡོད་ནི་མིན་ཟེར་ན། ད་ལྟ་ཡིན་ན་ལྟ་གི་དེ་མཚམས་མེད་པ་ལྔའི་རག་ཐུ་བའི་ལས་ངན་ཡིན་ཅན་པོ་མཚམས་མེད་ལྔའི་ལས་བསགས་ན་བཤགས་རྒྱུ་ཡོད་ནི། འདི་ཅང་པོ་ལས་འབྲས་ལོག་ལྟ་ཡིས་བཤགས་ནས་ནམ་ཟིག་ག་ལས་འབྲས་ལ་ཡང་དག་པའི་ལྟ་བ་རྒྱུད་ལ་མ་སྐྱེས་གི་བར་དུ་བཤགས་པའི་ཐབས་མེད། དེ་ཡིན་ན་གི་ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། བསྐལ་ཆེན་གྲངས་མེད་མང་བོ་ངན་སོང་ནས་ཐར་བའི་ཐབས་མེད་པ་ལྟ་བུ། ཐར་མེད་ཀྱི་ལས་ངན་བསགས་པ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར། བ་དེས་ན་དགེ་སྡིག་རྒྱུ་འབྲས་ནི་ནམ་ཡང་མི་བསླུ་བ་ཡིན་ནི་རེད། འདི་ལ་ཡིད་མ་ཆེས་ན་ནི་ཉེས་པ་གཞན་གྱི་རག་འདིའི་ཚབས་ཀྱི་ཆེ་ཟིག་མེད་ནི་ཡིན། དེ་མི་སོང་ནི་ར། ངན་སྤྱོད་དག་གི་ལྷས་བྱིན་གྱི་འོ་ཡ་ལོག་ལྟ་ཡིས་ད་མ་ཤི་གསོན་པོ་ས་བརྐོས་ད་དེ་རེད། དེ་ས་བརྐོས་ནི་ནང་ནས་དམྱལ་བའི་མེ་ཡར་ར་འབར། བ་དེ་ཚིག་འོང་དུས་དེ་ད་སོ་མ་སྙིང་ཤོར་ད་དེ་ད་ནི་འོ་ཡ་ཁོས་སངས་རྒྱས་ལ་སྙིང་ཁོང་རུས་པའི་གཏིང་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ལོ་རྒྱུས་འདྲ་འདྲ་བོ་དེ་མ་རེད། ད་དེ་ནས་ད་བཅོས་པའི་སྡིག་པ་བཤགས་པ་འདི་རེད། ད་འདི་ཆ་ག་ངི་མ་ར་གྲང་འདྲེ་ནས་བུད་འགྱོ། ངི་ཆ་ག་ཅང་རྒད་པོ་རྒད་མོ་ཆ་ག་དེ་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བའི་ཉེས་པ་བཤགས་པ་འདི་རྩ་ཕམ་པ་བཞི་དང་ལྷག་མ་13། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས་འདི། ད་འདི་ཆ་ག་རྒྱས་བཤད་ཡིན་མ་ཡིན་མེད་གི། ད་དེ་གི་དེ་དེ་མ་ར་གྲང་འདྲེ་ནས་བུད་འགྱོ་རེད། བྱིས་པ་དང་འབྲེལ་ནས་མ་རེད། རང་བཞིན་གི་རྒད་པོ་རྒད་མོ་ཡིན་ན་སྡོམ་དམ་ཚིག་ངན་སྤྱོད་དགེ་ཚུལ་སློང་རེ་ཡིན་ན་དེ་དེ་གི་སྡོམ་པ་རེ་བླངས་མྱོང་ནི་ཡིན་ན་དེ་སྐབས་བཅོས་པའི་སྡོམ་པ་ཉམས་སོང་ན་བཅོས་པའི་སྡིག་པ་དང་འགལ་ནི་རེད་མོད། འོ་ཡ་དེ་གི་དེ་ དེའི་ནང་གི་བཞི་སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ཉེས་པ་བཤགས་པ་དེ་རེད། ད་ཕམ་པ་བཞི་དང་ལྷག་མ་13་དང་དེ། འོ་ཡ། ཕམ་པ་བཞི་དང་དགེ་འདུན་ལྷག་མ་13་ཟེར་གྱི་ཡོད་དེ། ད་སློང་མོའི་གནས་སུ་ཁའམ་བྱིན་པ་དང་། ཆགས་པའི་བུད་མེད་ལུས་ཀྱི་ཆ་ཤས་འཛིན། འཁྲིག་ཚིག་རྫུན་སྨྲ་བུད་མེད་ཆགས་ཕྱིར་བཀོལ། ཕུང་པོ་ཕན་ཚུན་མཉམ་ཞིང་འདུས་ཏེ། རང་དོན་ཚད་ལྷག་ཁང་བ་ཁང་བྱིན་བརྩིགས། འཇོག་གཞི་མེད་དང་རྙེད་དཀའ་བག་ཙམ་ལ། བརྟེན་ནས་དགེ་སློང་ཁུར་དང་དགེ་འདུན་དབྱེན། དེ་བཞིན་ཕྱོགས་བསླབ་པ་དང་འགལ་བ། ཁྱིམ་སུན་འབྱིན་ཚེ་སྐྲོད་བྱེད་ལ། སྨྱོན་པར་ལྟུང་བྱུང་སྐུར་ཚེ་བཀའ་བློ་མི་བདེ་བའོ། དེ་ལྷག་མ་13་ཟེར་གྱི་ཡོད། ཕམ་པ་བཞི་ཟེར་གྱི་ཡོད། དེ་ནས་སྤང་ལྟུང་30། ལྟུང་བྱེད་མ་ཞུགས་པར་90། སོ་སོར་བཤགས་པར་བྱ་བའི་ཆོས་བཞི། ཉེས་བྱས་112། ད་འདི་ཆ་ག་དེ་དག་གི་དེ་དགེ་སློང་ཟེར་ན་འདུལ་ཁྲིམས་250་རེད། ལྟུང་བ་སྡེ་ཚན་ལྔ་ཟེར་ནི་རེད། ལྟུང་བ་སྡེ་ཚན་ལྔ་བོ་འདུས་པའི་དེ་བཞི་སོ་སོར་སྡོམ་པའི་ཚུལ་ཁྲིམས་འཆལ་བ་ཐམས་ཅད་དེ་དག་གི་དེ་བཅས་ལྡན་གྱི་དགེ་སློང་ཟེར་ན་དེ་དག་གི་ཕམ་པ་བཞི་དགེ་སློང་དུ་ཕམ་འགྱུར་སྐྱ་ཟེར་ནི་ར། ཡང་སོས་ནས་རབ་ཏུ་ཚ་བའི་བར་དུ་སྐྱེས་པ་དང་སྡུག་བསྔལ་མྱོང་དགོས་ནི་ཡིན་ནི་དག་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་བ་ཐོག་མེད་ནས་བཟུང་ད་ལྟའི་བར་དུ་དེ་འདྲ་ནས་ཉེས་པའི་ཚོགས་ཅི་བསགས་པ་ཐམས་ཅད་མཐོལ་ལོ་བཤགས་སོ་ཟེར། དེ་རྒན་པོ་རྒན་མོ་ཆ་ཅང་མི་འབྲེལ་གི་དེ་གི་དེ་གྲངས་འདྲེན་གྱི་ཆོག་ནག་པོ་ཆོས་བཞིར་ལྟུང་བ་ལྔ་ལྔ་བརྒྱ། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས་ཟེར། དེ་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་ཉེས་པ་བཤགས་པ་དེ་རེད། འོ་ཡ། ནག་པོ་ཆོས་བཞིར་ལྟུང་བ་ལྔ་ལྔ་བརྒྱ་དེ་ནག་པོ་ཆོས་བཞི་དེ་གང་རེད་ཟེར་ན། བླ་མ་དང་མཁན་སློབ་ལ་སོགས་པར་རྫུན་གྱིས་བསླུས་ནི་དང་གཅིག་འོན་ཀྱང་གཞན་གྱིས་ལྷ་སྒོམ་སྔགས་ལ་སོགས་པའི་དཀར་ཆོས་དགེ་བའི་ལས་སྒྲུབ་པ་ལ་ཐེ་ཚོམ་དང་འགྱོད་པ་སྐྱེ་ག་བཅུག་ནི་དང་གཉིས། དེ་ནས་སྐྱེས་བུ་དམ་པ་ལ་སྐུར་བ་བཏབ་ནི་དང་གསུམ། ཟོང་ལ་སོགས་པའི་གཡོ་སྒྱུ་སྣ་ཚོགས་གཞན་མགོ་བསྐོར་བ་དང་བཞི། འདི་བཞི་དེའི་མྱིང་ནག་པོ་ཆོས་བཞི་ཟེར་ཏེ། དེའི་ལྡོག་ཕྱོགས་དཀར་པོའི་ཆོས་བཞི་ཡོད་དེ་དེ་བསླབ་དགོས་ནི་ཡིན་ཟེར། ལྟུང་བ་ལྔ་ལྔ་བརྒྱད་ཟེར་ཏེ། ནག་པོ་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད་ཟེར་ཏེ། ལྟུང་བ་ལྔ་ལྔ་བརྒྱད་ཟེར་ན་ཆི་ཟེར་ཏེ་ཟེར་ན། བྱང་སེམས་རྒྱལ་པོ་ལ་འབྱུང་ཉེ་བའི་ལྔ་ཡོད་དེ་ལྟུང་བ་ལྔ་ཟེར། འོ་དེ་གི་བྱང་སེམས་བློན་པོ་ལ་འབྱུང་ཉེ་བ་ལྔ་ཟེར་གྱི་ཡོད་དེ། དེར་ལྔ་ལྔ་བོ་དེ་རེད། བྱང་སེམས་རྒྱལ་པོ་ལ་འབྱུང་ཉེ་བ་ལྔ་དེ་ད་དཀོན་མཆོག་གི་དཀོར་འཕྲོག་དེ་ད་ཅི་དབང་ཆ་འཛིན་པ་ན་དཀོར་འཕྲོག་ཐུབ་ནི་མ་རེད། རྒྱལ་པོ་ན་དེ་མིན་རྒྱལ་པོ་ལ་འབྱུང་ཉེ་བ། ད་མི་ཤུགས་ཆུང་གབ་ཅིག་ནི་རེད། ད་དེ་དབང་ཆ་འཛིན་པ་ན་མ། འོ་ཡ། དགེ་ཚུལ་སློང་རྡུང་བཏགས་ད་ནི་དེ་འཕྲོག་བཅོམ་བྱེད་ད་ནི་དེ་དབང་ཆ་འཛིན་པ་ན་རྡུང་བཏགས་ཡིན་ཐུབ་ནི་མ་རེད། འཕྲོག་བཅོམ་ཡིན་ཐུབ་ནི་མ་རེད། དེ་ནི་མཚམས་མེད་པ་ལྔ་བྱེད་པ་ལོག་ལྟ་བྱེད་པ་འདི་ལྔ་བོ་དེ་བྱང་སེམས་རྒྱལ་པོ་ལ་འབྱུང་ཉེ་བ་ལྔ་ཟེར་ཏེ་དབང་ཆ་འཛིན་ག་འབྱུང་ཉེ་གི་ཟེར་འདི་རེད། འདི་རེད། དེ་ནི་བྱང་སེམས་བློན་པོ་ལ་འབྱུང་ཉེ་བ་ལྔ་ཟེར། ད་རེས་བཤད་ན་ཐག་པའི་ལྟུང་བ་དང་པོ་བཞིའི་སྟེང་དུ་དམག་ལ་སོགས་པའི་དེའི་གྲོང་རྡལ་དུ་གྲོང་ཆུང་གྲོང་རྡལ་ཡུལ་འཁོར་ཐམས་ཅད་བཅོམ་ནོ་དེ་བློན་པོ་དང་དབང་ཆ་འཛིན་པ་ཡིན་ན་དེ་དམག་དྲངས་ཐུབ་ནི་མ་རེད། འདི་ལྔ་དེ། འོ་དེ་དེ་གི་བྱང་སེམས་བློན་པོ་ལ་འབྱུང་ཉེ་བ་ལྔ་ཟེར་ཏེ། དེ་གི་བྱང་སེམས་ཕལ་པ་ལ་འབྱུང་ཉེ་བ་བརྒྱད་ཟེར་ཏེ། ལྔ་ལྔ་བརྒྱད་ཟེར་རྒྱུ། ལྔ་ལྔ་བོ་རྒྱལ་པོ་ལ་འབྱུང་ཉེ་བ་ལྔ། བློན་པོ་ལ་འབྱུང་ཉེ་བ་ལྔ། བྱང་སེམས་རེད། འོ་དེ་དེ་གི་བྱང་སེམས་བརྒྱད་ཟེར་རྒྱུ་བྱང་སེམས་ཕལ་པ་ལ་འབྱུང་ཉེ་བ་བརྒྱད། དེ་གང་རེད་ཟེར་ན། རྒྱུད་མ་སྨིན་པའི་གང་ཟག་ལ་སྟོང་ཉིད་བཤད་འདི་འདྲ་འདྲ་ཞིག་ཐེག་ཆེན་སེམས་བསྐྱེད་འདོར་ད་དེ་ཐེག་དམན་གྱི་ལམ་མ་ཞུགས་ག་བཅུག་ནི་དང་གཉིས། སོ་ཐར་གྱི་སྡོམ་པ་ཞུ་བ་ལོག་ད་དེ་ཐེག་ཆེན་དུ་ཞུགས་ག་བཅུག་ནི་དང་གསུམ། ཉན་ཐོས་ཐེག་པ་ལ་ཐར་ལམ་མེད་པར་སྨྲ་ནི་དང་བཞི། ཕྲག་དོག་གི་དབང་གིས་བདག་བསྟོད་གཞན་གནོད་བྱེད་ནི་དང་ལྔ། བཀུར་སྟིའི་ཆེད་དུ་སྟོང་ཉིད་སྨྲས་ནི་དང་དྲུག་དེ་གི་དགེ་སློང་ལ་ཆད་པ་གཅོད་དུ་འཇུག་པ་དང་བདུན། དེ་ནས་སྤོང་བ་བསམ་གཏན་གྱི་དེ་དེ་མཚམས་པ་བ་དེ་མོ་གི་རྒྱུ་རྫས་ལོངས་སྤྱོད་འཕྲོག་ད་དེ་སློབ་གཉེར་བ་ལ་བྱིན་ནོ་སྒོམ་སྒྲུབ་སྤང་བའི་རྐྱེན་བྱས་ཏེ་ད་འདི་བརྒྱད་དོ། དེ་གི་ལྔ་ལྔ་བརྒྱད་ཟེར་གྱི་བྱང་སེམས་ཕལ་པ་ལ་འབྱུང་ཉེ་བ་བརྒྱད་དེ། དེའི་སྟེང་གི་གོང་གི་ལྔ་ཚན་གཉིས་དུ་ན་འདི་18་དེ། དེའི་སྟེང་དུ་སྨོན་པ་སེམས་བསྐྱེད་སྤོང་བ་དང་འཇུག་པ་སེམས་བསྐྱེད་སྤོང་བ་གཉིས་ན་འདི་ལྟུང་བ་20་བོ་རེད། དེ་བྱང་ཆུབ་སེམས་དཔའི་བསླབ་བྱ་ཡིན་ནི་ཡིན་འདི་དེ། ཨོ་ཡ། བྱང་སྡོམ་བླངས། དེ་མིན་ན་འདི་སྲུང་དགོས་ནི་རེད། བྱང་ཆུབ་སེམས་དཔའི་བསླབ་པ་ཉམས་པ་ཐམས་ཅད་མགོན་པོ་དཔག་མེད་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མདུན་ནས་མཐོལ་ལོ་བཤགས་སོ་ཟེར་ཏེ། འོ་ཡ། ད་དེ་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེས་ཤིང་མི་ཉམས་པར་སྲུང་བའི་ཕན་ཡོན་ནི། སྤྱོད་འཇུག་གི་ནང་ང་དེ་གསེར་འགྱུར་གྱི་དཔེ་ཟེར་ནི་འདྲ་འདྲ་མང་དུ་ནོ་གནས་འགྱུར་བའི་དཔེ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུར། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཀྱི་བྱ་བ་རབ་བརྟན་བཟུང་ཅིག་ད་དེ་མི་བྱ་གི་བྱ་ཁོམ་མེད་གི་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམ་གཉིས་སྲིད་ཞིའི་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་ཕྱག་བྱར་འགྱུར་ཏེ། དེ་མང་དུ་ནོ་གནས་འགྱུར་བའི་ཕན་ཡོན། ད་འདི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ན་རེ་མི་ཉམས་པར་སྲུང་ན་དེ་འདྲ་འདྲའི་ཕན་ཡོན་ཅན་ཞིག་ནི་ཡོད་ནི་མ་རེད། དེ་གི་འཇིག་རྟེན་ཁམས་ན། ཨོ་ཡ། ད་དེ་རེད། དེ་ནས་གསང་བ་སྔགས་ཀྱི་དམ་ཚིག་དང་འགལ་བའི་ཉེས་ལྟུང་བཤགས་པ་དེ་ཉིད་རེད། རྩ་ལྟུང་14་ཡན་ལག་རོལ་མོ་བརྒྱ། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས་ཟེར་ཏེ། ད་རྩ་ལྟུང་14་མྱིང་རེ་བཟུང་བུད་རྒྱུ་ད་དེ་གི་རེད། ཨོ་ཡ། དེ་གི་དེ་བླ་མ་རྡོ་རྗེ་སློབ་དཔོན་ལ་དམོད་པ་དག་ཞིག་རེད། བདེ་བར་གཤེགས་པའི་བཀའ་ལས་འདས་པ་གཉིས་རེད། རྡོ་རྗེ་མཆེད་གྲོགས་ལ་འཚེ་བ་གི་གསུམ་རེད། བྱང་ཆུབ་ཀྱི་སེམས་འདོར་བ་གི་བཞི་རེད། བསམ་བཞིན་དུ་ཁ་འབྱིན་པ་གི་ལྔ་རེད། གཞན་གྱི་གྲུབ་མཐའ་ལ་དམོད་པ་གི་དྲུག་རེད། སྣོད་མིན་གྱི་གང་ཟག་ལ་གསང་སྒྲོག་བྱས་ནི་གི་བདུན་རེད། ཕུང་པོ་ལྔ་སྡུག་བསྔལ་དུ་ལྟ་བ་གི་བརྒྱད་རེད། རང་བཞིན་དག་པའི་ཆོས་ལ་ཐེ་ཚོམ་ཟ་ག་བཅུག་ནི་གི་དགུ་རེད། ཡང་ཕྱིར་ཚངས་པའི་དགྲ་བོ་སྒྲོལ་ནུས་བཞིན་དུ་མི་སྒྲོལ་བ་གི་10་རེད། ཆོས་ཉིད་སྤྲོས་པ་དང་བྲལ་བ་ལ་རྟོག་པའི་བློས་མཚན་མར་ལྟ་ནི་གི་11་རེད། སྣོད་ལྡན་གྱི་སློབ་མ་ཡལ་བར་དོར་ནོ་12་རེད། དུས་ལ་བབ་རུང་དམ་ཚིག་གི་རྫས་མི་བསྟེན་ནི་གི་13་རེད། ཤེས་རབ་ཀྱི་རང་བཞིན་བུད་མེད་ལ་དམོད་པར་བྱས་ནོ་14་རེད། འདི་དག་གི་སྔགས་ཀྱི་རྩ་ལྟུང་14་ཟེར་ནི་རེད། རྩ་ལྟུང་14་ཡན་ལག་རོལ་མོ་བརྒྱད་ཟེར། ཡན་ལག་རོལ་མོ་བརྒྱད་དམ་མཚན་ཉིད་དང་མི་ལྡན་པའི་རིག་མ་བསྟེན་ནི་དག་གཅིག། ཚོགས་འཁོར་གྱི་དུས་སུ་གསོལ་ཤག་བྱེད་ནི་དག་གཉིས། རིགས་ངན་མ་ལས་བདུད་རྩི་བླངས་ནི་དག་གསུམ། སྣོད་ལྡན་ལ་གསང་སྔགས་མི་སྟོན་ནི་བཞི། དམ་པའི་ཆོས་འདྲི་བ་ལ་ཆོས་གཞན་སྟོན་པ་ལྔ། དེ་སྔགས་ལ་མི་དད་པའི་ནང་དུ་ཞག་བདུན་སོང་དུ་འདུག་པ་དྲུག། རྟོགས་པའི་ཡེ་ཤེས་མི་ལྡན་བཞིན་དུ་སྔགས་པར་རློམ་པ་དང་བདུན། སྣོད་མིན་ལ་གསང་སྔགས་སྟོན་པ་དང་བརྒྱད། དེ་ལྟར་རྩ་ལྟུང་14་དང་ཡན་ལག་རོལ་མོ་བརྒྱད་ལ་སོགས་པའི་ཉེས་པ་ལ་བརྟེན་ད་ནི་དེ་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཉམས་པ་ཐམས་ཅད་དེ་མགོན་པོ་འོད་དཔག་མེད་དང་ནི། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་ལ་སོགས་པའི་མདུན་ནས་གནོང་འགྱོད་དྲག་པོའི་སྒོ་ནས་མཐོལ་ལོ་བཤགས་སོ་བསམ་དེ་སྒོ་ནས་ཡིན་ཟིན། ད་ཕྱིར་ན་གསང་བ་སྔགས་ལ་ཞུགས་པ་ནི་ཞུགས་དགོས་དབང་དང་དབང་འཕྲོག་དམ་ཚིག་གི་ནང་ཟིན། དབང་ཞིག་བཞག་རྒྱབ་ཀྱི་སྔགས་ཞིག་བཞག་ནས་ཆ་གི་ཁྱིམ་པ་ཕོ་མོ་ཆ་གི་དབང་ཞུ་རྒྱུ་ནི་ད་ཅི་ག་འོ་ཡ་ཕྱི་དབང་ཟིག་ལེན་རྒྱ་ཁ་ཟིག་ལེན་རྒྱུ་ན་ནི་ཟིག་གི་འདུ་ཤེས་མི་ཡོད་ནི་མ་རེད་རེད། ཁྲིད་ཟིག་ཞུ་རྒྱུ་ནི་ཁྱིའི་སྔོན་དུ་ཟབ་ཞོག་པ་བཞིན། འོ་དེ་དེ་གི་ཅང་དང་ལེན་ཡེད་ནི་མ་རེད། མི་ཁྲིད་དུ་བྱས་ན་ཅི་ག་ཁྲིད་གི་དམ་ཚིག་ཟེར་གྱི་མི་ང་ཟིག་ཅི་ག་ཡོད་ནི་མ་རེད། བླ་སློབ་གཉིས་ཀྱི་བར་འགལ་བ་བླ་མ་དང་རྒྱག་རེས་མ་ཡིན་ད། འོ་ཡ་ད་བདེ་ཆེན་ཞིང་ཁྲིད་འདིར་ལྟ་བ་ཟིག་བྱས་ན་འདི་ལ་བརྟེན་ད་འདི་ཡ་ཅན་ནི་སྐྱེ་བའི་དགེ་བཤེས་ཟིག་ཉམས་སུ་ལེན་ཤེས་གི། སྒོ་གསུམ་དགེ་བའི་ལས་གང་ཟིག་བསྒྲུབ་རུང་དམ་པ་གསུམ་གྱི་རྩིས་ཟིན་འགྱོ་ཤེས་གི་བཟང་ག་རེད། ཁྲིད་དུ་ཨ་ཙི་བཟང་དུ་རེད། འོ་ཡ་སྤང་བླང་གི་གནས་ལ་མ་རྨོངས་པའི་ལམ་ཡང་དག་པ་རེ་སྒྲུབ་ཤེས་གི་རེད། ད་དེ་ཡིན་དུས་དེ། ཉིན་ཚིག་གི་བརྡ་འགྲོ་དགེ་བའི་ཕན་ཡོན་འདུག་གི་ཉི་མ་ཀི་ལིང་ཤོང་གོ་གོ་ཐུབ་གི་ཡིན་ན་ད་དེ་ནི་ཁྲིད་འདི་ཕན་གྱི་རྒྱ་ཆེན་པོ་ཡོད་ནི་རེད། དབང་འདི་ཞིག་དཀའ་ནི་རེད་གོ་རེད། དེ་དེ་དབང་ཟིག་བྱས་དུས་དེ་དེ་ཉིན་ཚིག་མེད་སྒོར་སྐོར་ནི་མ་རེད། ཁྲིད་ཟིག་བྱས་དུས་ཉི་མ་ཆེ་རེད་ཟེར་ཉི་མ་བརྩིས་ནི་རེད། ཉི་མ་བདུན་བརྒྱད་ནི་རེད། ཉི་མ་10་གི་འོ་ད་དེ་མིན་ན་འདི་ཁོ་མ་ནི་མ་རེད་ཟེར་ནི་རེད། མི་གི་དེ་དབང་དཀའ་མོ་རེད། དབང་ནི་ཁས་ལེན་སླ་ལ་ཉམས་ལེན་དཀའ། དེ་དབང་ཟིག་ཞིག་བཞག་དུས་སྔགས་ཞིག་བཞག་དེ་རེད། སྔགས་པ་དེ་དེ་ཁྱེད་ཅག་གི་སེམས་ཟིག་ག་རེད། མགོ་ཅོ་ཐོབ་བཞག་འོ་ནི་དགའ་མོ་ཟིག་ལངས་འོ་ནི། དེ་མི་ཟིག་གི་མྱིང་ང་སྔགས་པ་ཟེར་རེད། དགེ་ཚུལ་སློང་ཟིག་ཡིན་དུས་ཀྱི་སྔགས་པ་མི་ཆགས་ཡེ་གོ་ནི་དེ་དགེ་ཚུལ་སློང་ཡིན་རུང་བ་ར་དེ་དབང་ཞིག་བཞག་དུས་ནི་སྔགས་ཞིག་བཞག་ནི་རེད། རྒད་པོ་རྒད་མོ་ཡིན་རུང་དབང་ཞིག་བཞག་དུས་ནི་སྔགས་ཞིག་ཞིག་གོ། དབང་འཕྲོག་དམ་ཚིག་གི་རྫོང་ཟིན་ཏེ་དབང་ཞིག་ཕན་ཆད་གི་ནི་དམ་ཚིག་སྲུང་མི་དགོས་མཁན་ནི་ཁེ་རེ་ཡོད་ནི་མ་རེད། དབང་ཞུ་དུས་དེ་འདི་ནི་དམ་ཚིག་རྡོ་རྗེ་ཆོས། བསྲུངས་ན་ཚེ་འདིར་སངས་རྒྱས་ཐོབ། ཉམས་ན་དམྱལ་བར་ལྟུང་སྟ་རེ། འབྲེལ་བའི་དམ་ཚིག་རྡོ་རྗེ་ཆོས། འཇིག་ལུས་སྐབས་ཅིག་ས་མ་ཡ་ན་ར་ཀ་ཅུ་ཟེར་ཏེ་དང་མི་ཟེར་གྱི་ཟེར་ག་ཅིག་གོ་འགྲོ་རེད། འོ་ཡ་འདི་དམ་ཚིག་བསྒྲགས་དུས་དེ་བསྲུངས་ན་ཚེ་འདིར་སངས་རྒྱས། ཉམས་ན་ན་རཀ་གི་གནས་སུ་ལྟུང་དགོས་ཟེར། ས་མ་ཡ་ན་ར་ཀ་འདི་འདི་དེ་ཁོའི་རྩ་བ་ནང་ཡན་ལག་གི་དམ་ཚིག་སྲུང་བ་རེད། མ་སྲུང་ན་ཁོ་དམྱལ་བ་འགྱོ་ཡི་འདུག་ག་ཟེར་དེ་མི་ཟེར་གྱི་ཟེར་གོ་འདྲ་རེད། དེ་འདི་འཇིག་ལུས་ནི་ཡེ་གོ་འདྲ་རེད། ང་ཞིག་ཕན་ཆད་ནི་སྦྲུལ་སྙིང་སྡོང་ནང་བཅུག་པ་ལྟ་བུ། ཡང་ན་མར་གྱི་ཟང་ཐལ་འགྲོ་དུས་དམྱལ་བ་ལྷུང་ནས། ཡང་ན་ཡར་གྱི་ཟང་ཐལ་འགྲོ་དུས་ཚང་ཡོད། སངས་རྒྱས་སྐྱེ་དུ་ཡོང་། ཚང་ཕུང་གཉིས་མི་འགག་མིན་ན་ཚང་ནས་མིན་ན་ཕུང་སྐྱེ། དུ་མི་འགག་གཞན་འགྲོ་ས་ཟིག་གཞན་པ་ཟིག་མེད་ཅེས་དེ་རྒྱུད་ཀྱི་ནང་ན། སྔགས་ལ་ཞུགས་པའི་སྐྱེ་བོ་ངན་སོང་དང་སངས་རྒྱས་གཉིས་ལས་འགྲོ་ས་གསུམ་པ་མེད་གསུངས། ད་ར་སྒོ་གསུམ་རྡོ་རྗེ་གསུམ་གྱི་རོལ་བ་ལས་མ་འདའ་ན་དམ་ལྡན་ཡིན། སྒོ་གསུམ་རྡོ་རྗེ་གསུམ་གྱི་རོལ་བ་ལས་འདའ་ན་དམ་ཉམས་ཡིན། དེ་ད་ལྟ་ཟིག་ཅིག་དཀའ་མོ་ཤར་ཚེ་སྐྱེ་དེ། འོ་ཡ་བླ་མ་ཞིག་ག་ཇོ་བོ་རྗེ་ཨ་ཏི་ཤ་འདྲ་འདྲ་ཟིག་མཁས་གྲུབ་གཉིས་ལྡན་གྱི་བླ་མ་ལྷོ་རྒྱལ་འཛམ་བུ་གླིང་དཀོན་གྱི་རེད་གོ་རེད། རྒྱ་གར་པཎྜི་ཏ་ལྔ་བརྒྱའི་གཙུག་རྒྱན་བོད་གངས་ཅན་གྱི་ལྗོངས་ལ་བསྟན་པ་དག་ཐེར་ཡེད་ནས་བྱོན་ནི་ར་ད། ཇོ་བོ་རྗེ་ཨ་ཏི་ཤ་གིས་ཁོང་གི་དང་མ་སོ་ཐར་གྱི་སྡོམ་པ་བླངས་ནས་ཡིན་ནི་རེད། སྐུ་ཚེ་དེ་དགེ་སློང་གི་སྡོམ་པ་འདུལ་ཁྲིམས་250། འོ་ཡ་སྐྱ་མ་ཉར་སྲོ་མ་བཅག་ག་སོང་ཉེས་ལྟུང་ཕྲ་མོ་ཙམ་ཟིག་གི་ཁོང་གིས་བརྐུས་མ་མྱོང་ཟིག་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ད་གཉིས་པ་ཅོ་ལེ་དང་ཉོ་ལེ་བྱུང་ཟིག་ཅོ་ལེ་ཉོ་ལེ་ཟེར་རྒྱུ་བྱང་སེམས་སྡོམ་པའི་མི་མཐུན་གྱི་ཕྱོགས་གཉིས་པ་ཐར་ཐོར་བྱུང་ནི་ཡིན་ཟིག་རེད། དེ་གི་ཁོང་གི་དབང་ཞུས་གསང་བ་སྔགས་ཞུས་ནི་ཡིན་ནི་རེད། ངག་བཞུགས་དུས་ངག་གཉིས་རྩ་ལྟུང་བཅར་རྒྱག་དང་ཉར་རྒྱག་བྱུང་ཟིག་བཅར་རྒྱག་དང་ཉར་རྒྱག་ཟིག་ན་2000་གི་ཆར་བབ་བཞག་ནས་ཟིག་འདི་རེད། འོན་ཀྱང་ཁོང་གི་2000་མ་བཞག་གམ་ད་ནི་2000་ད་ལྷ་ན་ཁོང་གི་ཞག་ཞིག་གམ་ཞིག་མ་མྱོང་སོང་། དེ་ཇོ་བོ་རྗེ་ཨ་ཏི་ཤ་ལྟ་བུ་ལ་དེ་ལྟ་ཡིན་ན་ངར་ཆ་ག་བཤད་ཆེན་གོ་རེད། འོ་ཡ་ད་དེ་མིན་ན་ནམ་ཡང་ཕྱག་འདི་མེད་རྒྱུ་གལ་ཆེ་ནི་རེད། ཡིག་བརྒྱ་འདོན་ཡིག་བརྒྱ་ཚར་21་རེད། འདོན་ན་ལྟུང་བ་བྱིན་གྱིས་བརླབས་པ་ཟེར་ལྟུང་བའི་འཕེལ་ཁ་གནོན་རྩིས་ནི་རེད། ཡིག་བརྒྱ་འབོག་སྟེ་དེ་འདོན་ན་ལྟུང་བ་རྩ་བ་ནས་ཟད་ཐུབ་ནི། དེ་མ་གསུངས་ཏེ། ད་སྤྱིར་ན་དེ་གི་དེ་སོ་ཐར་གི་སྡོམ་པ་བྱང་སེམས་ཀྱི་སྡོམ་པ་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་གསུམ་པོ་ཉམས་ན་ཕྱི་རབས་ཆོས་ཁ་ཙམ་པོ་ཡང་སྔགས་ཀྱི་སྡོམ་པ་ཡིན་དུ་ཟེར་ནི་རེད། སོ་ཐར་གྱི་སྡོམ་པ་ཉམས་དགེ་ཚུལ་སློང་གི་སྡོམ་པ་ཤོར་འགྱོ་རྒྱུའི་དབང་དུ་བཏང་ན་གཟི་འོད་ཆགས་པ་བཞིན་སླར་གསོ་བའི་ཐབས་ནི་མེད་དོ། ས་རྫ་ཆག་སོང་ནི་འདྲ་འདྲ་ཡིན། ས་རྫ་ཆག་སོང་ན་ཕྱིར་ར་ལུས་རྒྱུ་ནི་མེད། གསོ་བའི་ཐབས་ཡོད་ནི་མེད། དགེ་ཚུལ་སློང་གི་བ་དེ་གི་བསླབ་པ་མི་བཞག་ན་མི་བཞག་ནི་མེད། དེ་མ་ཡིན་དེ་གི་ནི་སླར་གསོ་བའི་ཐབས་མེད་དེ། དེ་མ་སོང་ན་ཆབ་སྲིད་སྤུ་ཙམ་ཟིག་མེད་དང་མ་པི་ལིན་ང་བཏང་དེ་ལས་ལྷ་བཞིན་དགེ་སློང་ཟིག་ལོ་མི་ལོ་གི་རྒྱུ་མཚན་བྱ་རྒྱུ་དེ་མི་ཡོད་ནི་རེད། བྱང་སེམས་ཀྱི་སྡོམ་པ་ཉམས་ན་རིན་པོ་ཆེ་ཉེར་སྤྱད་ཆག་པ་དང་འདྲ་ནི་ཡིན། རིན་པོ་ཆེ་ཅ་ལག་ཟིག་ཆག་སོང་ན་མགར་ར་མཁས་པ་ཟིག་ག་ཐུག་ན་ཡར་ར་ཆག་སོང་དང་ཆག་དང་ངེས་རྒྱུ་ཡོད་ནི་རེད། བྱང་སེམས་ཀྱི་སྡོམ་པ་ཉམས་ནོ་དེ་ནི་ནི་ཡིན། མགར་ར་མཁས་པས་གསོ་ནུས་པ་བཞིན་དུ་སླར་ཡང་བླ་མ་དང་སློབ་དཔོན་གྱི་མདུན་ནས་སྡོམ་པའི་འབོགས་ཆོག་པ་བརྟེན་ཡང་བྱང་སྡོམ་ལེན་ཐབས་ཡིན་དེ་མིན་ན་ལེན་རྒྱུ་ཡོད་ནི། གསང་སྔགས་ཀྱི་རྩ་ལྟུང་བྱུང་ན་ནི་རིན་པོ་ཆེ་ཉེར་སྤྱད་ཅུང་ཟད་གཞོམ་པ་དང་འདྲ་རེད། ཕྱག་ཁ་རྩ་ནོ་གསང་བ་སྔགས་ཡིན། རིན་པོ་ཆེ་ཅ་ལག་ཟིག་ཡོད་ན་ཀི་ལི་ཟིག་སྐྱོམ་བཞག་ནི་ར་ར་ཟིག་ནི་རེད། གཞན་གྱི་བླ་མ་དང་སློབ་དཔོན་སོགས་ན་མ་འཕྲད་ནོ་རང་གི་ར་ལྷ་སྔགས་དང་ཡིན་ནི་ར་བརྟེན་ནི་དེ་ཕྱག་པ་ཡིན་ན་སོར་ཆུད་ནུས་ནི། རྡོར་སེམས་སྒོམ་ལུས་ལ་བརྟེན་ཉིན་རེ་བཞིན་དུ་ཡི་གེ་བརྒྱ་པ་ཚར་21་རེ་འདོན་ན་ལྟུང་བ་བྱིན་གྱིས་བརླབས་པ་ཟིག་ལྟུང་བ་བྱིན་གྱིས་བརླབས་པ་ཟེར་ན་ཆི་རེད། ལྟུང་བ་དེ་ཡར་གོང་ནས་གོང་དུ་འཕེལ་མི་ཐུབ་ནི། འཕེལ་ཁ་གནོན་ཐུབ་ནི། ད་ལོ་གསུམ་འདི་ཚར་ན་བཤགས་པའི་ཐབས་མེད་ནི་དེ་མི་འཛིན་དེ་རེད། དེ་རྣལ་འབྱོར་བ་རབ་ཀྱི་རྒྱུད་ན་སྡོམ་གསུམ་ངོ་བོ་གནས་གྱུར་ཏེ་ཆུ་བོ་གཅིག་འདྲེས་ཡོད་ད་དེ་མི་ཟེར་གོ་ནི་རེད། ད་ངི་དེ་དཀའ་མོ་རེད། ངི་ཆ་ག་ལྟ་བུ་ཟིག་གམ་མཚོན་ན། ལས་དང་པོ་བ་ཟིག་གི་རྒྱུད་ན་སྡོམ་པ་གསུམ་ཅིས་ཀྱང་ཕྲ་བ་ཚུན་ཆད་དུ་ཆུ་བོ་གཅིག་འདྲེས་ཡོད་ཟེར་རྒྱུ་དཀའ་མོ་རེད། རང་རྒྱུད་ཀྱི་ཀུན་རྟོག་དང་ཉོན་མོངས་པ་དང་བསྟུན་ནི་རེད། འོ་སྡོམ་པ་གསུམ་པོ་རྟ་ནོར་ལུག་གསུམ་བཞིན་དུ་སྐྱོང་རྒྱུ་སོ་སོར་སྐྱོང་དགོས་ནི་རེད། གང་དང་འགལ་ན་རང་ལམ་དུ་བཤགས་དགོས་ནི་རེད་མིན་གི། འོ་ངོ་བོ་གནས་གྱུར་ཡིན་ད་སྡོམ་གསུམ་དབྱེར་མེད་ཡིན་དེ་མི་ཟེར་གི་འདུག་གི་ཁ་ཚོན་མཐོན་པོ་བཤད་རྒྱུ་དེ་དཀའ་མོ་རེད། དབང་བཞི་བདག་ནི་ནི་དེ་དག་དེ་བཞི་ཚར་རྒྱབ་གི་ནི་སྔགས་ཀྱི་སྡོམ་པ་བླངས་བཞག་ནི་རེད་ནི། ཡིན་ན་དབང་རང་གི་བཤད་ནི་དམ་ཚིག་ཆ་ག་སྲུང་མི་ཤེས་ན་དེ་འོག་མའི་ལྟུང་བ་སྐྱོབ་ཟེར་རྒྱུ་དཀའ་མོ་རེད་ནི། རྣམ་པ་ཀུན་ཏུ་སྲུང་སྡོམ་ལ་བསམ་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། ད་ནི་རང་བཞིན་གྱིས་ཁ་ན་མ་ཐོ་བའི་ཉེས་པ་བཤགས་པ་དེ་རེད། རང་བཞིན་གྱིས་ཁ་ན་མ་ཐོ་བའི་སྡིག་པ་ངོ་མ་ཤེས་པ་རྣམས་བཤགས་ཚུལ་འདི་རེད། དེ་ནི་སྡོམ་པ་མ་ཞུས་མི་དགེའི་ལས་བྱས་པ་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ་སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་ཟེར། ད་འདི་ཕལ་ཆེར་ཁྱིམ་པ་ཕོ་མོ་གོ་དགོས་ཀྱི་རེད། སྡོམ་པ་མ་ཞུས་པ་ད་དེ་མི་དགེ་བའི་ལས་བསགས་ནོ། སོ་བྱང་སྔགས་གསུམ་གྱི་སྡོམ་པ་ཞུ་མ་མྱོང་ནི་དེ་མི་ཟིག་ཡིན་ན་ད་སྔགས་སྡོམ་ཞུ་མ་མྱོང་ཟེར་རུང་དཀའ་མོ་ཟིག་འདྲེ་དབང་ཟིག་ཞུས་བཞག་དེ་གི་ནི། འོ་ཡ་སྔགས་སྡོམ་ཞུས་བཞག་འདྲ་འདྲ་བོ་ཡིན་ནི་རེད། ད་ནི་ད་མདོར་ན་སྤྱི་ཁྱབ་ཀྱི་སོ་བྱང་སྔགས་གསུམ་གྱི་སྡོམ་པ་ཞུ་མ་མྱོང་དུས་དེ། དཔེར་ན་སོ་ཐར་གྱི་སྡོམ་པ་དགེ་ཚུལ་སློང་སྒྲུབ་མ་མྱོང་ན་དེ་དེ་གི་དགེ་ཚུལ་སློང་གི་སྡོམ་པའི་མི་མཐུན་ཕྱོགས་ཀྱི་ཁྱིམ་པ་ཕོ་མོ་ཟིག་གི་སྡིག་པའི་ལས་གང་ཟིག་གི་བསགས་བཞག་ན་དེ་དེ་གི་དེ་བཅས་པ་དང་མ་འབྲེལ་བའི་སྡིག་པ་ཡིན་ཏེ། བཅས་པ་དང་འབྲེལ་བའི་སྡིག་པ་ཡོད་ནི་མ་རེད། ད་སོ་བྱང་སྔགས་གསུམ་གྱི་སྡོམ་པ་གང་ཡིན་རུང་ང་ཚོ་སོ་ཐར་གྱི་སྡོམ་པ་ལེན་མ་མྱོང་། བྱང་སེམས་ཀྱི་སྡོམ་པ་ལེན་མ་མྱོང་། སྔགས་སྡོམ་ལེན་མ་མྱོང་ནི་ཟིག་ཡིན་ན། ལེན་མྱོང་ནི་ཟིག་ཡིན་ན་གང་དང་གང་གི་སྡོམ་པ་ལེན་མྱོང་ན་དེ་དེ་དང་དེ་བཅས་པ་དང་འབྲེལ་འདུག་གོ། འདི་ལེན་མ་མྱོང་ན་བཅས་པ་དང་མ་འབྲེལ་ནི་གི། བཅས་པའི་སྡིག་པ་ཡོད་ནི་མིན་ཟིན་ཏེ། འོ་ཡ་སྡོམ་པ་མ་ཞུས་མི་དགེའི་ལས་བྱས་པ་མི་དགེ་བ་བཅུའི་ལས་བསགས་པ་ད་ནི་རེད། འོ་ཡ་དེ་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་དེ་ཁྱད་པར་དུ། འོ་ཡ་ད་ཁྱིམ་པ་ཕོ་མོ་ཟིག་ན་རང་གི་ཉེ་དུ་དང་རང་གི་བུད་མེད་ལས་གཞན་པའི་ཆུང་མ་ལ་མི་ཚངས་པ་སྤྱོད་པ་དེ་འདོད་པའི་ལོག་པར་གཡེམ་པ་འཇོག་གོ་ནི་རེད། འོ་ཡ་དེ་ང་ཚོ་ཆོས་རྒྱལ་ཐམས་ཅད་ཀྱི་རང་སྐད་ནས་ནི་དེ་དགེ་བཅུའི་ཁྲིམས་བཙུགས་དུས་གི་ནི། འོ་ཡ་ཁྲིམས་བཞག་གོ་ནི་ཟིག་རེད། དེ་དག་གི་དེ་མི་ཚངས་སྤྱོད་དང་། ཆང་འཐུང་ལ་སོགས་པ་བརྩིས། ཆང་འཐུང་བ་ལ་སོགས་པ་བརྩིས་སོགས་གོང་གི་ནང་མང་། འོ་ཡ་དེ་དག་གི་དེ་དྲན་པ་དང་ནི་ཤེས་བཞིན་ཉམས་སྐྱེད་དང་ནི་སྤྱོད་པ་བག་མེད་དུ་གྱུར་སྐྱ་གི་དེའི་གཙོ་བོ་ཆང་འཐུང་བ་ཆང་གི་ར་རོར་ཆང་གི་བཟི་སོང་དུས་དེ། དེ་དག་གི་དེ་སྤྱོད་པ་བག་མེད་ཀྱི་དབང་བུད་འགྱོ་འདྲི་དྲན་ཤེས་བཞིན་ཉམས་འགྱོ་འདྲི་ད་དེ་ན་དེ་མི་ཆང་འཐུང་ནི་ད། ལ་སོགས་པ་ཟེར་རྒྱུ་ད་སྲོག་བཅད་ནི་རྐུ་འཕྲོག་ཡིན་ནི་གཞན་མགོ་སྐོར་ནི་ཕྲ་མ་ད་ཚིག་རྩུབ་བཤད་ནི་དེ་ལོག་འཚོའི་ཉེས་པ་སྐྱེ་བཤད་ཀྱི་གཞི་ཁ་ཏ་ད་སྣ་ཏན་འཐེན་ནི་ད་དེ་མོ་ཆ་ག་རེད། འདི་ལ་སོགས་པ་ཟེར་གྱི་སོགས་གོང་གི་ནང་སྡོམ་པ་མ་ཞུས་མི་དགེའི་ལས་བྱས་པ་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་ཟེར། ད་འདི་བྱིས་པ་དང་འབྲེལ་བ་ནི་མ་རེད། ཁྱིམ་པ་ཕོ་མོ་ཟིག་ཡིན་ན་སོ་ཕྱི་སྔགས་གསུམ་གྱི་སྡོམ་པ་མ་ཞུས་ནི་ཡིན་ཁ་ཆེ་རེད། དེ་དེ་ཡིན་ན་བྱིས་པ་དང་མ་འབྲེལ་རེད། ནང་གི་བྱིས་པའི་སྡིག་པ་མེད་ནི་ཐ་མ་ཧེ། དེ་དེ་བྱིས་པའི་སྡིག་པ་མེད་རུང་བ་སྡིག་པ་ཡོད་ནི་རེད། ད་རང་བཞིན་གྱི་ཁྱིམ་པ་ཕོ་མོ་ཟིག་གི་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་འདི་མོ་ཆ་ག་དགེ་ཚུལ་སློང་ཟིག་འདྲ་ནི་ཉེས་པ་ཆེ་པོ་ཡོད་ནི་མ། དགེ་ཚུལ་སློང་ཟིག་ན་བྱིས་པའི་ཉེས་པ་རེད། འོ་དཔེར་ན་རྩ་བ་བཞི་བོ་གང་ཟིག་ཉམས་སོང་ན་སྡོམ་པ་གཏོང་འགྱོ་ནི། ཕམ་པ་བཞི་དགེ་སློང་ཟིག་ག་དེ་ན་དགེ་སློང་ཕམ་འགྱོ་རྒྱུ་དེ་མོ་ཟིག་ཡིན་ནི་རེད། ད་དེ་མོ་གི་བྱིས་པའི་སྡིག་པ་ཡོད་ནི་མ་རེད། ད་ནི་མ་ཡོད་ནི་ཚང་མ་གི་སྡིག་པ་མེད་ནི་མ་རེད། སྡིག་པ་འོ་ཡ་དེ་བྱིས་པའི་སྡིག་པ་མི་སྐྱེ་ནི་ཚང་མ་གི་སྡིག་པ་མི་དགེ་བ་སྐྱེ་ནི་རང་བཞིན་གི་ཁ་ན་མ་ཐོ་བའི་སྡིག་པ་ཟེར་ནི་ཡིན། དེ་ནི་ཁྱིམ་པ་ཕོ་མོ་ཐམས་ཅད་ད་རེད། འདི་ཁ་ན་མ་ཐོ་བའི་སྡིག་པ་དེ་དེ་བྱིས་པའི་སྡིག་པ་འདྲ་རེད་མེད། སྡིག་པ་ཆུང་ཆུང་འདྲ་རེད་ཟེར་འཇོག་དཔེ་ག་ད་ད་འདི་ག་དེ་དེ་ར་མི་ཤེས་གི། ལག་ལ་ཆོས་འགྲུབ་ཀྱི་འགྲེལ་ཆེན་གྱི་ནང་ལ་ཁ་ན་མ་ཐོ་བའི་སྡིག་པ་ཟེར་རྒྱུ་ཁ་ཐོག་ཏུ་ཡང་ལེན་མི་རུང་རྒྱུ་དེ་སྟབས་ཀྱིས་ཅི་སོ་ཆེ་པོ་དེ་ཡོད་གི། ད་དམ་མདོར་ན་བྱིས་པའི་སྡིག་པ་ཡོད་ནི་མིན། རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་ཡིན་ནི་ཡིན། དེ་ཁྱིམ་པ་རབ་བྱུང་གང་གི་ཡིན་རུང་སྲུང་དགོས་ནི་ཡིན། རབ་ཏུ་བྱུང་བ་ཆ་གིས་སྲུང་དགོས་དགོས་དགོས། སྡིག་པ་སྡིག་པ་ཡིན་ནི་མ་ཤེས་ནི་རེད། ཁྱིམ་པ་སུ་ཡིན་ན་སྡིག་པ་སྡིག་པ་ཡིན་པར་མ་ཤེས་ཡབ་ད་དུ་བག་མེད་འཆོལ་ཉོག་བསགས་ནས། སྡིག་པ་ཐམས་ཅད་གནོང་འགྱོད་དྲག་པོའི་སྒོ་ནས་མཐོལ་ལོ་བཤགས་སོ་ཟེར་འདི་རེད། སྡིག་པ་སྡིག་པ་ཡིན་པར་མ་ཤེས་ན་ལས་ངན་འུབ་བསགས་བསམ་ན། ད་ལ་ལ་གི་དེ་ཟེར་ག་བརྒྱ་ཆ་ག་ཚོད་སྡིག་པ་ཡིན་ནོ་ནི་མི་ཤེས་རེད། མ་ཤེས་དེ་སྡིག་པ་འུ་ཡོད་ཟེར་ན་སྡིག་པ་ཡོད་ནི་ཡིན་ནི་རེད། ཚོམ་གི་ནང་གལ་ཏེ་བྱིས་པས་མི་ཤེས་པར་སྡིག་པའི་ལས་ནི་བྱས་པ་དག་ནམ་ཞིག་ན་ནི་དེ་ཉིད་ཀྱིས་རྣམ་སྨིན་ཚ་བ་མྱོང་བ་ཡིན། སྡིག་པ་སྡིག་པ་ཡིན་ནོ་མ་ཤེས་ཡབ་ད་དུ་སྡིག་པའི་ལས་ཡ་འཇུག་སོང་ན་ར། དེ་སྐྱེ་བ་ཕྱི་མ་ནི་རྣམ་སྨིན་མྱོང་དགོས་ཐུག་ནས་དམྱལ་བར་སྐྱེ་དགོས་ཚོད་ནི་ཨ་ན་མ་ན་ཡིན་དག་སོང་ནི་རེད། རེད་ད། ད་རེད་ད་ད་གི་དེ་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་བཤགས་ཚུལ་དུ་སོང་ནི་རེད། ད་ཀི་ལི་ཅི་མ་ཟེར་ཡིན་རྒྱུ་གོ་གི་མིན་གི། ཚིག་ཟ་གི་མིན་འདྲ་འདྲ་ཟེར་ངས་རྩིས་ཁྲིག་ཟིག་ཡིན་ད་རེད། ད་ཤ་གི་ཕོ་བ་རེད། ཀི་ལི་རེ་བཞེངས་དེ་ཕོ་ཁྲི་ཁྲི་བཤད་དེ་མེད་ཀྱི་ཡང་འདུག་དང་དེ་ཡང་ཅང་ཁོམ་གི་མེད་ནི་འདྲ་འདྲ་རེད། ད་གི་དེ། དེ་ནས་ངོ་ཤེས་པའི་བཅོས་ལྟུང་བཤགས་པ་དེ་རེད། སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡིས་སྡོམ་པ་དམ་ཚིག་སྲུང་མ་ཤེས། བྱིས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་ཟེར། ད་ཁྱིམ་པ་ཕོ་མོ་སོགས་ཡིན་ན་སྐྱབས་སྡོམ་ཟིག་ཞུ་མ་མྱོང་ནི་ཟིག་ཡོད་ནི་མ་རེད། ཕལ་ཆེར་སྐྱབས་འགྲོའི་སྡོམ་པ་རེད། དེ་དག་གི་དེ་དབང་ཟིག་ཞུ་རྒྱུ་ཟིག་ཡིན་ན་དང་སྐྱབས་འགྲོའི་ད་ནི་སེམས་བསྐྱེད་ཀྱི་གཞི་ལུས་ཡས་སྐབས་ཅིག་གི་དེ་མི་ཡེ་དེ་གི་ནི་སྐྱབས་འགྲོའི་སྡོམ་པ་ཐོབ་ཡོད་ནི་འདྲ་འདྲ་ཟིག་ཡིན་རེད། ད་དེ་རྒྱ་དེ་སོགས། ཡང་ཅིག་མི་ཤེས་ནི་ནང་གི་ཤེས་ནི་འདྲ་འདྲ་ཆུ་ལམ་ཟིག་འཇུག་བསམ་དུས་དེ་དང་མ་དག་སྐྱབས་སྡོམ་དུ་ཞུ་རྒྱུ་ཟིག་ར། དེ་དག་དེ་བུ་ཡིས་ཟིག་བུ་ཡིས་བསམ་པོ་ཡིན་ན་ཅིག་ཟེར། འོ་ཡ་དེ་དང་མ་དག་ཆུ་ལམ་འདྲ་ཞུགས་རྒྱུ་ཟིག་ན་སྐྱབས་འགྲོ་དེ་སྡོམ་པ་དེར་ངན་མ་བླངས། ཕྱི་བ་ནང་བ་སྐྱབས་འགྲོའི་ཁྱད་ཐེག་པ་ཆེ་ཆུང་སེམས་བསྐྱེད་ཁྱད་དེ། དཀོན་མཆོག་གསུམ་མ་སྐྱབས་སུ་མ་སོང་དུས་ནང་བ་སངས་རྒྱས་པ་ཡིན་ནི་མ་རེད། དཀོན་མཆོག་གསུམ་མ་སྐྱབས་སུ་མི་འགྲོ་ཞིང་དེ་ལས་གཞན་པའི་ལྷ་ཡོད་པར་ཁས་ལེན་པའི་གང་ཟག་ཡིན་ན་ཕྱི་རོལ་མུ་སྟེགས་པ་དེ་ནི། ཕྱི་རོལ་མུ་སྟེགས་པ་དང་ནང་བ་སངས་རྒྱས་པ་གཉིས་ཀྱི་ཁྱད་པར་བཤད་ཀྱི་ད། དེ་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་མི་འགྲོ་དེ་གི་བཤད་དགོས་ནི་རེད་ན། དེ་ཁོ་ད་རུང་དེ་ནང་བ་སངས་རྒྱས་ཆོས་སྐོར་ཞུགས་མེད། མི་ཡུལ་ཁུལ་ཡི་དེ་དེ་སྐྱབས་སྡོམ་ཞུས་མེད། དེ་དེ་ཟེར་གྱི་ར། ད་དང་མ་ཆོས་ལ་མ་ཞུགས་བསམ་ནི་རེད་ན། སྐྱབས་སྡོམ་དུ་ཞུ་རྒྱུ་རེད། ད་ད་སུ་རྒྱ་ཡུལ་དུ་སོང་དང་རྒྱབ་ན་ད་ལས་ངན་སོ་ཟ་ནི་ཡིན་གྱི་ར། ལ་དེ་ལ་ལ་གི་ཧ་བོ་དེ་ཁོ་ཆོས་ལམ་ཟིག་ག་ཞུགས་བསམ་གི། སྐྱབས་འགྲོའི་སྡོམ་པ་ཟིག་ག་ལེན་བསམ་གི། ད་དེ་ཆི་ཟིག་ཡིན་ནི་མི་ཤེས། དེ་ཆོས་འཇིག་རྟེན་གཉིས་ཀའི་བསོད་ནམས་མེད་ནི་ཡིན་ན་ཟེར། ཁ་གི་སོ་ཡག་ག་བཅུག་ནི་རེད། དེ་ཆོས་ལམ་ཟིག་ག་ཞུགས་བཞག་དུས་དེ་དེ་གི་དེ་ཆ་ག་དཔང་བོ་ལོག་འགྱོ་གི་ཟེར། དེ་ལྟ་ཕྱོགས་བཙོག་པ་ཟིག་ཡོད་གི། ད་དཀོན་མཆོག་གསུམ་མ་སྐྱབས་སུ་སོང་ནི་དཔང་བོ་ལོག་འགྱོ་དགོས་རྐྱེན་ཡོད་ནི་མ་རེད། ད་ཁ་གི་ཟེར་རྒྱུ་གི་དེ་གི་དེ་ཆོས་འཇིག་རྟེན་གཉིས་ཀའི་བསོད་ནམས་དེ་མེད་ནི་ཡིན་ན། དེ་དེ་གི་སྐྱབས་གཅིག་ནང་བ་སངས་རྒྱས་ཆོས་སྐོར་ཞུགས་བཞག་དུས་གི་ནི། སྒྱེ་བོའི་མགོ་ནས་མར་ལྷུང་འགྱོ་གི་དེ་མི་ཟེར་འདུག་གི། དེ་འོ་ད་སྒྱེ་མགོ་ནས་ལྷུང་ན་ལྷུང་ཡི་སྐྱབས་སྡོམ་བྱེད་ནི་ཅང་ཡོད་ནི་མ་ར། ད་དེ་ཡིན་ནི་གི་དེ་མི་དེ་ཡང་གནོད་གོ་སོ་གི་རེད། མ་གི་ཁྱིམ་པ་ཕོ་མོ་རེད་ན་སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ནའང་སྐྱབས་འགྲོའི་སྡོམ་པ་དེ་མ་ཐོབ་ས་ཟིག་ཡོད་ནི་མ་རེད། དབང་བསྐུར་ཐོབ་པ་དབང་ཟིག་ཞུས་བཞག་དུས་ངག་གི་སྡོམ་པ་ཞུས་བཞག་ནི་རེད། ཞུ་རྒྱུ་ཆེ་བོ་དེ་ཞུས་བཞག་ནི་ཐོབ་བཞག་ནི། འོ་ཡ་དེ་སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་ད་དབང་བསྐུར་དེ་ཁར་སང་སོ་ཟེར་གྱི་ན་འགྲོ་བས། ང་ཆ་གི་དབང་ཟིག་ཞུ་རྒྱུ་ནི་ཕྱི་དབང་ཟིག་ལེན་གྱི་ན་འདྲ་ཟིག་མ་འོ་ཆེ་ཟིག་བརྩི་ནི་མ་རེད། འདི་ནི་དབང་ཟིག་བསྐུར་དགོས་ཟིག་ན་མང་བོ་ཞོག་ཐོན་འཇོག་ནི་རེད། ཁྲི་ཟིག་ཟིག་དུས་དེ་དེ་ཉི་མ་ཆེ་དགོས་གི་ཟིག་ཉི་མ་རང་སེ་ཟིག་ཡིན་དུས་དེ་གི་ནི་འདུག་མུ་ནི་མ་རེད། ད་དེ་མི་རེད་རེད། ད་དེ་དེ་དེ་ང་ཆོ་སོ་ངས་དེ་དགུན་ཆུ་བོ་སོ་ཟླ་གསུམ་མ་བཤད་དེ་རེད། དེ་ཞག་མ་བརྒྱད་ངོ་མ་བོ་སོ་བཤད་དེ་དེ་ལོ་དང་མ་སོང་མགོ་བཟུང་རེད། དེ་མི་དེ་ཅི་ག་གཞི་ནི་ཉན་ནི་ཅང་ཡོད་མི་དཔེ་རེད། དེ་ད་གི་དེ་ཡིན་རང་བོ་ཟིན་དེ། ད་ལྟོ་ཞག་སུ་ཀི་ལི་ག་ནི་ཟེར་དགོས་ནི་ར། ད་ད་ལྟ་གི་དེ། ད་འདི་ས་ནས་ཁྲིད་ཀྱི་མུ་ནི་མ་ད་ཅིག་ཞུས་རུང་བ་ར། དེ་བཤད་ལོ་བ་བུ་སོང་ནོ་དེ་ད་ཟེར་གི་ཟེར་གི་ཙམ་གྱི་དེ་ད་གི་དེ། ཅེ་པོ་ཆོས་རྒྱུན་ཁ་ན་ལོག་འགྱོ་ཡི་རྒྱུད་དེ་སྦྱང་འདིར་མི་ཐུབ་གི་བསམ་རྒྱུ་དེ་མི་རེད། བརྒྱ་སྟོང་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡིས་སྡོམ་པ་དམ་ཚིག་སྲུང་མ་ཤེས་ཏེ། ད་དེ་གི་གཅིག་ཐོབ་དུས་གི་ནི་སྲུང་བྱ་ཟིག་ཡོད་ནི་རེད། སྲུང་བྱ་སྡོམ་དམ་ཚིག་གི་རིམ་པ་ཐམས་ཅད་ནི་སྲུང་མི་ཤེས་ཡ་རེད། དེ་སྐྱབས་སྡོམ་བཞི་བཞག་དུས་གི་ནི་དེ་གི་དེ་སྲུང་བྱ་གསུམ་དགག་བྱ་གསུམ་ཆ་མཐུན་གསུམ་དེ་མི་ཆ་ག་ནི་སྲུང་དགོས་ནི་རེད་མིན། དེ་མ་སྲུང་ནི་བཟུང་སྟེ་ནི་དེ་གི་དེ་བཅས་པའི་ལྟུང་བ་ལོག་འགྱོ་གོ་ནི་རེད། གཉིས་པ་ཅན་རེད། བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་ཏེ། བཅས་པའི་ལྟུང་བ་མ་ཚོར་ཡང་མ་ལམ་གང་དུ་ངང་ངམ་ཤུགས་ཀྱིས་ཕོག་པ་ཐམས་ཅད་ངོ་ཚ་འཇིགས་སྐྲག་འགྱོད་པ་དྲག་པོའི་སྒོ་ནས་མཐོལ་ལོ་བཤགས་སོ། བྱང་ཞིང་དག་པར་མཛད་དུ་གསོལ་ཟེར། ཨོ་ཡ་བཤགས་པ་ཡེད་དགོས་ནི་རེད། ད་འོ་གངས་ཅན་གྱི་ལྗོངས་ཁྱིམ་པ་ཕོ་མོ་ཟིག་ནས་བཟུང་སྟེ། སྐྱབས་སྡོམ་དང་དབང་བསྐུར་ཙམ་ལུགས་ཐོབ་མ་མྱོང་བ་ཞིག་ཀྱང་མི་དྲན་ནི་རེད། སྐྱབས་འགྲོའི་སྡོམ་པ་ཐོབ་ན་སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་དབྱེ་བ། སྐྱབས་སུ་འགྲོ་ཚུལ། བསླབ་བྱ་དང་ཕན་ཡོན་རགས་རིམ་ཙམ་ཟིག་ཤེས་དགོས་ནི་རེད། ཡིན་ན། དེ་གི་དེ་ཅང་མ་ཤེས་ན་ར་ལུག་ཚེ་ཐར་བཏང་ནི་ར་འདྲ་བོ་ཡིན་ཟེར་ཡོད་འདི། ལག་ལ་ཆུ་འགྲོ་གི་རེད། ར་ལུག་ཚེ་ཐར་བཏང་མགོ་ཟིག་དཔེ་གི་བུད་འགྱོ་ནི། དེ་ཆི་ཟིག་ཡིན་ནི་ཤེས་ནི་མ་རེད། དེ་དེ་འདྲ་ཟིག་གཞི་རྒྱུ་ཆ་ག་ཤེས་ཆི་ཟིག་སྲུང་དགོས་མ་ཤེས་ན་ར་ལུག་ཚེ་ཐར་བཏང་འདྲ་འདྲ་བོ་རེད། དབང་ཟིག་ཐོབ་ཕན་ཆད་གི་ནི་དམ་ཚིག་ནི་སྲུང་དགོས་འདྲེ་མི་མུག་དབང་གི་སྔ་མ་ཡང་མ། ཨོ་ཡ་བཀའ་བརྒྱུད་ས་སྐྱ་རི་བོ་དགེ་ལྡན་པ་གངས་ཅན་གྱི་ཆོས་འཁོར་ཆེན་པོ་བཞི་བོ་གང་གི་དབང་ཟིག་ཡིན་ན། གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི་ཟེར་ཁས་ནི་བླངས་ཚར་སོང་། ཁས་བླངས་དམ་ཚིག་མ་སྲུང་ན་ནི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དབུ་སྐོར་ཟེར་དགོས་ན་མགོ་སྐོར་ཟེར་ན་མགོ་གཡོག་ཟེར་ན་འོ་དེ་འདྲ་འདྲ་བོ་རེད། ཉེས་པ་ཤིན་ཏུ་ལྕི་ནི་ཡིན་རེད། དེ་ཉེས་པ་ཆེ་རུང་མ་ཤེས་འདྲེ་ཆི་ལ་ཡ་བསམ་ན་རེད། དེ་བདེན་རེད། མ་ཤེས་ནི་རེད། ད་རེད། མི་ཤེས་པ་ཟེར་རྒྱུ་ཉེས་པ་ཀུན་གྱི་རྩ་བ་རེད། རང་གིས་མ་ཤེས་ན་ར་གཞན་ན་དྲིས་ཡིན་རུང་ཨེ་ཤེས་ལྟ་དགོས་འདྲེ། འོ་དེ་གི་ཡང་དེ་མི་སོ་རྒྱ་དེ་དགའ་རྒྱུ་ཟིག་རེད་གོ། སྐྱབས་སྡོམ་ཟིག་ཞུས་ན་ད་ཆི་ཆི་སྲུང་དགོས་འདྲེ་ཟིག་རེད། དབང་ཟིག་ཞུས་ན་དེ་རང་ཁུ་ཚ་དབང་ཟིག་ཞུས་བཞག་འདྲེ་ནི་རེད། ད་ང་ཚོ་དབང་བསྐུར་དེ་ཕོད་ནི་མིན། རྒྱ་ནང་ཟིག་མྱི་10་ཁ་འདི་བཞག་དེ་ཉང་ཁོ། ཨོ་རེད། དེང་སང་བླ་མ་ཆ་ག་སྐྲག་རྒྱུ་མེད་གི་གོ། དེ་དེ་གི་རེད། གཅིག་འོ་མ་གཅིག་ཁུ་དེ་གི་གཅིག་ཟིག་ནི་དབང་བསྐུར་དེ་300་ཡོད་གི་400་ཡོད་གི་ཉན་འདྲེ་ཟིག་དེ་ནི་ཨོ་དེ་མ་ཉན་ལྟར་ཅག་གོ་གི་ཟིག་དེ་ནི་བཀྲུ་ཡི་གཅིག་ག་སོང་དེ་དེ་མི་ཟེར་གི་འདུག་གི་རེད། དེ་ད་དེ་ཀ་མ་ཆེ་བསམ། ད་དེ་གི་དེ་མྱི་10་ཁ་ནི་འདི་ཡོང་དུས། ད་ང་ཚོ་མི་སེམས་མ་བུ་སོང་། ད་སྐྱིད་སྡུག་ཆ་མགོ་ཡོང་ཡོང་། ད་ཅིག་མྱི་ལོ་ལོ་འཛིན་དུས་དེ་མ་ར་གང་ཟིག་སོང་ན་ཉ་ཡི་ལོག་འདུག་ན་ཆོག་གི། དུ་ཟིག་ནི་དར་མའི་ཁྲ་བ་བུ་གི་མང་གཅིག་ཟེ་ཡོང་བ། འདི་ཟིག་གི་ཡང་གཅིག་ཟེ་ཡོང་བ་བསམ། ཨ་ཡོ་ཤེ་རེད། ད་མ་གི་དེ་དེ་གི་དེ། ཨོ་ཡ་དེ་དེ་གི་མྱི་གསུམ་བཞི་ཚོགས་འོང་དུས་གི་ནི་ཉང་ཤོར་ཡོད་ནི་རེད། དེ་དེ་གི་དེ་དེ་མི་འདྲ་འདྲ་རེད་མང་གི། དེང་སང་ལོ་ཉུང་ཆ་ག་ལྷག་པར་སྐྲག་ཡོད་ནི་མ་རེད་རེད། ད་དེ་དབང་ཟིག་བསྐུར་ན་ར་ཡ་དེ་དེ་ཟེར་དགོས། ཁོས་དབང་ཅི་གོ་མ་གཅིག་ཞིབ་བཞག་འདི་ད་ཆི་ཟིག་སྲུང་དགོས་འདི། སྲུང་བྱ་ཆི་ཟིག་རེད། ཡིག་ཆ་ག་ཟིག་ཉམས་པར་ཟིག་ག་འཇོག་དགོས་ནི་མ། སྲུང་བྱ་ཚོ་དབང་བོ་ཐོབ་སོང་དུས་དེ་རེད། ད་ནི་ད་དེ་མ་ཤེས་འདྲེ་ཆི་ལས་བསམ་ན་མི་ཤེས་ཡེ་བསམ་སྤྱིར་ན་ཉན་ནི་མིན་མ་རེད། མ་ཤེས་ཡ་རང་གི་རིག་གི་བག་མེད་གི་སྤྱོད་པ་འཆོར་འཇོག་ག་བཏང་གི་བསྡད་ན་ནི་གླང་ཆེན་སྨྱོན་པ་རང་ཡན་དུ་བཏང་ནི་ད་འདྲ་ནི། གླང་ཆེན་སྨྱོན་པ་རང་ཡན་དུ་བཏང་ན་ཕུང་ཁྲོལ་སྐྱེ་བྱེད་ཀྱི་རྒྱུ་ཡིན་ནི་རེད། དེས་ན་ད་ལྟ་རང་གཞན་གྱི་སྡིག་པ་ཐམས་ཅད་ངོས་བཟུང་། ཨོ་ཡ་ཆོས་ཉིད་ཀྱི་དོན་ལ་བཤགས་བྱ་བཤགས་བྱེད་ཡོད་ནི་མ་རེད། ད་དེ་མེད་ནི་གི་ཅི་ག་ལབ་རྒྱག་རྒྱུ་ཡོད་ནི་མ་རེད། ཀུན་རྫོབ་སྒྱུ་མ་ཙམ་གྱི་ངོ་ན་བཤགས་བྱ་བཤགས་བྱེད་ཡོད། དམྱལ་བ་ནི་འགྱོ་དགོས། སངས་རྒྱས་ཟེར་རྒྱུ་ཟིག་ཡོད། ཀུན་རྫོབ་སྒྱུ་མ་ལྟར་ཡིན། ཞིང་ཁམས་ཟེར་རྒྱུ་ཟིག་ཡོད་རེད། དེ་ཡོད་ནི་བཟུང་སྟེ་དེ་ལྟ་གི་དེ་སྡིག་པ་མི་དགེ་བའི་ལས་ཀྱི་འབྲས་བུ་ངན་སོང་འགྱོ་རྒྱུ་ཟིག་ཡིན་གྱི་ད་ཡོད་ནི་རེད། དེ་ཡོད་ནི་བཟུང་སྟེ་ནི་བཤགས་པ་ཡེད་དགོས་ནི་རེད་མི་རེད། བཤགས་པ་ལ་འབད་ན་དེ་ཡང་གནས་སྐབས་སུ་བདེ་བ་ཅན་ན་སྐྱེ། མཐར་ཐུག་དེ་ནི་ས་ལམ་གྱི་བགྲོད་པ་ཐམས་ཅད་མཐར་ཕྱིན་ད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འགྱུར་ནི་ཡིན་ཟེར་ཏེ། ད་འདི་ཡང་གི་བཤགས་པ་སོ་བྱང་སྔགས་གསུམ་གྱི་བཤགས་པ་ཆ་ག་ད་ནི་རེད། དེ་ལྟ་གི་ཁ་ན་མ་ཐོ་བའི་ཉེས་པ་ཚུན་ཆོད་དུ་ད་ཅིག་སྔ་མ་བུད་སོང་ནོ་ཚིག་བོ་རེད། དེ་ལྟ་རེད། ད་ལྟ་གི་དེ་ཤ་གི་འདི་ཡང་ལྟ་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་སྒོ་ནས་བཤགས་པ་བྱེད་ཚུལ་སོང་ནི་རེད། ད་ཆི་ཟིག་རེད་དེ། སུན་འབྱིན་པའི་སྒོ་ནས་གཉེན་པོ་སྟོབས་བཞི་དང་རྟེན་གྱི་སྟོབས། ཉེས་བྱས་སུན་འབྱིན་པའི་སྟོབས་ཟེར་གྱི། ཉེས་བྱས་སུན་འབྱིན་པའི་སྟོབས་དུ་བྱ་དགོས། འགྱོད་པ་མེད་ན་བཤགས་པས་མི་འདག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར་རེད། འོ་འགྱོད་པ་དེ་སྐྱེ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། ད་སྡིག་པ་མི་དགེ་བའི་ལས་ངན་ཆོག་གི། སྡིག་པ་མི་དགེ་བའི་ལས་གང་བསགས་ན་དེ་དྲན་ད་དེ་འགྱོད་པ་དེ་སྐྱེས་ན་སྡིག་པ་དེ་དག་ཁ་རྩ་ནས་འགྱོད་པ་མ་སྐྱེས་ཡ་སྡིག་པ་དེ་བསགས་རུང་བ་རེད། ངན་པའི་ངོ་སྐྱེ་ཟེར་གྱི་ཡོད་ཀ། དེ་འདྲ་རེད། ཁོས་རྩ་ཟིག་བཀག་དུས་མ་བསམ་མ། དེ་རང་ཁ་གི་བཤགས་མདོག་ཡིན་ནི་གི་སྡིག་པ་དེ་དག་མི་ཐུབ་ནི། འོ་མྱི་ནད་མེད་གི་ཁོང་དུ་དུག་སོང་བ་ལྟ་བུ། སྙིང་ཐག་པ་ནས་འགྱོད་པ་ཟིག་ཡོད་ན་སྡིག་པ་དེ་རྩ་བ་ནས་དག་ཐུབ་ནི་རེད། གནའ་ཟིག་ག་དེ་མི་ཟེར་གྱི་ཡོད་ད། དེ་ཤར་ཧོར་ཨ་ལགས་གི་ཡུལ་གི་དེ་ཤར་ཧོར་གར་སྙུང་ཉེ་བ་ཏག་ཏག་རེད། རྒད་པོ་ཡར་ལོག་ཏུ་མང་ནས་སོང་གི་རེད། གུང་ཚིགས་གི་ཉི་མ་ཆེན་པོ་སྐོར་ཞིག་ཡེད་ནས་སོང་། དེ་ཉག་གི་གྲོ་ས་རེ་ཐོན་དུས་རྒད་པོ་ཤ་གི་གནའ་ལྟར་རྒྱུག་ར་བུ་འཕང་ར་བ་རེད། དེ་ད་ཡར་ལོག་ཆ་ག་རྒད་པོ་མང་ནོ་དེ་མི་ཤ་གི་བཤད་གི་ད། དེ་དེ་གི་དེ་དེ་བཤད་དུས་དེ་དེ་དེ་ཁོང་རང་གི་སྐབས་བཅོ་མེད་གི་ཟ། དེ་དེ་གི་ཁྱི་ཤ་གི་ འགྱོད་སེམས་ཟིག་ཀི་ལི་ཟ་ཡོད་ནི་མ་རེད་རེད། དེ་ཉེས་བྱས་སུན་འབྱིན་པའི་སྟོབས་ཟིག་མ་ཡོད་ན་སྟོབས་ཀྱི་སྒོ་ནས་བཤགས་པ་ཟིག་མ་ཡིན་ན་སྡོམ་པ་དེ་དེ་དག་སུ་ཡོད་ནི་མ་རེད། ན་ཁོ་བུ་བཟང་གཏམ་མགྱོགས་རེད། ཁོ་གཅིག་གིས་དེ་མྱི་གཅིག་གིས་བཤད་གྲབས། རྟ་གཅིག་གིས་དེད་གྲབས། སྐད་ཆ་གཅིག་གིས་བཤད་གྲབས། གཅིག་གི་ཁ་ཁུག་ལས་ཡིན་ར་བ་རེད། དེ་མི་ཆ་ག་བཤད་དེ་ལྟ་སྡིག་པ་ཆ་ག་ད་རུང་ཁོ་ངོ་ངན་པའི་ངོ་སོ་ངོ་ཁྱེར་ཁོ་བཟང་ནས་ན་ཟིག་ག་བ་རྒྱབ་ལོག་ཁོ་ར་འཐབ་རྩོད་དེ་མྱང་མྱི་བཙོག་ཁྱོད་ལྟ་གི་དེ་ཁྱོད་སེར་མོ་ཟིག་གི་བུ་ཁུར་ཁྱོད་རྟ་དེད་ཁྱོད་མྱི་བསད་དེ། འོ་དོ་འཇིག་རྟེན་མྱང་བ་མྱི་བསད་རྟ་དེད་ཐུབ་ན་དེ་མྱང་བ་བུ་བཟང་བ་ཟེར་དཔེ་དེ་བུ་ངན་པ་ཟེར་དཔེ་ཟེར་གི་ཟེར་གི་ཟེར། དེ་ལྟ་གི་དེ་དེའི་ཐང་ང་མ་སོང་ན་རེད། དེ་ལྟ་གི་སྡིག་པ་ཆི་ཟིག་བསགས་ན་ར་ཁོ་བུ་བཟང་གཏམ་མགྱོགས་གི་ཁོ་དེ་མི་ལས་ནས་འདས་པའི་དེ་མི་ལས་མི་ཐུབ་བསམ་དུས་དེ་དེ་འགྱོད་པ་སྤུ་ཙམ་ཟིག་ག་སྐྱེ་དགོས་མེད་ནི་རེད་མིན་ན། ཨོ་ཁར་ཁོར་ཨ་ལགས་ཀྱི་བཀའ་བཅོམ་ཡིན་རེད། འགྱོད་སེམས་ཟིག་ཀི་ལི་ད་མི་སྐྱེ་གི། སུན་འབྱིན་པའི་སྟོབས་ཟེར་གྱི་རྩ་བ་ནས་མེད་གི་རེད། དེ་ཁྲམ་པ་ད་ལྟར་མ་འདྲ་ན་དགོས་ནི་རེད་ཟེར། ད་དེ་མི་བཤད་གོ་དེ་ཁྲམ་པ་ད་ལྟར་མ་ཐོན་བཞག་དེ་ད་ཆེ་ཆེ་ཆེ་གི་ཤ་གི་མྱི་ཚེ་དེ་དེ་བཤད་འདྲི་ཟེར་དེ་ཉན་ཁ་ཉན་ནི་མ་རེད། ཁྲམ་པ་ད་ལྟར་མ་འདྲ་ན་དགོས་དེ་དེ་མི་གསུང་འདྲི་ཟེར་དཔེ་ཡིན་ན་ད་དེ་ཡིན་ན་ངན་ཕྱོགས་ཀྱི་སྡིག་པ་མི་དགེ་བའི་ལས་ཐམས་ཅད་བསགས་ཚད་ཐམས་ཅད་དྲན་ད་དེ། འགྱོད་པ་མེད་ན་བཤགས་པས་མི་འདག་པའི་དུས། སེམས་ན་འགྱོད་པ་དྲག་པོ་ཟིག་མེད་ན་ཁ་ཙམ་ཚིག་ཙམ་ཟིག་གི་མཐོལ་ལོ་བཤགས་བཟོད་པར་གསོལ། འབའ་ཟིག་ས་དོང་ཟིག་ནས་བཤགས་མདོག་ཟིག་ཡིན་ན་གི་སྡིག་པ་དེ་འདག་མི་ནུས་ནི་ཡིན་ཟིན་དུས། འགྱོད་པ་མེད་ན་བཤགས་པས་མི་འདག་སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར་དེ། སྔར་ཐོག་མེད་ནས་བསགས་ནས་སྡིག་པ་ཡིན་ན་འདྲ་གི། ད་ལྟའི་ལུས་རྟེན་འདིའི་ཐོག་བསགས་ནས་སྡིག་པ་ཡིན་ན་འདྲ་གི་རེད། གང་བྱས་ཤིང་བསགས་པའི་སྡིག་པ་མི་དགེ་བའི་ལས་དེ། ཁོང་དུ་དུག་སོང་ལྟར་དེ། དཔེར་ན་མྱི་ནད་མེད་ཟིག་གི་ཁོང་དུ་དུག་སོང་ན། ང་འདྲ་འདྲ་ཟིག་གི་དུག་ཡིན་ནོ་མ་ཤེས་ཡ་དུག་ཟིག་འཐུང་བཞག་ན། དེ་དུག་འཐུང་བཞག་ནོ་སྟག་ག་ནི་ཧ་གོ་བཞག་དུས་ད་འགྱོད་པ་དེ་ན་བལྟས་མི་ཐུབ་ཀྱི་ཡོད་རྒྱུ་རེད། ཨ་ཞིག་རྫ་བཞག་ད་ང་ཤི་རྒྱུ་མི་ཡོད་ནི་མ་རེད། དེ་འདྲ་འདྲ་ཟིག་གི་ཨོ་ཡ་སྡིག་པ་མི་དགེ་བའི་ལས་ཆ་ག་སེམས་བསམ་དུས་ད་ང་དམྱལ་བ་མི་འགྱོ་ས་ཡོད་ནི་མ་རེད་བསམ། བདག་གི་དམན་ལས་འདི་ལྟ་བུའི་ལས་ངན་པ་ཞིག་བཞག་བསམ། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར། ངོ་ཚ་འཇིགས་སྐྲག་ཆ་ག་གོ་རྒྱུ་ཡོད་རེད། ངོ་ཚ་ཟེར་རྒྱུ་རང་ངོ་ལ་བལྟས་ནས་ངོ་ཚ་བ་རེད། དེ་འཇིགས་ཟེར་རྒྱུ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དགོངས་སྤྱན་གྱིས་གཟིགས་སྙན་གྱིས་གསན་འདུག་བ་ནི་རེད་བསམ། ད་དུང་གཞན་ངོ་ལ་བལྟས་ནས་འཇིགས་པ་ད་རེད། སྐྲག་ཟེར་རྒྱུ་ད་དེའི་འབྲས་བུ་གི་ཕྱི་མ་ངན་སོང་གི་གནས་ནས་སྡུག་བསྔལ་མི་བཟོད་པ་ཟིག་མྱོང་ངེས་པ་ཅན་ཡིན་རྒྱུ་རེད་བསམ་སྐྲག་ད་ད་རེད། ད་ལྟ་གི་དེ་ཟས་ཡིད་ད་མི་འགྱོ་རྒྱུ་ན་འདྲ་སེམས་སྨྱོ་ལ་ཁད་ལྟ་བུ། འགྱོད་པ་དྲག་པོ་ཟིག་གི་སྒོ་ནས་བཤགས་རྒྱུ་ཟིག་ཡིན་ན་ནི་སྡིག་པ་མི་དགེ་བའི་ལས་གང་དང་གང་ཡིན་ན་རྩ་བ་ནས་དག་ཐུབ་ནི་རེད། འོ་ད་འགྱོད་པ་སྐྱེ་རྒྱུ་འདི་མྱིང་ང་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་ནི་རེད། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར། ངོ་ཚ་འཇིགས་སྐྲག་གི་ངང་ནས་བཤགས་པ་བྱེད་ཟེར་ཏེ། འོ་ཡ་ད་ཆི་མོ་ཟིག་ཡིན་ནི་རེད་ཟེར། དཔེར་ན་མྱི་ཟིག་གི་སྙིང་ཁར་སྐྱིད་རོང་མ་བུད་ད་དུ། འོ་མྱི་མང་གི་ནང་བག་མེད་ད་རྒྱུག་གི་རེད། རིན་པོ་ཆེ་གསེར་གི་སྣོད་ཕུན་སུམ་ཚོགས་པའི་ནང་ནས་སྐྱུག་ས་ཡི་མྱང་ས་ཡི་དེ་མོ་ཡིན་ན་ད་དེ་གང་གི་ངོ་ཚ་བའི་གནས་འཇོག་ནི་རེད། མྱི་མང་འདི་རིགས་མི་ཟིག་གི་དཀྱིལ་ནས་སྐྱིད་རོང་བ་རྒྱུག་དེའི་འཕྲོ་དུ་གི་དེ་རིན་པོ་ཆེ་གསེར་དངུལ་གྱི་སྣོད་ཕུན་སུམ་ཚོགས་པ་ཡིད་བཞིན་གྱི་ནོར་བུ་འཇོག་སའི་སྣོད་ཆ་གི་ནང་འོ་སྐྱུག་ས་ཡི་མྱང་ས་ཡིན་ན་དེ་དེ་གང་གི་འཆབ་བྱེད་ངོ་ཚ་བའི་གནས་ཡིན། དལ་འབྱོར་གྱི་མི་ལུས་འདི་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཟིག་ཡིན་ཏེ། འདི་ཐོབ་ད་དུ་སྡིག་པ་མི་དགེ་བའི་ལས་ཡ་མི་གཙང་བ་ལྟ་བུ་ལ་འཛེམ་བག་མེད་པར་ལོངས་སྤྱོད་པ་ནི་ཤིན་ཏུ་ངོ་ཚ་བའི་གནས་ཡིན་ཏེ། བཤེས་སྤྲིང་གི་ནང་གང་ཞིག་ཟས་ནོར་རིན་ཆེན་སྤྱོད་པ་ཡིས། ངན་སྐྱུགས་བཤགས་པར་བགྱིད་པ་དེ་བས་ཀྱང་། གང་ཞིག་མི་རིགས་སྐྱེས་ནས་སྡིག་པ་དག། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། ད་གོ་ག་དེའི་ལུང་དོན་གཏམ་འགྲེལ་ཁོམ་མེད་འུ་ཅག་གཅིག་བྲིས་ས་ཡི་གོ་ག་དེ་བཞིན་དུ་ད་ལྟ་ཚེ་འདིར་ད་འུ་ཅག་གིས་ཐུབ་སང་གཞན་གྱིས་མི་མཐོང་ས་ནས་ལྐོག་ཏུ་མི་དགེ་བའི་ལས་བྱས་རུང་བ་རེད། རྒྱལ་བ་སྲས་དང་བཅས་པའི་ཡེ་ཤེས་སྤྱན་གྱིས་གཟིགས་འོན། དེ་མིན་འགྲོ་ངར་ཆ་གི་གླུ་བཤད་ཡིན་ན་ལས་ཀྱི་བུ་ཆུང་དཀར་ནག་གཉིས་ཀྱིས་ནི་རྩིས་དྲུག་ཐེབས་པར་བལྟས་འདུག་འོན་འདྲེ་འདི་ན་རེད། མི་རིགས་ས་ནས་ལས་མ་ལས་ཅི་ག་ཡོད་ནི་མ་དེ་ནང་ཁར་སང་མི་རིགས་ས་ནས་ལས་གོ་ནི་གཅིག་རེད་གོ་རྒྱུ་ཡོད་གི་རེད། ད་འདི་ན་དེ་གཅིག་དགའ་པོ་རེད། ཁ་མིག་ཡར་གཏུག་བྱ་མིག་གྱེན་གཏུག་ཡིན་ཡེ་ས་ཡིན་ནི། སྡེ་བའི་ཡབ་ལོ་ཧུག་ཀྱུ་ཧུག་འདྲ་འདྲ་དེ་མོ་ཡེ་ས་ཡིན་དུས་དེ་ཁོང་ཁོ་ངར་གི་ལག་བརྡ་རི་མོ་གི་ལིང་ཁུ་མི་སྨིན་མི་གི་རེད། ཁོ་ནི་མྱི་གཅིག་རྩིས་ཅན་འདྲ་འདྲ་ཡིན་ནི་རེད། སྡེ་བའི་ཡབ་ལོ་ཧུག་ཀྱུ་ཧུག་འདྲ་འདྲ་ཁོ་ངར་གི་ངར་གི་གཅིག་ཡིན་ཁ་ཡིན་འདུག་གོ་ནི། འདི་ཆ་གི་ཡ་ར་དེ་གཅིག་སུ་ཡིན་རུང་བ་ར་ཁ་མིག་ཡར་གཏུག་བྱ་མིག་གྱེན་གཏུག་འདྲ་འདྲ་ཡིན་ད་དེ་ཁོ་རྩིས་ཅན་འདྲ་འདྲ་ཡེ་གོ་འདུག་ཁོའི་ལག་བརྡ་རི་དེ་གི་ལིང་ཁུ་འཕངས་ན་རེད། དེ་སྡེ་བའི་ཁོམ་ཆ་རྒྱུ་རེད་བསམ། ཨུ་ལུ་དེ་རེ་གི་ལག་བཞག་ཕར་ཚོང་ཚུར་ཚོང་རེ་ཡེ་ཁ་ཡིས་དེ་དེ་གི་ཕ་ར་སི་ར་གི་ཡིག་ལིང་ཁུ་ཡིག་ཐབ་ཡེ་གོ་ནོ་དེ་མོ་གཅིག་རེ་གོ་གི་འདུག་ཡོད་གི་རེད། དེ་གཞན་གི་མི་རིགས་ས་ནས་ལྐོག་ག་མི་དགེ་བའི་ལས་བསགས་ནི་རེད་ད་རེད། གཞན་གྱི་མི་རིགས་ས་ནས་ལྐོག་ག་ལས་བསགས་ནི་གི་ནི་ཅི་ག་ནོ་བ་རྒྱལ་བ་སྲས་དང་བཅས་པ་ནི་ཡེ་ཤེས་གི་སྤྱན་ཡོད་འདྲེ་ནི་གཟིགས་འདུག་གོ་ནི། དེ་མིན་ན་ར་འུ་ཅག་གི་ལས་ཀྱི་བུ་ཆུང་དཀར་ནག་གཉིས་ཟེར་གི་འདུག་ད། དགེ་བའི་ལས་གང་ཟིག་བསགས་ན་ལས་ཀྱི་བུ་ཆུང་དཀར་རྩིས་དྲུག་ཐེབས་འདུག་གོ་ནི། སྡིག་པ་མི་དགེ་བའི་ལས་ཡིན་ན་ར་དེ་བཞིན་མཚུངས་པ་རེད། ལས་ཀྱི་བུ་ཆུང་ནག་པོ་རྩིས་དྲུག་ཐེབས། ལྷན་ཅིག་སྐྱེས་པའི་ལྷ་དང་མཉམ་པོར་འོང་བའི་བདུད་ཟེར་གྱི་གཉིས་ཀ་ལས་ཀྱི་བུ་ཆུང་དཀར་ནག་གཉིས་ཀ་དེ་ལྟ་མི་འགྲོ་བ་ར་ལ་དེ་མ་ནི་ལྡོག་ཞིང་འདོད་ནི་ཚུན་ཆོད་དུ་རེད། ངན་སེམས་ཁྱེར་རེ་སྐྱེས་ནི་ཚུན་ཆོད་དུ་གཤིན་རྗེའི་ཕྲ་མ་ནི་ཐེབས་འདུག་གོ། མི་རིགས་ས་ནས་ལས་སྐྱོན་མེད་བསམ་ན་རེད། ཨོ་དེ་ལྟ་གི་དེ་ ཚེ་འདིར་སྡིག་པའི་འབྲས་བུ་དག་དངོས་སུ་རིག་རྒྱུ་བོ་ནི་མ་རེད། ད་ལྟ་ངས་སྡིག་པ་བསགས་ན་ད་ལྟ་གི་ནི་ང་ལྟོས་ལེན་ཚ་ན་ཇི་ཇི་ཡིན། ངས་ད་ར་སབ་བཏབ་བཏབ་ཡིན། ང་ཐུ་ར་འཁོར་འཇོག་རྒྱུ་ཡིན་ན་སྡིག་པ་ཟིག་ཤི་གི་ལས་ཧོ་གི་མ་རེད། ད་ནི་དེ་ནི་དངོས་སུ་མི་མྱོང་ནི་རེད། ནམ་ཞིག་རང་ཉིད་ཤི་བའི་རྗེས་སུ་ནི་སྡུག་བསྔལ་དྲག་པོ་འོ་དེ་མྱོང་ཡོང་ནི་རེད། དེ་ནི་ལོག་ཐབས་ཡོད་ནི་མ་རེད། དཔེར་ན་དུག་ཧ་ལ་ནག་པོ་ཟོས་འདྲ་འདྲ་བའི་དུག་ཧ་ལ་ནག་པོ་ཟ་རྒྱུ་ཟིག་ཡིན་ན་ཟ་བའི་སྐབས་སུ་དེ་ཟོས་མ་ཐག་ཏུ་ཟུག་རྔུ་མི་འབྱུང་ནི་རེད། ད་རེད། ནམ་ཞིག་དུས་ལ་བབ་འོང་དུས་དེ་ནི་མི་འདོད་བཞིན་དུ་རང་དབང་མེད་པར་དུག་རྐྱེན་གྱི་ནད་དུ་གདུང་ཡོང་རེད། ད་དེ་དང་འདྲ་ནི་ཡིན་ཟིག་འོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ཀྱི་ནང་མ་མཐོང་བཞིན་དུ་སྡིག་པ་བྱས་ན་ཡང་། དུག་ཟོས་བཞིན་དུ་བདེ་བ་ག་ལ་འགྱུར། ལྷ་དང་རྣལ་འབྱོར་ཅན་གྱི་མི་དག་གི། རྣམ་དག་མིག་གིས་མི་མཐོང་མི་སྲིད་དོ་ཟེར་རེད། མ་མཐོང་བཞིན་དུ་དེ་ཡི་མི་རིག་ས་ནས་སྡིག་པ་ལས་ན་རེད། དེ་དུག་དྲག་གི་བསམ་ན་རེད། དེ་དུག་ཟོས་ནི་འདྲ་འདྲ་བོ་ཡིན། དེ་དུག་ཨ་ན་དེ་ཡི་མི་རིག་ས་ནས་ཟོས་ཨ་མི་དྲག་བསམ་ན་དེ་ཡི་མི་རིག་ས་ནས་ཟོས་ནོ་དེ་རེད། ད་དེ་ཁྱོད་མི་རིག་ས་ནས་ཟོས་ནོ་གི་བཟོ་གི་དུག་གི་ནུས་པ་ངར་སྐད་སྐད་ཅི་ག་ཡོད་མ་རེད། དེ་དེ་དང་འདྲ་ནི་ཡིན་ཟེར་ནི་རེད། ད་དེ་ན། འདི་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་འདི་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་ན་འགྱོད་སེམས་དྲག་པོ་སྐྱེ་རྒྱུ་བོ་དེ་བཤད་ནི། ད་གཉེན་པོ་སྟོབས་བཞི་དེ་ཚང་ཡོང་དགོས་འདི་གོ་ག་དེ་དེ་རེད། དེ་ནས་སོར་ཆུད་པའི་སྟོབས་ཟེར་འདི་ད་སོར་ཆུད་པའི་སྟོབས་ཟེར་ན་སྡོམ་པའི་སྟོབས་ཟེར་ན་གཅིག་རེད། སྡོམ་པའི་སྟོབས་ཟེར་ད་ཕྱིན་ཆད་སྡིག་པ་མི་དགེ་བའི་ལས་འདི་རེད། སྲོག་དམར་པོ་དེ་བབ་རུང་བ་དེ་མི་བྱེད་བསམ་སྐྱེ་གི་སྡོམ་སེམས་དྲག་པོ་སྐྱེས་ན་དེ་མྱིང་ང་སོར་ཆུད་དེ་རེད། ཉེས་ལྟུང་ཐམས་ཅད་གི་དེ་དག་གི་དེ་མི་གོས་པ་སོར་ཆུད་ཐུབ་ནི་ཡིན། དེ་འདྲ་དེ་ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པའི། འོ་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་ཟེར་རྒྱུ་དེ་གི་ད་ནི། ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པའི་དེ་འགྱོད་བཤགས་ཤིག་ད། ད་ཕྱིན་ཆད་དེ་འདྲ་ནི་སྡིག་པ་མི་བྱེད་བསམ་སྐྱེ་གི་སྡོམ་སེམས་དྲག་པོ་ཟིག་མེད་ན་སྡིག་པ་དེ་འདག་མི་ཐུབ་ཟེར་དཔལ་སྤྲུལ་སེང་གེས་གསུངས་ཡོད། དཔེ་ཡང་དཔལ་སྤྲུལ་སྔོན་དུ། ད་སྡིག་པ་བཤགས་རུང་མི་སྐྱོན། འདི་བསགས་རུང་སྐྱོན་རྒྱུ་མ་རེད། ཡང་བཤགས་ད་ཡང་དག་རྒྱུ་རེད། ཡང་སྡིག་པ་བྱས་རུང་ཡང་བཤགས་ད། ཡང་སྡིག་པ་བྱས་ན་ཡང་བཤགས་ད་བསམ་ན་དེ་གི་མི་དག་ཟེར། དེ་མི་བསམ་ཞོར་ར་སྡིག་པའི་ལས་བསགས་ན་མི་དག་ནི། སྡོམ་སེམས་མ་འོ་ནི་ར། ད་ཕྱིན་ཆད་སྲོག་དམར་པོ་བབ་རུང་བ་མི་བྱེད་བསམ་སྐྱེ་གི་སྡོམ་སེམས་དྲག་པོ་དེ་མེད་ན། ད་གནས་སྐབས་ཀྱི་ཁ་ཚིག་ཟིག་གི་ཚིག་མཐོལ་ལོ་བཤགས་བཟོད་པར་གསོལ་ཟེར་བཤགས་མདོག་བྱས་ནས་ཐ་མ་གི་སྡིག་པ་ནི་འདག་མི་ནུས་ནི། དེ་ཡིན་ན་གི་ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པའི་དེ། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ཕྱིན་ཆད་སྲོག་དམར་པོ་དེ་བབ་རུང་དེ་འདྲ་འདྲའི་སྡིག་པའི་ལས་མི་བྱེད་བསམ་སྐྱེ། མི་བགྱིད་བསམ་སྐྱེ་གི་སྡོམ་སེམས་དེ་ཡོད་ན། དམ་བཅའ་ཁས་ལེན་དྲག་པོ་ཟིག་ཡོད་ན་དེ་གི་དེ། འོ་ཡ་ད་སྡིག་པ་དེ་རྩ་བ་ནས་དག་ཐུབ་ནི་ཡིན་ཟེར་ནི་རེད། དཔེར་ན། དུག་ཟོས་རུང་ན་ར་ལང་ཞིག་དུག་འཐུང་ནི་གི་ཐར་འགྱོ་ཁ་ཆེ། ད་རུང་མ་འཛེམ་ན་དེ་ཉིན་ཚིག་མིན་ན་ཉིན་ཚིག་སྐྱོ་ཤི་རྒྱུ་རེད། སླར་ཡང་མ་འཛེམ་པར་འཐུང་ན་ཤི་རྒྱུ་རེད། དེ་འདྲ་འདྲ་ཟིག་གི་ཕྱིན་ཆད་དེ་འདྲ་འདྲའི་སྡིག་པ་མི་དགེ་བ་གཏན་ནས་སྤང་ནི་ཡིན། སྲོག་དམར་པོ་ཐུག་ནས་ཐ་མ་གི་བསམ་སྐྱེ་གི་སྲུང་སེམས་ཁྱད་པར་ཅན་ཟིག་ཡིན་ན་དེ་མྱིང་ང་ཚུལ་ཁྲིམས་ཟེར་ནི། སྤྱོད་འཇུག་གི་ནང་སྲུང་བའི་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་དེ། སྡིག་པ་སྤང་དགེ་བ་སྒྲུབ་དགོས་བསམ་སྐྱེ་གི་དམ་བཅའ་ཨ་ཙ་ཟིག་ཡོད་ན་རེད། དེ་དག་དེ་མྱིང་ང་ཚུལ་ཁྲིམས་ཟེར་ནི། སྲུང་བའི་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ། ད་ལྟ་གི་འདི་ཚོ་མཁན་པོ་ཨག་ཤ་གི་སྟག་མི་གསོད་སེང་གེ་མི་གསོད་ལོ་ལོན་ཤ་གི་ཁས་ལོང་ཟེར་རྒྱུ་བོ་དེ་རེད། མི་བྱེད་མི་གསོད་བསམ་སྲོག་དམར་པོ་དེ་ཐུག་རུང་བསམ་རྒྱུ་སྲུང་བའི་སེམས་རེད། སྲུང་བའི་སེམས་དེ་ཡོད་ན་འོ་དེ་དག་གི་དེ། འོ་དེ་དམ་བཅའ་དྲག་པོ་ཡོད་ནི་བཟུང་སྟེ་དེ་ལ་ཚུལ་ཁྲིམས། སྲུང་བའི་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་ཞེས་བྱ་གསུངས་ནི་རེད། སྲུང་སེམས་ཁྱད་པར་བ་ཞིག་ཡོད་ཀྱི་ད་ཤེས་ན་དེ་ཚུལ་ཁྲིམས་ཟེར་ནི་ཡིན། དེ་མི་གསུངས་ནི་ར། ད་དེ་འདི་དེ་སྡིག་པ་སྤང་ཞིང་དགེ་བ་སྒྲུབ་དགོས་བསམ་སྐྱེ་གི་དམ་བཅའ་བརྟན་པོ་ཟིག་ཡོད་ན། ད་ཕྱིན་ཆད་སྲོག་དམར་པོ་དེ་བབ་རུང་སྡིག་པ་མི་བྱེད་བསམ་སྐྱེ་གི་དམ་བཅའ་ཟིག་ཡོད་ན་ལུས་ངག་གི་དགེ་བ་ཆེན་པོ་མ་འགྲུབ་ནི་ཙམ་མ་གི་སེམས་ཀྱི་དགེ་བ་ཆེན་པོ་ཟིག་ཞར་དང་ཞོར་ར་འགྲུབ་ཡོང་ནི་རེད། འོ་ཡ་དགེ་མི་དགེའི་ལས་འདི་ལུས་ངག་ལ་མི་ལྟོས་ནི། གཙོ་ཆེར་སེམས་ལ་ལྟོས་ནི་ཡིན། སེམས་ཀྱིས་དང་ཕྱིན་ཆད་སྡིག་པ་མི་བྱེད་སྙམ་པའི་ཁས་ལེན་དམ་བཅའ་འདི་ཤིན་ཏུ་ནས་ཀྱང་གལ་ཆེ་ནི་ཡིན་ཏེ། འོ་ཡ་དམ་པའི་ཁས་ལེན་མང་པོ་མི་བྱ་སྟེ། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤིང་བྱེད་པ་གཞན་དུ་མི་འགྱུར་རོ། སྐྱེས་བུ་དམ་པ་རྣམས་ཀྱིས་ཕྱི་མ་ཡིན་ན་ཁས་ལེན་ནི་མ་རེད། དེ་ཁས་ལེན་མང་པོ་མི་བྱ། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན། དེ་གལ་ཏེ་དེ་གི་ཁས་བླངས་ན་རྡོ་རི་མོ་བྲིས་ནི་འདྲ་འདྲ་ཟིག་ཡིན་ནི་རེད། རྡོ་རི་མོ་བྲིས་ན་རྡོ་ཆག་སོང་རུང་རི་མོ་མི་འཇིག་པ་བཞིན་དུ་ཤི་སོང་ནས་ཐ་མ་གི་ཁས་ལེན་དམ་བཅའ་དེ་ཐོག་ནས་མི་འགྱུར་ནི་ཡིན་ཏེ། སྐྱེས་བུ་ཡ་རབས་ཀྱི་དམ་བཅའ་དེ་རྡོ་ལ་རི་མོ་བྲིས་པ་ལྟར་དུ་ཤི་ནའང་གཞན་དུ་མི་འགྱུར་ཏེ། ཕོ་རབ་ཀྱི་དམ་བཅའ་རེད། ཕོ་ངན་གྱི་དམ་བཅའ་ཆུ་ལ་རི་མོ་བྲིས་འདྲ། བྲིས་མ་ཐག་ཏུ་འཇིག་འགྱོ་འདྲ། ད་དེ་འདྲ་ན་དེ་གི་ཅི་ག་ལས་ཀྱི་མེད་ནི། ད་དེ་ཡིན་ན་དེ་གི་དེ་ཕོ་རབ་ཀྱི་དམ་བཅའ་དེ་ངེས་པར་ན་དགོས་ནི་ཡིན་ནི་གསུངས་ནི་རེད། ད་དེ་གི་ནི་སྡོམ་པའི་སྟོབས་ར་ཚར་སོང་ནི་རེད་ན། ད་རྟེན་གྱི་སྟོབས་རེད། ད་འདི་ཕྱིར་ན་ཨ་ན་མ་ན་གྲངས་འདྲེན་ཡིན་སོང་ན་སྟོབས་བཞིའི་ནང་གི་སྔོན་མ་བོ་རྟེན་གྱི་སྟོབས། དེ་ནས་ཉེས་བྱས་སུན་འབྱིན་པའི་སྟོབས། དེ་ནས་སྡོམ་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་ཏེ། འདི་མགོ་རྔ་ཆིག་བཞི་བཞི་གོ་འདྲ་འདྲ་ཟིག་ཡིན་ཏེ། བདེ་གཤེགས་འོད་དཔག་མེད་པ་ཅི་བགྱིས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་ཟེར་རྒྱུ། འདི་དག་གི་དེ་རྟེན་གྱི་སྟོབས་རེད། རྟེན་གྱི་སྟོབས་ཆེ་རེད་ཟེར་ན། འོ་ཡ་བདེ་གཤེགས་འོད་དཔག་མེད་པ་ཅི་བགྱིས་ཀྱིས། བདེ་བར་གཤེགས་པ་མགོན་པོ་འོད་དཔག་ཏུ་མེད་པ་དང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་སྡེ་དང་བཅས་པ་རང་གི་མདུན་གྱི་ནམ་མཁར་བཞུགས་ཡོད་བསམ། ཁྱེད་རྣམས་ཀྱི་མདུན་ནས་རེད། འོ་ཡ་རང་གཞན་སེམས་ཅན་ཐམས་ཅད་ལུས་ངག་ཡིད་གསུམ་ཁ་རྗེ་དབང་ཐང་དུག་གསུམ་དུ་བསགས་པའི་དགེ་རྩ་དང་བཅས་པ་འབུལ་ནི་ཡིན་ནི་རེད། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། ཁྱེད་རྣམས་ཀྱི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་བརྟེན་ད། དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག། འོ་ཡ་བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་ཏེ། དཔེར་ན་སྡིག་སྒྲིབ་ཐམས་ཅད་ཤེལ་དཀར་གྱི་མེ་ལོང་གིས་གཡའ་ཕྱིས་པ་བཞིན་དུ་ཡོངས་སུ་དག་པ། ཁྱེད་རྣམས་ཀྱི་ཐུགས་རྗེའི་ལྡན་རྣམས། འོ་ཡ་དེ་མཁྱེན་བརྩེ་ནུས་གསུམ་ལ་བརྟེན་ད། འོ་ཡོངས་སུ་དག་པ་ཟིག་བྱིན་གྱིས་བརླབ་པར་མཛད་དུ་གསོལ་ཟེར་རྒྱུ་ད་རྟེན་གྱི་སྟོབས་རེད། ད་སྟོབས་བཞི་ད་གོ་དགོས་ན་སྟོབས་བཞི་ད་འདི་འདི་ནི་ཡར་སྟོབས་བཞི་ཟིག་གི་སོང་བ་རེད། སྟོབས་བཞི་མི་གོ་རྒྱུ་ཡོད་ནི་མ་རེད། སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་མི་འདག་རྒྱུའི་སྡིག་པ་ཟིག་མེད་མི་སྲིད་ནི། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་ན་འདག་པ་སྡིག་པའི་ཡོན་ཏན་ཡིན་ཟེར་རྒྱུ་དེ་མ་རེད། འོ་ཡ་སྡིག་པ་དེ་དེ་གི་སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་མི་དག་རྒྱུ་ཁེ་རེ་མེད་སྐད་དུ་ཆེ་རེ་བྱས་ན་སྡིག་པ་བདེན་གྲུབ་མིན་ནི་རེད། སྡིག་པ་འདུ་བྱེད་ཡིན་ནི་རེད། དཔེ་ཆ་བ་ཟིག་ཡིན་ན་དེམ་དེམ་བྱས་ན་གོ་ནི་རེད། འོ་ཡ་སྟོབས་བཞི་ཚང་བའི་སྒོ་ནས་ལན་གཅིག་བཤགས་ན་ར་བསྐལ་པ་སྟོང་དུ་བསགས་པའི་སྡིག་པ་འདག་ཟེར་ནི་དེ་ན་དྲག་ག་རེད། དེ་དེ་གི་དེ་བསྐལ་པ་སྟོང་ཟིག་བྱས་ན་ཤར་ཏེ་སྐྱ་ཟིག་བྱས་འགྲོ་གོ། བསྐལ་པ་སྟོང་ཟིག་མ་དུ་བསྐལ་པ་གཅིག་བྱས་ན་ར། ཨོ་ཡ་ཐག་རིང་མོ་མ་ཐག་ཐུང་ངུ་ཁུག་པ་18་དེ་རེད། དེ་དེ་གི་དེ་བསྐལ་པ་ཆགས་གནས་འཇིག་སྟོང་བཞིའི་ཚེ་དེ་བསྐལ་པ་དེ་བསྐལ་པ་སྟོང་དུ་བསགས་པའི་སྡིག་སྒྲིབ་ཡོད་ནི་ཚང་མ་ཤེས་ར་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ལན་གཅིག་བཤགས་ན་དག་ནི་འདི་དེ་ན་དྲག་གི་ཡིན་ན་དེ་དེ། ཨག་ཤ་གི་འཁོར་བ་ཐོག་མེད་ནས་ད་ཐུག་ཟེར་སྡིག་པ་བསགས་གྲངས་མང་རེད། བསགས་རྒྱ་ཆེན་རེད། བསགས་ཡུན་རིང་ནི་རེད། རང་འདང་བརྒྱབ་ན་ང་ལྟ་བུ་ཟིག་གམ་མཚོན་ན་རེད། ང་འཁོར་བ་ཐོག་མེད་ནས་ད་ཐུག་ཟེར་ང་སྲོག་ཆགས་གྲོག་སྦུར་ཚུན་ཆོད་དུ་སྐྱེ་བ་བླངས་ད། རྐང་ལག་ཆད་ནི་ཆ་ག་ཕྱོགས་ཤིག་ཏུ་སྤུང་ཁ་ཉན་ནི་གཟུགས་སུ་གྲུབ་ཁ་ཉན་གྱི་ཟིག་ན་འཇིག་རྟེན་ཁམས་མི་ཤོང་གི་ཡོད་ཅེས་འདྲི། དེ་མ་ཡི་ཟིག་གི་ཟིག་ནི་མ་རེད། འོ་ཡ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་གསུང་འདི་དྲང་སྲོང་བདེན་པར་སྨྲ་བའི་གསུང་འདི་རེད། ང་འདྲ་རིགས་དམྱལ་བ་ཡི་དྭགས་ང་མྱི་ཁེར་མ་བོ། དམྱལ་བ་ཡི་དྭགས་སྐྱེས་སྡུག་བསྔལ་རིགས་ངའི་སྙིགས་ཆེ་མ་ར་བཞུར་ནི་དེ་དང་ངའི་ལུས་ངོ་ནས་ཁྲག་ནག་ཐོན་ནི་ཆ་ག་རེད། གཟུགས་སུ་གྲུབ་ཁ་ཉན་ནི་མ་རེད། ཐོག་མེད་ནས་ད་ཐུག་ཟེར། འོ་ཡ་དེ་དེ་གཟུགས་སུ་གྲུབ་ཁ་ཉན་ན། དེ་དེ་གི་མཐའི་རྒྱ་མཚོ་ཆེན་པོའི་རང་མང་ཟིག་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། དྲང་སྲོང་བདེན་པར་སྨྲ་བའི་གསུང་རེད། ནམ་མཁའི་ཉི་ཟླ་ཐང་ལྷུང་སྲིད་ན། དྲང་སྲོང་བདེན་པར་སྨྲ་བའི་རྫུན་གསུང་མི་སྲིད་ཟེར་ཏེ་དེ་གསུངས་ནི་རེད། དེ་དེ་གི་དེ་ད་ལྟ་ཡིན་ན་འོ་ད་ཆི་ཡིན་རུང་བཤགས་རྒྱུ་ཡོད་ས་མེད་གི། ད་ཚེ་འདིའི་སྡིག་པ་འདི་ནི་མ་རེད། དེ་མིན་གི་ཚེ་དེ་ཞིག་འཁྱམས་ནི་རེད་ནི། དེ་ཤ་རུས་བསགས་ན་འཇིག་རྟེན་དུས་དང་མཉམ། རྣག་ཁྲག་བསགས་ན་རྒྱ་མཚོ་ཆེན་པོ་ཙམ། རུས་ཀྱི་སྐྱེ་བ་དྲན་ནོ་རེད། ལུས་འཕྲོ་བསགས་ན་བསམ་གྱིས་བརྗོད་ནོ། དེ་མིན་གི་ཚེ་ཞིག་འཁྱམས་ཟིག་དེའི་ཚེ་དེ་དགེ་སྡིག་གཉིས་ཀ་ཞིག་ཞིབ་སོང་ན་བཅུ་ལོག་པ་བརྒྱ་ལོག་སྟོང་ལོག་པ་སྡིག་པའི་མང་རྒྱུ་རེད། ད་ལྟ་བཤགས་རྒྱུ་ཟིག་ཨུ་ཡོད། དག་རྒྱུ་ཟིག་ཨུ་ཡོད། ད་ནི་ཆི་ཡིན་ན་རེད། ཤག་ཉ་རིགས་ཆེ་ན་སྟངས་གང་ཟིག་འོ་སངས་རྒྱས་ན་དཔང་གང་མཐོ་ཆེན་པོ་མ་ལུས་རྒྱུ་ཡོད་རྒྱུ་མ་རེད་བསམ་ན་དེ་བསམ་མི་དགོས་ནི་རེད། ད་ལྟ་འདི་ནི་ཉོན་ད་རེད། སྟོབས་བཞི་ཚང་བའི་སྒོ་ནས་ལན་གཅིག་བཤགས་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དག་ཟེར་ནི། ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདིར་ལྟ་བུ་ཟིག་ནི་སྡིག་པ་བཤགས་ན་རྩ་བ་ནས་དག་སྐྱེ་གི། འོ་ཡ་ཐབས་དང་ནུས་པ་སྟོབས་ཤུགས་ཆ་ག་ཡོད་ནི་དེ་མོ་ཟིག་ཡིན་ནི་རེད། དེ་ཡིན་ན་གི་དལ་འབྱོར་གྱི་མི་ལུས་ཟེར་ནི། གསེར་འོད་ཀྱི་ནང་ང་གང་གིས་བསྐལ་པ་སྟོང་རྣམས་སུ། སྡིག་པ་ཤིན་ཏུ་མི་བཟད་ལན་གཅིག་རབ་ཏུ་བཤགས་པ་ཡིས། དེ་དག་ཐམས་ཅད་བྱང་། ལན་གཅིག་བཤགས་ན་གི་རང་བསྐལ་པ་སྟོང་དུ་བསགས་པའི་སྡིག་སྒྲིབ་དག་འགྱོ་དེ་ཟེར་ནི་མ་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ལན་གཅིག་བཤགས་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་ཡིན་རུང་ཟད་འགྱོ་བ་ཟིག་གསེར་འོད་ཀྱི་ནང་ང་དེ་མོ་གསུངས་ཏེ། མདོ་སྡེ་ལས་རྣམ་འབྱེད་ཀྱི་ནང་ཤིན་ཏུ་མི་བཟད་ལས་རྣམས་བྱས་པ། བདག་ལ་སྨད་པའི་རྣམ་པར་སྨད་པས་སྐྲག་པར་འགྱུར། རབ་ཏུ་བཤགས་དང་སྡོམ་པར་བྱེད་པ་ཡིས། དེ་དག་ཤིན་ཏུ་རྩད་ནས་བཏོན་པ་བཞིན་ཟེར་འདི་རེད། ཤིན་ཏུ་མི་བཟད་ལས་རྣམས་བྱས་པ། འོ་ཡ་དང་ཐོག་མེད་ནས་ད་ཐུག་ཟེར་མི་དགེ་བའི་ལས་ཟིག་བསགས་ནོ་ངོ་མས་ཤིན་ཏུ་མི་བཟད་པ་ཟད་རྒྱུ་མེད་དེ། རི་རབ་བཞིན་དུ་དཔངས་མཐོ་བ། རྒྱ་མཚོ་བཞིན་དུ་གཏིང་ཟབ་པ། ཤིང་རྟ་བཞིན་དུ་གྲངས་མང་བ་ཟིག་ཡོད་རྒྱུ་རེད། ད་རེད་ཡོད་རུང་བ་ར། དེ་བསྟན་འདི་ན་བདག་ལ་རྣམ་པར་སྨད་པས་སྐྲག་པར་འགྱུར། རབ་ཏུ་བཤགས་དང་སྡོམ་པར་བྱེད་པ་ཡིས་ཟེར་རྒྱུ་ཆ་ག་གཉེན་པོ་སྟོབས་བཞི་ཟེར་དེ་རེད། བདག་ལ་རབ་ཏུ་སྨད་ད་དེ་རེད། ཁོའི་རྫ་ཟིག་གི་བསམ་མ་རེད། སོར་ཆུད་པའི་སྟོབས་ད་རེད། རབ་ཏུ་བཤགས་དང་སྡོམ་པར་བྱེད་པ་ཡིས། འོ་ཡ་སྡོམ་པར་ཕྱིན་ཆད་སྲོག་དམར་པོ་བབས་རུང་སྡིག་པའི་ལས་མི་བྱེད་བསམ་གྱི། འོ་ཡ་སྡོམ་པའི་སྟོབས་ད་རེད། དེ་དག་གི་དེ། དེ་མོ་ཆ་ག་ཚང་ན་ཤིན་ཏུ་འོ་ཡ་སྡིག་པ་དེ་ཤིན་ཏུ་རྩད་ནས་དེ་གི་དེ་རྩ་བ་ནས་དག་ཐུབ་པ་དེ་མོ་གསུངས་འདྲ། སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན་སྡིག་པ་དག་སྟོབས་ཤིན་ཏུ་ཆེ། འོ་ཡ་མཁས་པ་རྣམས་ཀྱིས་སྡིག་པ་ཕྱི་མ་ཡིན་ན་མི་བྱེད་དེ། ད་དེ་གི་དེ་དགེ་སྡིག་སྤང་བླང་གི་གནས་དེ་གོ་ནི། གལ་ཏེ་མཁས་པ་ཟིག་གིས་སྡིག་པ་ཟིག་ལས་ཤོར་ན་ར། སྟོབས་བཞི་ཚང་བའི་སྒོ་ནས་བཤགས་ཤེས་ནི་གི་དག་སྟོབས་ཆེ་ནི་རེད། དེ་ལྟ་ཡིན་ན། མདོའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་དག་གསུངས་ཏེ། མཁས་པས་སྡིག་པ་བཤགས་ན་ནི། ལས་དང་ལྷན་ཅིག་མི་གནས་སོ། སྐྱེས་བུ་དམ་པ་མཁས་པ་ཟིག་གིས་སྡིག་པའི་ལས་ཟིག་བསགས་ཡོད་ན་དེ་བཤགས་རྒྱུ་ཟེར་ན་ལས་དང་བཅས་པ་དེ་ལྷང་ཞིག་ཏུ་དམིགས་ནས་ཡང་དག་འགྱོ་ཐུབ་པ་དེ་དེ་དག་ཐུབ་རྒྱུ་དེ་ཅི་རེད་ཟེར་ན། མཁས་པ་སྡིག་པ་དེ་མཁས་པ་སྐྲག་བཞག་ནི་མ་རེད། ད་རེད། སྟོབས་བཞི་ཚང་བའི་སྒོ་ནས་བཤགས་ཤེས་ནི་གི་རྩ་བ་ནས་དག་འགྱོ་ཐུབ་ནི། འོ་ཡ། མཁས་པས་སྡིག་པ་ལྕི་ཡང་ཡང་བླུན་པོས་སྡིག་པ་ཡང་ཡང་ལྕི་ཟེར་ནས། མཁས་པས་སྡིག་པ་དེ་ལྕི་མོ་ཟིག་ཡིན་རུང་སྡིག་པ་ཚབས་ཆེན་འདྲ་འདྲ་ཟིག་ཡིན་རུང་བ་ར་ཡང་མོ་ཟིག་ལོག་འགྱོ་ཐུབ་ནི་ཟེར་ནས། དེ་ཆི་རེད་ཟེར་ན། དེ་མཁས་པ་དེས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བསགས་ཤོར་ན་ར་བཤགས་ཤེས་ནི་རེད། དེ་བླུན་པོས་སྡིག་པ་ཡང་ཡང་ལྕི་ཟེར་ཏེ། བླུན་པོས་སྡིག་པ་ཡང་ཡང་ལྕི་ཟེར་རྒྱུ། བླུན་པོ་ཟིག་གིས་སྡིག་པ་ཟིག་བསགས་ན་སྡིག་པ་སྡིག་པ་ཡིན་ནོ་མི་ཤེས་ཏེ། སྡིག་པ་སྐྱོན་ཡོད་ནོ་མི་ཤེས་ཏེ། སྡིག་པ་ཡོན་ཏན་དུ་བརྩིས་ད་དེ་དེ་མིན་ན་འདག་མི་ནུས་ཟེར། བ་དེ་དག་གི་དེ་དཔལ་སྤྲུལ་ཚང་གིས་ཅིག་མཁས་པས་སྡིག་པ་བསགས་ན་ལས་དང་ལྷང་ཞིག་དམིགས་ནས་དག་འགྱོ་རྒྱུ་དེ་ལྕགས་གི་རི་ལ་རི་ཁོང་སྟོང་བ་ཤོག་འདྲ་འདྲའི་ཧྲ་བ་ཟིག་ཁོང་སྟོང་ཟིག་བ་དེ་ཆུ་ཟིག་གི་ནང་འཕངས་ན་ཆུ་ཁ་གཡེང་འདུག་གི་ཆུ་ནང་མི་འགྱོ་ཟིག་དེ་འདྲ་འདྲ་ཟིག་གི་རེད། བཤགས་སའི་ཤེས་ནོ། སྡིག་པ་ལྕི་མོ་ཟིག་ཡིན་རུང་ཡང་མོ་ལོག་འགྱོ། བླུན་པོ་དེ་སྡིག་པ་དེ་ལྕགས་ནག་གི་རི་ལ་འདྲ་འདྲ་ཟིག་ཡིན་ནི་རེད། དེ་བཤགས་སའི་མི་ཤེས་ནོ། ལྕགས་ནག་གི་རི་ལ་ཟིག་ཧྲ་མ་འདྲ་ཟིག་ཡིན་རུང་ཆུ་ནང་འཕངས་ན་མུ་གི་སྟེང་ང་བུད་འགྱོ། འོ་ཡ། ད་དེ་རེད། ད་དེ་ཡི་དུས་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་རྒྱུ་ད་ཤེས་ག་ངར་ཆ་གི་མི་ཤེས་ཀྱི་མེད་ག་རེད། དེ་ཡིག་བརྒྱ་རེ་འདོན་ཤེས་ན་ད་དེ་ལོ་ལོན་དཔོན་ལོག་བྱ་གི་ཡིན་རུང་ཡིག་བརྒྱ་ཙམ་ན་རྡོག་ལོ་བརྒྱ་མ་ཡོད་ནི་མ་རེད། དེ་དེ་དེ་མི་ཤེས་རྒྱུ། ད་ས་ཐོག་བྱེ་བ་འདོན་བཞག་ན་ཡིག་བརྒྱ་འབུམ་ཐེར་བའི་ཁ་མ་ཨ་མི་ཆོག་བླ་མ་གཅིག་གི་ནི་ཆོག་ཟེར་གི། གཉིས་གི་ནི་ཆོག་ཟེར་གི་རེད། དེ་ཟེར་དུས་ཁྱོད་འདྲ་འདྲ་གི་མི་ཆོག་ན་མི་ཅམ་པོ་གོ་རྒྱུ་ང་དེ་ཟེར་གོ་ནི་རེད། ད་རེད། ད་དེ་ར་དེ་དེ་གི་ཆོག་ལོས་ཆོག་ཟེར་གོ་ནི་རེད། ད་ཅིག་ཁ་ཁ་རེད། ཡིག་བརྒྱ་ད་ས་དོ་གཉིས་ཀ་རེད། ཡིག་བརྒྱ་དེ་བླ་མ་རྡོ་རྗེ་སེམས་དཔའ་རང་གི་ཕྱག་ཚིག་གི་སྒོམ་ད་དེ་དེའི་སྐུ་ལས་བདུད་རྩིའི་རྒྱུན་བབས་པ་རང་གི་ཐོག་མེད་ནས་བསགས་ནས་ལས་དང་ཉོན་མོངས་པའི་སྡིག་སྒྲིབ་ཆ་མ་རབས་སྐྱོབ་བྱ་ཡེད་གོ་ནོ་རེད། སྐྱོབ་བྱ་ཡེད་རྒྱུ་གལ་ཆེ་དེ་ཆ་ག་རེད། དེ་དེ་གི་སྡིག་སྒྲིབ་འདི་མི་ཆེ་ནི་རེད། དེ་སྐྱོབ་བྱ་རེད་མ་དག་དག་ཐུབ་ནི་མ་རེད། སྐྱོབ་བྱ་ཡིས་དེ་གི་དེ་དག་སྐྱབས་པོ་རེད། ཡིག་བརྒྱ་དེ་དེ་དེ་གི་ས་དོ་འདོན་གོ་དེ་དེ་རང་ཉིད་སྡིག་སྒྲིབ་དག་སོང་བ། རང་རྡོ་རྗེ་སེམས་དཔའ་ལོག་རང་གི་ཐུགས་ཀར་སྔགས་འཁོར་བཀོད་དེ་རེད། དེ་དེ་དེ་ལས་འོད་ཟེར་འཕྲོས་ད་དེ་དེ་དག་གི་དེ། འོ་ཡ། དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་བླུན་རྨོངས་མི་སྐྱེ་རྒ་ན་འཆི་ལྷ་མ་ཡིན་འཐབ་རྩོད་ལྷ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་དག་བཞག་ད་དེ་ཁམས་གསུམ་འཁོར་བ་དོང་ནས་སྤྲུགས། ཁམས་གསུམ་གྱི་གནས་ཐམས་ཅད་རྡོར་སེམས་རིགས་ལྔའི་ཞིང་ཁམས་ཡིན་ཏེ་སྣང་སྲིད་དག་པ་རབ་འབྱམས་པ། འོ་ཡ། གསལ་བཏབ་ད་དེ། འོ་མ་དེ་ས་དོང་དེ་ས་དོང་དོང་གོ་དེ་དེ་གཉིས་ཀྱི་རྒྱ་མ་ལག་ན་ཡི་སི་ན་ནི་འོ་ཁ་ཁ་རེད། དེ་སྡིག་པ་བཤགས་རྒྱུ་ཅམ་པོ་ཤ་ག་གལ་ཆེ་ནི་རེད། སྡིག་པ་དག་ཚར་སྣང་སྲིད་དག་པ་རབ་འབྱམས་པ་བསྒྱུར་སའི་ས་མོ་ད་དེ་ཐུག་དུས་དྲག་གི་རེད། སྡིག་པ་བྱང་རྒྱུ་བསྒྱུར་རྒྱུ་བཤགས་རྒྱུ་འདི་གལ་ཆེ་ནི་རེད། ཡིག་བརྒྱ་ད་ནི་ས་དོང་གཉིས་ཀ་གཅིག་འདྲ་ནི་མ་རེད། དེ་དེ་ཡིག་བརྒྱ་འདི་ཡི་གེ་ཐོག་མ་བརྒྱ་འདི་ལྷ་མི་ཤེས་ནི་དེ་དེ་གི་རེད། དེ་ཅི་ག་མི་ཤེས་རྒྱུ་ནི་མ་མི་ཤ་གི་མི་དགོས་པ་ཟིག་ཡིན་ན་ནི་ཤེས་ཁག་ཏུ་ཁུར་གྲོང་བ་ར་སྡུག་རུས་བ་ཡོད་བརྩོན་འགྲུས་བ་ཡོད་དེ་དེ་གི་དེ། སྒོར་མོ་ཁྲི་ཚོ་འདྲ་འདྲ་ཧུ་ཧུ་ཤ་གི་མདུན་དུ་ཡུལ་གི་སྒང་ཙིག་ཙིག་གོ་དེ་ན་ཡོད་དེ་རེད། དེ་དེ་གི་དེ་སང་ཉིན་ནམ་ལངས་སེ་དེ་ཐོན་བཞག་ན་སྒོར་མོ་ཁྲི་ཚོ་བཞིན་ཟིན་ན་སྒར་གྱི་ཡིན་འགྲོ་བ་ར་སྒོར་མོ་དེ་འདང་རྒྱབ་དེ་མཚན་དེ་ངོ་སྐྱེ་ན་ཤི་ཀྱི་ཁ་ལ་ཡིན་རྒྱར་གི་འདུག་ནི་ཁག་ཏུ་མི་ཁུར་ན་རེད། དེ་དེ་ནམ་ལངས་སེ་ཁག་ཁུར་འགྲོ་ཡོད་ཐོན་རྒྱུ་སྒོར་མོ་ཁྲི་ལྷག་ཡོང་འཇུག་རེད། དེ་དེ་གི་དེ་འོ་ཡ་ད་ཅིག་ངར་ཆ་གི་ཅིག་འཁོར་བའི་བྱ་བ་ཟེར་དགོས་ན་འཇིག་རྟེན་གི་རྒྱུ་རྫས་ལོངས་སྤྱོད་ཟེར་དགོས་ན་དེ་ཐོག་པ་དེ་མི་ཟིག་གི་འདི་སྲེད་པ་དེ་ཡོད་ནི་རེད་མི་གི་རེད། ཁྱོད་དོ་དགོང་མ་གཉིད་ད་མཚན་དེ་ཡིག་བརྒྱ་འདོན་ཤོག་ཟེར་ན་དེ་ནང་ན་ཆེ་པོ་ཟིག་ནི་ནང་བ་རྒྱ་མི་ཐུབ་ཉིན་མཚན་དེ་ཚོ་མ་གཉིད་ད་སོ་བསམ་གྱི་སྒོར་མོ་ཁྲི་ལོང་གི་ཟིག་དེ་ཤི་ཀྱི་ཁ་ལ་ཡིན་རྒྱར་ནི་ཁག་དེ་དེ་མ་ཡིན་ནི་རེད། ད་མདོར་ན་འོ་ཡ་སྡིག་པའི་ལས་ཟིག་བསགས་ན་བཤགས་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། ངར་ཆ་ག་སྡིག་པ་ཡོད་ནི་རེད། ཨེ་ཧ་འོ་ད་ཅི་ག་ལས་ཀྱི་ཆི་ནི་མ། དམྱལ་བ་སྐྱེ་སོགས་ཀྱི་བསམ་ན་སྐྱེ་སྐྱེ་ནི་རེད། ད་ངོ་མས་སྐྱེ་ནི་རེད། བཤགས་ན་ད་དག་སའི་ཟིག་ཡོད་ནི་རེད། ད་ལོག་ཤི་ག་མ་ཤི་ན་ལོག་གཉིས་ཡ་མ་ཤི་ན་སྒར་གྱི་ཆ་ཆི་མེད་འདུག་ནས་སོ་ཤི་ནི་མ་རེད། ཆ་གི་ཆི་ག་ཆག་ཞེ་རང་ང་ཕན་གི་འདུག་རྒྱུ་ཡོད་ནི་མ་རེད། དེ་དེ་ཆག་ཞེ་འཕངས་ན་གི་མི་ཁར་བསྐྱལ་ནི་ཅི་ག་ཕན་ཐོགས་མེད་དེ་རེད། མི་ཁར་འགྱུར་བའི་བསམ་ན་གི་ནི་མི་ཁར་བསྐྱལ་ནི་ཅི་ག་ཕན་ཐོགས་མེད། མི་འཆི་མི་འཆི་རང་བསམ་ནས་འཆི་བའི་ནངས་མོ་ལ་ཐུག་འོང་། ཅི་སྐྱོན་ཅི་སྐྱོན་རང་བསམ་ནས་འདི་སྐྱོན་དམྱལ་བ་ནས་སྟོན་འོང་ཟེར་འདྲེ་རེད། དེ་ལྟ་གི་རེད། ད་ཅི་སྐྱོན་ཅི་སྐྱོན་དགོས་མེད་སྡིག་པ་ཀི་ལི་ཟིག་སོགས་ཅི་ཀི་ལི་ཀི་ལི་མང་བོ་སོང་འོང་། སྡིག་གན་ཆ་གི་དུ་ཟེར་ཁོ་ཁོ་ཁྲ་སྡིག་ཅན་ཡིན་ན་ཅི་ག་ཕྱིར་སྡིག་ཤིག་གི་མང་ཉུང་མེད། ཁོ་འདི་མི་སྡིག་པ་མ་བོད་ན་འདི་སོགས་ཆི་ཟིག་རེད་ཟེར། དེ་མི་ཟེར་རེད། དེ་དེ་དེ་གི་མ་ར་ཡོབ་ཁུག་ཧོབ་ཁུག་ལབ་ཁུག་ག་དྲངས་ནི་དེ་ལབ་ཁུག་ག་དྲངས་ཡོད་ནི་མ་རེད། ཆུང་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 ཆ་ག་སོག་གི་སོག་གི་ཆེ་པོ་ལོག་འགྱོ་ནི་རེད། ན་ཟ་ཆ་ག་སྐར་མ་ཁྱ་རི་ཟེར་གི་བཟོ་ད་ཁྱེད་ཤི་ཟིག་གི་རེད། ཨ་རུ་ཁྱོད་ཡར་ལངས་དུས་སྐར་མ་ཁྱ་རི་འཐོར་རོ་ད། ཁྱ་རི་སྐར་མ་ཁྱ་རི་ནང་ཙག་ཐོང་བག་ཐོར་རེད། ཡང་མ་ར་འདུག་དུས་སྐར་མ་ཁྱ་རི་འཐོར་དུ་རེད། སྐར་མ་ཁྱ་རི་འཐོར་དུ་སྐར་མ་ཁྱ་རི་ནང་ཙག་ཐོང་བག་ད་ག་ནི་མ་ཁྱེད་རང་གི་རྩིས་ཁྲིག་ཟིག་དུས་སྐར་མ་དེ་ཐོ་ཆེ་དུ་སྒོར་མོ་གི་ཐོ་མ་འདུག་དུས་མ་ཁྱེད་རང་གི་འཛང་གི་རེད། ད་ཁྱོད་སྐར་མ་ཁྱ་རི་ཙག་ཐོང་བག་ཐོར་རེད་ཟིག་ཡིན་ན། དེ་དང་། ཨོ་ཡ་ད་སྡིག་པ་འདི་མི་ཟད་དེ་བཙག་ཐོ་འབག་ཐོ་རེད། འདི་ད་ཅིར་སྐྱོན་ཙམ་ན་རེད། ཨོ་ཡ་ད་སྡིག་པ་ཆུང་ཆུང་ཡིན་རུང་བ་ར་མི་གནོད་ཙམ་གཉིས་མི་ཉན་ནི་རེད། སྡིག་པ་ཆུང་ངུ་ཙམ་གྱིས་ཀྱང་མི་གནོད་སྙམ་དུ་གཉིས་མི་བྱེད། མེ་སྟག་ཆུང་ངུ་ཙམ་གྱིས་ཀྱང་རྩྭ་སྤུངས་རི་ཙམ་སྐྲག་པར་བྱེད་ཟེར། མི་སོང་སྟེ། ཨོ་ཡ་བླུན་པོའི་སྡིག་པ་ཡང་ཡང་ལྕི་ཟེར་ཏོ་དེ་མི་རེད། དེ་ལྟར་བཤགས་པ་བྱས་ནས་སྔ་མ་དེ། ད་རེས་ཚོགས་ཞིང་གི་ལྷ་ཐམས་ཅད་ཀྱི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། རང་གཞན་སེམས་ཅན་ཐམས་ཅད་ལ་ཕོག་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་དག་དེ་བྱ་ཁྱི་འཕུར་དུ་སོགས་པ་ལྟར་དུ་འུར་འདི་རེ་འཕུར་ད་དུ། དེ་ནི་ཕྱོགས་བདེ་ཆེན་གྱི་ཞིང་ཁམས་ན་ཐོན་སོང་ནི་ཡིན་དུ་བསམ་དགོས། ད་ནི་དེ་རྗེས་སུ་ཡི་རང་བའི་ཡན་ལག་རེད། རྗེས་སུ་ཡི་རང་བའི་ཡན་ལག་དེ་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བའི་ཡན་ལག་ཟེར་ཏེ། ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བའི་ཡན་ལག་ཟེར་རྒྱུ་ཆི་རེད་ཟེར་ན། ད་དགེ་བ་ཟིག་བསགས་ན་ར་གཞན་གྱི་དགེ་བ་ཟིག་རྒྱ་ཆེན་པོ་ཟིག་བསགས་གོ་ན། དེ་འུ་ཚོ་ཕྲག་དོག་ཏུ་སྐྱེ་ཡོང་གི་རེད། ངས་དགེ་བའི་རིགས་འདི་ཅིག་ངར་བ་ཐབས་བསམ་རེད། དེ་བླ་མ་བླ་མ་ཡིན་མ་ཡིན་ན་འོ་ནི་མ། བླ་མ་ལ་ལ་གི་ཅིག་གི་དཀར་ཆུ་དགེ་བའི་ལས་རྒྱ་ཆེན་པོ་བསགས་གོ་ན་བླ་མ་ཡང་གཞན་གྱི་ཧ་བོ་ཁོས་དེའི་རིགས་འདི་ངར་བ་ཐབས་བསམ་རེད། དེ་ཕྲག་དོག་སྐྱེ། འོ་ཡ་མཛད་པ་འཕྲིན་ལས་སྙན་གྲགས་ཆ་ག་འདི་བཟང་རྒྱུ་གི་བསམ་དེ་ཕྲག་དོག་སྐྱེ་རེད། དེ་རྒད་པོ་རྒད་མོ་ཡིན་རུང་དེ་རེད། ཁྱིམ་མཚེས་ཡིན་རུང་ཕྲག་དོག་དེ་སྐྱེ་ནོ། བུ་སྤུན་ཡིན་རུང་ཕྲག་དོག་དེ་ཐོན་ནོ་དེ་རེད། ད་སྒེར་སྒེར་ཡིན་ཐུབ་ནི་མ་རེད། གཞན་ཟིག་ཨ་ཙི་ཟིག་སྤུན་ཁ་ཉེ་ཟིག་ཡིན་ན་ལྕགས་སྐྱ་ཟིག་ཤི་གི་ཡར་ནང་ཁུར་གི་ཡར་ན་ད་སོང་ན་དེ་ཅིག་ཕྲག་དོག་ཟིག་སྐྱེ་ཡོང་དེ་རེད། དེ་གཞན་གི་དགེ་བ་རླབས་ཆེན་ཟིག་བསགས་འོང་ན། ཉེ་རིང་ཡིན་མ་ཡིན། སྤུན་ཁ་ཉེ་ཡིན་མ་ཡིན། མྱིང་རིང་ཡིན་མ་ཡིན་རེད། ཨ་ཙི་ཟིག་དགེ་བ་རྒྱ་ཆེན་པོ་ཟིག་བསགས་འོང་ན་ཁོས་ནི་དེ་མི་འགྲུབ་གོ་ནི་མ་རེད། དེ་བས་ར་འདི་བཟང་རྒྱུ་ཟེར་རྒྱུ་ཁོ་ངན་རྒྱུ་ཡིན་མ་བསམ། ཡང་དེ་ཕྲག་དོག་སྐྱེ་ཡོང་ནི་རེད། ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་ཡན་ལག་དེ་ག་ཟེར་ནི་རེད། དང་པོ་ཕན་ཡོན་བསྟན་པའི་སྒོ་ནས་བཤད་པའི་སྒོ་ནས་བསྟན་པ་དེ་རེད། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར། ད་གཞན་གྱི་ཐོས་བསམ་སྒོམ་གསུམ་ཡིན་ནི་འདྲ་འདྲ། སྐུ་གསུང་ཐུགས་རྟེན་བཞེངས་དགོས་ནི་འདྲ་འདྲ། མཆོད་སྦྱིན་རྒྱ་ཆེན་པོ་ཡིན་ནི་འདྲ་འདྲ། དེ་ནས་སྦྱིན་སོགས་རྒྱ་ཆེན་གྱི་སྤྱོད་པ་རྒྱ་ཆེན་པོ་ལ་བསླབ་དགོས་ནི་འདྲ་འདྲ། དེ་མི་ཆ་ག་མདོར་ན་གཞན་གྱི་དགེ་བ་བྱས་པ་རང་གི་མྱིག་གིས་མཐོང་ན་འདྲ་གི། རྣ་བས་ཐོས་ན་འདྲ་གི། ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགའ་བའི་སེམས་སྤངས་ནས། དེ་ཕྲག་དོག་དང་མི་དགའ་བའི་སེམས་སྤངས་ད། ཕྲག་དོག་དེ་གི་དེ་རང་གི་སེམས་ཁོང་དོག་མོའི་ནང་དུ་མི་ཤོང་བ་མི་བཟོད་ནས། དེ་རང་གི་དགེ་བ་དེ་སྒྲུབ་དགོས་ན་དེ་རང་འདི་བཟང་བོ་དང་འདི་ལྷག་པོ་ཐབས་བསམ་ད། དེ་ཕྲག་དོག་དེ་དེ་མི་ཟིག་གི་མྱིང་ང་ཟེར་གོ་ནི། དགེ་རྩ་སེམས་ལ་མི་བཟོད་ད། དེ་འགྲན་སེམས་ཀྱི་སྒོ་ནས་ཕྲག་དོག་ཟེར་རྒྱུ་དེ་མི་ཟིག་གོ་ནི། ད་ཕྲག་དོག་དེ་ཡོད་ཕྱིན་ཕྲག་དོག་དེ་སྲོག་ཟིག་མེད་ཁ་ཁྲར་སང་གི་སོང་བ་ད། འོ་ཡ་ཕྲག་དོག་དེ་གི་ད་ཡོད་ཕྱིན་གཞན་གྱི་ཡོན་ཏན་མི་མཐོང་རྒྱུ་ཕྲག་དོག་གི་མཐུ་མེད། རང་གི་སྐྱོན་མི་ཤེས་རྒྱུ་ཕྲག་དོག་གི་མཐུ་མེད། མཐུ་མེད་ཉེས་སྐྱོན་ཆེ་རེད། གཞན་གྱི་དགེ་རྩ་བསགས་པ་ལ་འོ་ཡ་དེ་དག་ནི་ཕྲག་དོག་སྤངས་ནས་དེ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས་དེ། ང་རེ་དགའ་བསམ། འོ་ཡ་འདི་འདྲའི་དགེ་བ་བྱས་པ་ངོ་མཚར་ཆེ་བསམ། ད་གཞན་གྱི་དགེ་བ་རླབས་ཆེན་པོ་བསགས་གོ་ན་རང་གི་དགེ་བ་དེ་རང་གི་དངོས་སུ་འགྲུབ་ནི་ལྟ་བུ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་སྙིང་ཐག་པ་ནས་དགའ་བའི་སྒོ་ནས་རྗེས་སུ་ཡི་རང་བྱེད་རྒྱུ་ཟིག་ཡིན་ན། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་སོང་། ཕ་རོལ་དགེ་རྩ་གི་བསོད་ནམས་དེ་རང་གཞན་གཉིས་ཀ་མཉམ་དུ་ཐོབ་ནི་ཡིན་གསུངས་ནི་རེད། གསུངས་ཟེར་རྒྱུ་སུས་གསུངས་ནི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད། ཡིན་ན་ཕ་རོལ་ད་འདི་གི་དཔེར་ན་ང་འདྲ་རེ་ཟིག་གི་རྒྱུ་ཚོགས་གཉིས་ཀྱི་འབྱོར་དགོས་ཡིན་ད་དེ་དེ་གི་དེ་དགེ་བའི་ཚོགས་རླབས་ཆེན་ནི་རེད། སྒོར་མོ་ཁྲི་ཚོ་འབུམ་ཚོ་མང་ང་ཟིག་གི་དགེ་བའི་ལས་སྒྲུབ་ཁ་ཆེ་ད་ངས་རྒྱུ་ཚོགས་གཉིས་ཀྱི་འབྱོར་དགོས་ཡིན་གོ། ཁྱོད་དེ་གི་རྒྱུ་མ་སོང་ཚོགས་མ་སོང་རུང་བ་སེམས་གི་བ་སྙིང་ཐག་པ་ནས་ཁྱེར་གི་འགྲུབ་ནི་འདྲ་འདྲ་ཟིག་གི་སྒོ་ནས་སྒར་སྒར་སྒུར་སྒུར་ཆེ་ད་དེ་དེ་གི་དེ་ཨ་ན་མ་ན་ངས་རྒྱུ་ཚོགས་གཉིས་འབྱོར་དགོས་ཡིན་ནོ་ང་སྡུག་གྱོང་རེད། དེ་དེ་གི་དགེ་རྩ་དེ་ཨ་ན་མ་ན་འུ་གཉིས་ཀ་ཐོག་མ་མེད་ད་ཆེ་ཆུང་མེད་ད། འོ་ཡ་དེ་ཐོབ་ནས་ད་དེ་ན་རྗེས་སུ་ཡི་རང་ལས་ལྷག་པ་ཟིག་མེད་ནི། མདོ་སྡུད་པའི་ནང་སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་བཟུང་རུང་རྗེས་སུ་ཡི་རང་བྱས་པའི་དགེ་རྩ་དེ་ནི་དེ་ལྟ་མིན། སྟོང་གསུམ་འཇིག་རྟེན་གྱི་ཁམས་ཀྱི་ས་གཞི་སྲང་ང་ཚད་དེ་སྲང་འདི་མོ་ཟིག་ཡོད་གི་ཟེར་གྱི་རྒྱ་མ་ཚད་དེ་རྒྱ་མ་འདི་མོ་ཟིག་ཡོད་གི་ཟེར་གྱི་ཚད་བཟུང་རྒྱུ་ཡོད་ཁ་ཆེ་ད་རེད། རྗེས་སུ་ཡི་རང་བྱས་པའི་དགེ་རྩ་དེ་ནི་ད་དེ་ཚད་བཟུང་རྒྱུ་མེད་ནི། གུང་ཐང་བསྟན་པའི་སྒྲོན་མེ་ཡར་ཚེགས་ཆུང་དོན་ཆེན་ཞིག་བསམ་ན་རྗེས་སུ་ཡི་རང་ལ་འབུངས་ཟེར་རེད། ཚེགས་ཆུང་ངུ་ཟིག་གི་དོན་ཆེན་པོ་ཟིག་ཨེ་འགྲུབ་བ་བསམ་ན་ད་རྗེས་སུ་ཡི་རང་ང་འོ་ཡ་འབད་དགོས་ཟེར་འདི་ད་དེ་དེ་ཉི་མ་རྒྱལ་པོ་གསལ་རྒྱལ་གྱི་ལོ་རྒྱུས་དང་ཧོར་མོ་གྲོང་རྙིང་མའི་ལོ་རྒྱུས་ངས་བཤད་ཚར་ར་ད་གི་ཆོག་གི་རེད། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་ཟེར། རྒྱུ་མཚན་དེའི་ཕྱིར་ན་འཕགས་པ་རྣམས་དང་ཟེར་རྒྱུ། འོ་ད་ཉན་རང་ཐེག་དམན་ཉན་རང་འཕགས་པའི་ཚོགས་བསགས་པ་ད་ནི་རེད། སྤང་བྱ་སྤངས་པ། རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེས་པ། ལྷག་བཅས་ཀྱི་སྐབས་སུ་འགྲོ་དོན་རྒྱ་ཆེན་པོ་མཛད་པ། དེ་ཐེག་དམན་འཕགས་པ་སོགས་ཡིན་ན། དེ་ཐེག་ཆེན་བྱང་སེམས་འཕགས་པ་རྣམས་ཀྱི་བསྐལ་པ་གྲངས་མེད་གསུམ་དང་37་གྱི་བར་དུ། འོ་ཡ། ཚོགས་གཉིས་རྒྱ་མཚོ་ལྟ་བུ་བསགས། སྒྲིབ་གཉིས་རྒྱ་མཚོ་ལྟ་བུ་དུ་སྦྱངས་རེད། དེ་མཐར་སྐུ་གཉིས་མངོན་དུ་བྱས། འོ་ཡ། དེ་མི་ཡིན་ནི་ཆ་ག་ད་ནི་དེ་ཆ་ག་རྗེས་སུ་ཡི་རང་ཡིན། དེ་ནས་ཟག་བཅས་ཟག་མེད་ཀྱི་དགེ་རྩ་ཐམས་ཅད་དང་རྗེས་སུ་ཡི་རང་བྱས་ན་དགེ་རྩ་རང་ང་ཐོབ་པ་ཟེར་འོང་འདྲེ། ད་ཞིག་འཕགས་པ་དང་སངས་རྒྱས་སུ་དགེ་རྩ་ཆ་ག་ཐོབ་མི་ཐོབ་པ་ཅིག་དཀའ་མོ་ཡིན་གྱི་རེད། ད་ངར་ཆ་ག་ར་འདི་སོ་སྐྱེ་རྣམས་ཀྱི་དེ་གི་དེ་ཞིག་གི་ཞིག་གི་དགེ་རྩ་མཉམ་པ་ལ་རྗེས་སུ་ཡི་རང་བྱས་ན་མཉམ་པའི་གང་ཟག་གི་ཅིག་གི་ཞིག་འོ་དེ་ཐོབ་ངེས་པ་ཅན་ཡིན་ནི་རེད། དེ་ཕྱིར་འཕགས་པ་རྣམས་དང་ཟེར། སོ་སྐྱེ་ཡིན་ཟེར། སོ་སྐྱེ་ཟེར་ན་ཆི་ཟེར། ངར་ཆ་ག་འདྲ་འདྲ་བོ་རེད། སོ་སོ་ཐར་ཐར་འགྲོ་བ་ལ་སོ་སོའི་སྐྱེ་བོ་ཞེས་བརྗོད་དོ་ཟེར། འོ་ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་ད་རེད། ཁྱིམ་ཚང་ཟེར་བཟང་པོར་ང་ཡོད་ན་ཕྲུ་གུ་ཡོད་ན་བཟོ་གི་ཤི་དུས་དེ་ལ་ལ་དམྱལ་བ་འགྱོ་དགོས་རྒྱུ། ལ་ལ་ཡི་དྭགས་འགྱོ་དགོས་རྒྱུ། ལ་ལ་དུད་འགྲོ་འགྱོ་དགོས་རྒྱུ། ལ་ལ་མི་ལ་ལ་མི་བདེ་འགྲོ་རེ་ཐོན་འགྱོ་ཐོན་ན་ཐང་རེད། དེ་ད་ཁག་གི་གྲོང་ཁྱེད་ཅག་གི་བཟའ་བ་ཆེ་ཡོད་ན་ཁྱེད་ཅག་གི་འགྱོ་ས་ཞིག་ཡིན་གྱི་སྤྲད་ནི་མ་རེད། སོ་སོ་ཐ་དད་དུ་འགྱོ་དགོས་ནི་རེད། སྔོན་གྱི་ལས་དབང་གི་ལས་དཀར་ནག་གི་རྗེས་སུ་འབྲང་འགྱོ་དགོས་ནི་རེད། དེ་གི་སོ་སོ་སྐྱེ་བོ་ཟེར་རྒྱུ་དེ་རེད། སོ་སོ་ཐ་དད་འགྲོ་བ་ལ་སོ་སོ་སྐྱེ་བོ་ཞིག་འོ་ཡ། འཕགས་པ་རྣམས་དང་སོ་སྐྱེ་ཡི་ཟེར་གྱི་སོ་སྐྱེ་དེ་དེ་གོ་དགོས། འོ་ཡ། སོ་སྐྱེ་རྣམས་ཀྱི་ཟག་བཅས་ཀྱི་དགེ་རྩ། སོ་སྐྱེ་དེ་ལམ་ལ་ཞུགས་ཟིན་པའི་སྦྱོར་ལམ་མན་ཆད་ཀྱི་དགེ་རྩ་ཆེ་ཆུང་སྣ་ཚོགས་གང་བསྒྲུབས་པ་ཐམས་ཅད་ཀུན་ལ་རྗེས་སུ་ཡི་རང་ངོ་ཟེར། འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་ཟེར། ད་ལྟ་འོ་སངས་རྒྱས་རྣམས་ཀྱི་དང་པོ་བླ་མེད་བྱང་ཆུབ་སློབ་པ་ལམ་གྱི་གནས་སྐབས་ན་བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོ་ལ་དེ་དག་གི་དེ་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སེམས་ཅན་ཡོངས་སུ་སྨིན་པར་མཛད་དེ་རྫོགས་སྨིན་སྦྱངས་གསུམ་མཐར་ཕྱིན་ནོ། མཐར་མངོན་པར་རྫོགས་པར་སངས་རྒྱས་བདག་ནི་མཛད་པ་12ཀྱི་སྒོ་ནས་ཞིང་ཁམས་བྱེ་བ་ཕྲག་ཁྲིག་རྣམས་སུ་གང་ལ་གང་འདུལ་དེ་ལ་དེ་སྟོན་གྱི་ཚུལ་དུ་རྟག་ཁྱབ་ལྷུན་གྲུབ་ཀྱི་མཛད་པ་རྒྱུན་མི་འཆད་པར་མཛད་བདག་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་རྒྱ་ཆེན་པོ་མཛད་ནི་ཐམས་ཅད་ལ་རྗེས་སུ་ཡི་རང་ངོ་གསུངས་ཏེ། ད་དེའང་འགྲོ་བ་སེམས་ཅན་གྱི་དོན་རྟག་ཁྱབ་ལྷུན་གྲུབ་ཀྱི་མཛད་པ་དེ་སངས་རྒྱས་རྣམས་སངས་རྒྱས་ཚར་རྒྱུ་རེད། དེ་དག་གི་འགྲོ་དོན་ལ་ཕྱིར་རམ་འཇིག་རྟེན་མི་ཡུལ་ཟིག་ཞིག་བྱོན་གྱི་དབང་དུ་བཏང་ན་ར། ད་བླ་མ་ཟིག་གསེར་བྲིས་ལས་ཟིག་གི་རྣམ་པ་ཡིས་སངས་རྒྱས་ཟིག་ག་རེད། ལྷ་སྐུ་རྒྱན་པའི་གཟུགས་ཀྱི་གཟུགས་ཀྱི་རྣམ་པ་ཡིས་བྱོན་གྱི་དེ་མཐའ་གཅིག་ཏུ་ངེས་པ་ཡོད་ནི་མ་རེད། འོ་ཡ། ད་གང་ལ་གང་འདུལ་དེ་ལ་དེར་སྟོན། འདོད་ཆགས་ཅན་ལ་ཆགས་པའི་གཟུགས། འོ་ཡ། ད་དེ་གི་ཞེ་སྡང་ཅན་ལ་སྡང་བའི་གཟུགས་ལ་སོགས་པའི་སྒོ་ནས་དེ་གང་ལ་གང་འདུལ་དེ་ལ་དེར་སྟོན་སྒོ་ནས་འོ་ཡ་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་གོ་ནི་རེད་རེད། འོ་རིག་འཛིན་འཇིགས་མེད་གླིང་པས་མ་དག་འགྲོ་བ་དྲུག་གི་ཁམས་རྣམས་སུ། རྒྱལ་རིགས་རྗེ་རིགས་དམངས་རིགས་བྲམ་ཟེའི་རིགས། རྡོ་ར་བུད་མེད་ཁྱད་པར་དགེ་སྦྱོང་དང་། ཀུན་ཏུ་རྒྱུ་དང་ལྷ་མིན་རིགས་ཤིང་། རིགས་ཀྱིས་བཀུར་བ་དང་ནི་མ་བཀུར་བ། སྨད་དང་སྟོད་དང་ནད་པ་ཆོས་སྨྲ་དང་། བྱ་དང་རི་དྭགས་གྲོང་ཁྱེར་སློང་མོ་བ། གང་ལ་གང་འདུལ་དེ་ལ་དེར་སྟོན་པར། སྣ་ཚོགས་གཟུགས་ཀྱིས་འགྲོ་བ་འདུལ་བར་ཤོག་ཟེར། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་གི་ངར་ཆ་ག་ལོ་ཁ་ཆོས་ཕྱོགས་ནས་ཆེད་དུ་འོ་འགྲོ་དོན་མཛད་གོ་ནོ་ཡིན་ན་མིན་ན་བླ་མ་ཟིག་དང་སངས་རྒྱས་ཟིག་འདྲ་འདྲ་ཟིག་ཧ་ར་བལྟས་ན་ཡིན་དགོས་སྐྱེ་བོ་ནི་མ་རེད། མི་གཙང་བའི་འདམ་གི་ནང་གི་སྦྲང་བུ་དྲེས་མ་ཆ་ག་ལ་སངས་རྒྱས་ཀྱི་སྤྲུལ་པ་དེ་སྦྲང་བུ་དྲེས་མའི་གཟུགས་སྟོན་ད་དུ། འོ་ཡ། དེ་དེ་ཆོས་ལ་བཀོད་གོ་ནི་གང་གི་མང་མང་ཡིན་ཏེ། ད་ལྟ་སེམས་ཅན་གྱི་དུས་ན་གཞན་ལ་ཕན་སེམས་སྐད་ཅིག་མ་ཟིག་སྐྱེས་ནི་ཚུན་ཆོད། གཞན་གྱི་སེམས་དགའ་ཐབས་ཟིག་ཡིན་ནི་ཚུན་ཆོད། སེམས་ཅན་ཤི་སྐབས་བློ་ཁ་ཆོས་པ་བསྒྱུར་ནི་ཚུན་ཆོད་དེ་རེད། ཐ་ན་དགེ་བ་སྣ་གཅིག་སྒྲུབ་པ་ཚུན་ཆོད། དེ་ཀུན་ཆ་གི་ཚོད་ཚོད་ཀ་གི་འགྲོ་དོན་འདྲེན་ནི་དེ་དག་ཐམས་ཅད་ལ་རྗེས་སུ་ཡི་རང་བྱས་ན་དགེ་རྩ་རང་ང་ཐོབ་ནི་ཡིན་གསུངས་ཏེ། ད་རྗེས་སུ་ཡི་རང་དེ་མང་ང་ཟིག་འོང་ནི་དེ་ནི་ཚིག་དེ་རེད། ད་ཐུན་མོང་གི་དགེ་བ་བཅུ་ལ་རྗེས་སུ་ཡི་རང་བྱེད་པ་དེ་རེད། ད་དེ་ནི་མི་དགེ་བཅུ་པོ་སྤངས་པའི་དགེ་བ་བཅུ། གཞན་གྱི་སྲོག་སྐྱོབ་སྦྱིན་པ་བཏང་བ་དང་། སྡོམ་པ་དྲང་ཞིང་བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་ཞི་དང་དྲང་བོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་ཟེར། ད་མི་དགེ་བཅུ་པོ་སྤངས་པའི་དགེ་བ་བཅུ་ཟེར་ཏེ། དེ་གི་མི་དགེ་བཅུ་དེ་གང་རེད་ཟེར་ན། ལུས་སྒོ་ནས་སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་བསགས་ནས་བརྣབ་སེམས་གནོད་སེམས་ལོག་ལྟ། དེ་མི་དགེ་བ་བཅུ་རེད། མི་དགེ་བ་བཅུ་པོ་སྤངས་པ་ལ་བརྟེན་ད་དེ་ལུས་ངག་ཡིད་གསུམ་གྱི་ལས་ཁྱད་པར་ཅན་བསགས་རྒྱུ་ཡིན་ན་དེའི་མྱིང་ང་དགེ་བ་བཅུ་ཟེར་གི་རེད། ད་ལྟ་འདི་ནས་མར་ཁེར་ཁེར་བཤད་དོ་རེད། འོ་ཡ། མི་དགེ་བཅུ་པོ་སྤངས་པའི་དགེ་བ་བཅུ། གཞན་གྱི་སྲོག་སྐྱོབ་སྦྱིན་པ་བཏང་བ་དང་། མི་དགེ་བཅུ་པོ་ལྡོག་ཕྱོགས་ཀྱི་དགེ་བ་བཅུ་དེ་འདི་ཐད་ལ་མར་བཤད་ནོ་དེ་རེད། གཞན་གྱི་སྲོག་སྐྱོབ་ཟེར། ད་དཔེར་ན་ལུས་ཀྱི་སྒོ་ནས་སྲོག་སྐྱོབ་པ་སྤངས་ད་དེ། དེ་གཞན་གྱི་སྲོག་སྐྱོབ་པའི་སྒོ་ནས་རི་དྭགས་བྱི་སོགས་ཉ་སྦྲུལ་འབུ་སྲིན་ཡན་ཆད་དུ། མདོར་ན་ཆུ་ངོས་ཀྱི་སེམས་ཅན་གཞན་གྱི་སྲོག་སྐྱོབ་ནོ་དེ་ལུས་ཀྱི་དགེ་བ་གཅིག་རེད། གཞན་གྱི་སྲོག་སྐྱོབ་ཟེར་རྒྱུ། འོ་ཡ། སྲོག་བཅད་པ་སྤངས་ད་དེ་སྲོག་སྐྱོབ་ནོ་དེ་ལུས་ཀྱི་དགེ་བ་གཅིག་རེད། མ་བྱིན་པ་ལེན་པ་སྤངས་ད་དེ་སྦྱིན་པ་གཏོང་ནོ་དེ་ལུས་ཀྱི་དགེ་བ་གཉིས་རེད། དབུལ་ཕོངས་ཉམ་ཐག་ལ་སྦྱིན་པ། ད་སྦྱིན་པ་བྱེད་ཀྱི་ཡོད་ནི་མ་རེད། དེ་སྦྱིན་པ་བྱེད་ཀྱི་ཡོད་ན་ཕྱུག་པོ་ཟིག་ན་སྦྱིན་པ་ཡིན་ན་ལོས་ཆོག་ད་ཁོང་ཚོ་འདང་བརྒྱབ་ན་མེ་ཕུང་གསུམ་གྱི་འདི་མི་རེད་བསམ་ན། ཧོར་རྒྱབ་གྲོང་ཁྱེར་གྱི་ཁྱད་པར་རེད་བསམ་ན་རེད། ད་དེ་སྦྱིན་པ་དེར་རྒྱུ་ཟིག་མེད་ན། སྦྱིན་པ་བྱེད་པའི་ཐབས་མེད་ནི་འདི་ག་ཡིན་ནི་མ་རེད། རྗེ་མི་ལ་རས་པའི་ལྟོ་ཁ་ནས་ཆུ་ལ་སྦྱིན་པ་གཏོང་ཅིག་ཁ་ནང་ཟ་གོ་རྒྱུ་འདི་མོ་མེད་འགྲོ་བ་ར་རེད། ད་འདི་སོགས་དེ་ཁྱི་ལྟོགས་འདྲ་འདྲ། ད་དེ་གི་དེ་འདི་ན་འབུ་ཟིན་ནི་འདྲ་འདྲ། དེ་སྲོག་ཆགས་ཕྲ་ནོ་ཉམ་ཐག་གི་སེམས་ཅན། འོ་ཡ་ཁ་ཟས་མེད་གོ་ནི་འདྲ། འདི་མི་ཆ་ག་སྦྱིན་པ་བཏང་ན་ཕྱིར་ན་དེ་ངར་ཆ་ག་མི་དཔེ་ནི་རེད་མོ། བྱ་བཞིན་བྱིའུ་བཞིན་དུ་སོགས་ཡིན་ན་ར་རེད། ད་འདི་བྱ་བྱིའུ་འདི་སོགས་ཕྱིར་ན་དུད་འགྲོ་ཡིན་གོ་ནི་ར། ད་ཡི་དྭགས་ཀྱི་རིགས་ཅན་ནི་དང་། ལྟོགས་ནང་ཨ་ཙི་ཡོད་འདི་བྱ་བཞིན་ཟིག་གི་གོ་ན་ཨ་ཙི་བྱ་བཞིན་དེ་ཕ་ཡོན་ཚེ་ངར་ཆ་གི་ལག་ལེན་ན་འདེབས་ནོ་མྱོང་ནི་རེད། མང་གི་དུ་བ་དེ་ཐུབ་ཀྱི་ངོ་མ་ཟིག་གི་དེ་ད་ལྟ་གི་དེ་ནི་དཔའ་ར་གང་མ་བོ་འགྲོ་ངར། དེ་ཧ་ར་ཅིག་བཅུ་བཞག་ན་དེ་ལྟ་གི་དེ་བྱ་བྱིའུ་ཆ་གི་ཟོས་འགྱོ་འདྲེ། དེ་བྱ་བྱིའུ་ཆ་ག་ལྟོགས་གོ་ནི་ན་ད་ཅིག་ཕྱི་ཁ་དེ་སོགས་ལྷག་པར་གི་འབུ་དེ་སོགས་མ་གི་གོང་དེ་སོགས་བྱ་དེ་སོགས་ཉི་མ་རེ་རེ་དབང་བོ་སྐོར་མ་ཆ་རེ་ཤོར་འདྲེ། དེ་མི་ཟེག་པ་ཡ། ཧ་ར་ལྷོ་ཁ་ས་དེ་སོགས་ནི་བྱ་བཞིན་ཡག་པ་ཡག་པ་གི་དེ་ཡག་པ་ཟིག་རེད་གོ། དེ་ལྟ་གི་དེ་མི་གི་ད་བྱ་ནི་ད་ཨུག་སོ་ད་འདྲ་ནི་མ་རེད། ཧུ་ས་དེ་ནག་རོང་ཤང་རོང་ཡིན་ནི་རེད། དེ་བསམ་པ་རྒྱོ་ཆ་རེ་ཁྱེར་དེ་མི་བྱ་བཞིན་ཡག་པ་ཡག་གོ་ནི་ཡོད་གི། བསྟན་དུས་མང་ང་ནང་ང་ཤི་རེད། ད་བསྟན་དུས་གི་ཟིག་ག་ནི་ད་འདི་ན་སྐྱེ་བ་རི་ལི་ནི་དེ་མི་ཆ་ག་སྐྱེ་བ་མང་བོ་ང་འགྲོ་མེད་ནི་རེད་ན་ཁ་རག་ན་དེ་མི་ཆ་ག་ཤི་རི་ལི་ལི་ད་དེ་དེ་ལྟ་གི་དར་ཐོག་ཆ་ག་མ་ར་ཁང་ནང་འོ་ཁང་ལྟ་ར་ལོག་ནི་ན་དེ་མི་ཆ་ག་དེ་ལྟ་གི་དེ་བྱ་བཞིན་ཡེ་ནས་འགྱོ་ནི་དེ་ཉི་མ་ཆ་རེ་བདག་ཏུ་བྱ་བཞིན་ཡེ་དེ་བྱ་འཛིན་ནོ་དེ་ས་ཆ་གང་འགྱོ། དེ་ལྟ་སོང་དེ་རྒྱུ་ཆུང་ཆུང་གི་རྐྱེན་ཆེ་པོ་རྫོགས་ཀྱི་དེ་མི་རེ་རེ། ད་དེ་ལྟ་གི་དེ་མི་མ་ཐུབ་ནི་ཚང་མ་གི་ད་སྲོག་ཆགས་ཉམ་ཐག་འོ་ཡ་ལྟོ་ཁ་ནས་ཆུ་ལ་སྦྱིན་པ་གཏོང་སོང་ནི་རེད། ཕུང་བོ་གསུམ་པའི་མདུན་ནང་ཐ་ན་དུད་འགྲོ་སྐྱེ་གནས་ཀྱི་སྐྱེས་པ་ལ་གཟི་ཁམས་ཤིག་ཙམ་རྩ་བའི་དགེ་བའི་རྩ་བ་གང་བ། འོ་ཡ་བྱ་ཁྱི་ལྟ་བུ་གཟན་ཆང་བོ་གང་ཞིག་ཡན་ཆད་ཀྱི་སྦྱིན་པ། དེ་ཆེ་ས་ནས་རྒྱལ་པོ་དགེ་དོན་ད་ནི་དེ་དཔོན་སྦྱིན་པ་ལྟ་བུ་ཡིད་བཞིན་གྱི་ནོར་བུ་ལོངས་ད་ནི་འཛམ་བུ་གླིང་སྦྱིན་པ་ཡིན་ནི་དེ་མེད་ཡོད་འདྲི། རྒྱལ་པོ་དྲི་མེད་ཀུན་ལྡན་གྱི་ནོར་དང་ལོངས་སྤྱོད་ནོར་བུ་དགུ་ནོར་གང་བྱུང་བུ་དང་ཆུང་མ་མིག་དང་བཅས་པ་འདི་སྦྱིན་པ་བཏང་ནི་དེ་མེད་ཡོད་འདྲི། ད་རྒྱལ་པོ་སྙིང་སྟོབས་ཅན་གྱི་སྟག་མོ་མ་བུ་ལྔ་ལ་ལུས་ཀྱི་སྦྱིན་པ་བཏང་ནི་དེ་མི་ཤ་ཀ་ཤ་གི་འགན་དགོ་ཡི་བ་ནི་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་དག་གི་ཞོ་ཡི་འདྲི། ངར་ཆ་ཀ་ངར་ཆ་གི་ཚོགས་ཀྱི་དེ་ཉི་མ་ཟིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་སངས་རྒྱས་ནི་ཐབས་མཁས་ལ་ཐུགས་རྗེ་ཆེ་བ་རེད། ངར་ཆ་ཀ་སེར་སྣ་འགྱུར་འགག་ཏུ་ཆེ་ཆེ་གི་ལག་པ་གཡས་དེ་རང་ཡིན་བསམ་གཡོན་དག་གཞན་ཡིན་བསམ། གཅིག་རྒྱུ་རྫས་རྩིས་ཅན་དེ་མི་ཡོད་ན་ལག་པ་གཡས་གཡོན་གི་ནང་ཕར་འཇོག་ཚུར་འཇོག་ཡི་གཡས་ནས་གཡོན་གི་ནང་བཞག་དེ་ངས་གཞན་ན་སྦྱིན་པ་བཏང་དགོས་ཡིན་བསམ་དེ་མི་ཚུན་ཆོད་ནི་ཡ་རབས་བཞེངས་རྒྱུ་རེད། དེ་ལྟ་གི་ནར་མའི་ཁ་ཟས་དེ་ཨ་ཏི་གི་དེ་རྒྱུ་རྫས་ངན་པ་དེ་མི་ཆ་ཀ་བཞག་མི་ཕངས་ཀྱི་ཆ་ཀ་ཚུན་ཆོད་དུ་བྱིན་ནི་ཡ་རེ་ཡ་རེ་དེ་ལྟ་གི། དེ་ནི་བདེ་བའི་ལམ་མ་འགྱོ་དགོས་ནི་མི་དང་མོ་གི་ནི་མགོ་དང་ཡན་ལག་གི་སྦྱིན་པ་ད་ག་ལ་ཐུབ་རེད། མགོ་དང་ཡན་ལག་གི་སྦྱིན་པ་བྱེད་རྒྱུ་འུག་ཤ་ག་ན་རི་དག་སོང་ནས་མ་རེད། བྱང་ཆུབ་སེམས་དཔའ་གཅིག་ས་བརྒྱད་པ་སོགས་ཐོབ་པའི་གང་ཟག་ཙན་དན་དེ་ཡི་མཉམ་པ་ལ་ཆགས་བྲལ་ཡིན་ནི་བརྗོད་པ་ཡིན་ཟེར་གྱི་ནི་རེད། དེ་མེད་ཐོག་ནོ་དེ་དེ་སྦྱིན་གྱི་བྱ་འདི་མ་འུག་ཤ་ག་ན་རི་བྱ་འདི་མ་རེད། ད་རེད་ད་འདི་ན། གཞན་གྱི་སྲོག་བསྐྱབས་ཟེར། སྲོག་བསྐྱབས་པ་སྤང་གཞན་གྱི་སྲོག་བསྐྱབས། སྦྱིན་པ་བཏང་བ་བཏང་ཟེར། འོ་མ་བྱིན་པ་ལེན་པ་སྤང་སྦྱིན་པ་གཏོང་། འོ་དེ་དེ་མི་ཚངས་པ་སྤྱོད་པ་སྤང་སྡོམ་པ་སྲུང་ཟེར། གཞན་གྱི་སྲོག་བསྐྱབས་སྦྱིན་པ་བཏང་བ་དང་སྡོམ་པ་སྲུང་ཞིང་ཟེར། འོ་འདི་ལུགས་ཀྱི་དགེ་བ་གཅིག་རེད། ད་ལུགས་ཀྱི་མི་དགེ་བ་གསུམ་དུ་སྲོག་བསྐྱབས་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་སྤང་དག་གསུམ་སྤང་ད་དུ། འོ་ཡ་དེར་དགེ་བ་བསྒྱུར་ནོ་དེ་རེད། ད་སྡོམ་པ་སྲུང་ཟེར་རྒྱུ་བོ་སྟོན་པའི་རྗེས་འཇུག་གི་དགེ་ཚུལ་སློང་ཟིག་ཡིན་ན་ནི་ཆགས་སེམས་ཀྱི་བུད་མེད་ལ་མིག་གིས་ལྟ་བ་ཙམ་ཡང་མི་རུང་གསུངས་ཏེ། ད་ཁྱིམ་པ་རྣམས་ཀྱིས་འགྲོ་རང་གི་ཆུང་མ་ལས་གཞན་པའི་བུད་མེད་ལ་འདོད་ལོག་སྤྱོད་པ་སྤང་རྒྱུ་བོ་འདི་གསུངས་ནི་རེད། ད་དེ་སྡོམ་པ་སྲུང་སྨྱུང་གནས་འདྲ་འདྲ་ཟིག་གི་ཉིན་ཞག་ཕྲུགས་ཤིག་ག་སྡོམ་པ་སྲུང་རྒྱུ་ཟིག་ཡིན་ན་རེད། དག་པའི་ཞིང་ཁམས་གཞན་རྣམས་ཀྱི་བསྐལ་པ་བརྒྱ་སྟོང་གི་ཚེ་ཚུལ་ཁྲིམས་སྲུང་ནི་རག་ར་མི་འབྱིན་འཇིག་རྟེན་གྱི་ཁམས་ཁྱད་པར་དུ་དེ་རིང་ཁ་སང་དུས་ངན་སྙིགས་མའི་ལྔ་བདོ་བའི་སྐབས་དེ། ཉིན་ཞག་གཅིག་ག་སྡོམ་པ་རྣམ་དག་ཏུ་སྲུང་ན་ཕན་ཡོན་དེ་ཆེ་ནས་ཡང་གསུངས་ནི་རེད། འོ་ད་དེ་ན་དྲག་ག་དྲག་ག་བསམ་ཁྱད་ཟིག་འུ་རེད། བསྐལ་པ་གངྒཱ་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་ཡུན་རིང་བོ་དག་གི་ཚེ་དེ་སངས་རྒྱས་བྱེ་བ་ཁྲག་ཁྲིག་ལ་མཆོད་པ་ཡིན་ནི་དག་དེ་རིང་ཁ་སང་ངར་ཤ་ཀ་སྙིགས་མའི་དུས་དེ་བསྟན་པ་ནུབ་ལ་ཁ་འདི། ཉིན་ཞག་གཅིག་ག་སྲོག་བཅད་པ་དང་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་ལྟ་བུ་སྤང་བ་ལྟ་བུ་བསླབ་པ་སྣ་རེ་སྲུང་ན་ར་ཕན་ཡོན་དེ་ཆེ་གསུངས། མདོ་ནང་དེ་མི་གསུང་བ་འདི་ད་མང་བཤད་ཁོམ་མེད་གི་མ་རེད། དེ་ནས་བསླབ་པ་སྣ་རེ་ཡིན་རུང་གལ་ཆུང་མི་ཡིན་ད་ཀི་ལི་རེ་སྲུང་ཨེ་ཐུབ་ལྟ་རྒྱུ། སྨྱུང་གནས་རེ་བསྡད་ན་ར་དེ་ཚེ་གི་སྡོམ་པ་སྲུང་ནོ་དེ་ར་དེ་འདི་ནི་གཞན་གྱི་སྲོག་སྐྱབས་སྦྱིན་པ་གཏོང་བ་དང་སྡོམ་པ་སྲུང་ཞིང་ཟེར་རྒྱུ་དེ་འགྱོ་ནི་རེད། དེ་དག་ལུས་ཀྱི་མི་དགེ་བ་གསུམ་པོ་སྤང་དགེ་བ་གསུམ་པོ་བསྒྱུར་ནོ་དེ་བཤད་ཚར་འདི་ད་ངག་གི་དགེ་བ་བཞི་རེད། འོ་ཡ་དེ་དག་བདེན་པར་སྨྲ་བ་དང་ཁོན་པ་སྡོམ་ཞིང་ཞི་དུལ་དྲང་བོར་སྨྲ་ཟེར། འོ་ཡ་དོན་དང་ལྡན་པའི་གཏམ་བརྗོད་ཟེར་དེ་ཆ་ག་རེད། ད་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་གྱི་ཡོད་ནི། རྫུན་སྤང་བདེན་པར་སྨྲ་བ། ཕྲ་མ་སྤང་ཁོན་པ་སྡོམ་པ། ཁོན་པ་སྡོམ་དང་། རྫུན་ཕྲ་མ་ཚིག་རྩུབ་སྤང་ཚིག་ཞི་ཞིང་དལ་བ་དྲང་བོའི་གཏམ་བྱ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤངས་ད་དེ་དོན་དང་ལྡན་པའི་གཏམ་བརྗོད་རྒྱུ། ད་འདི་ཆ་ག་བཞི་དེ། འོ་ཡ་ངག་གི་མི་དགེ་བ་བཞི་དེ་དགེ་བ་བཞི་བསྒྱུར་ནོ་དེ་རེད། ད་དེ་འདི་དེ་རྫུན་སྤངས་བདེན་པར་སྨྲ་དགོས་ནི་དེ་ངག་གི་དགེ་བ་ཞིག་ཡིན། དེ་འདི་ད་དུས་ནམ་ཡང་རྫུན་མི་བཤད་ད་བདེན་ཚིག་ཁོ་ན་བཤད་པའི་མི་དེ་ནི་ཀུན་གྱིས་ཡིད་ཆེས་ཤིང་དགའ་བའི་གནས་ལྷད་མེད་པ་གསེར་ལྟ་བུ་ཡིན་ཟེར་དེ་རེད། ད་དེ་ཁ་ནང་ང་དེ་རྫུན་བཞག་རུང་བ་ར་བཤད་རྒྱུ་མ་རེད་ཟེར་གྱི་དེ་ཐམས་ཅད་ཀྱི་རྩིས་ཆ་འདྲ་འདྲ། འོ་ཡ་བདེན་པའི་ཚིག་བཤད་ནོ་རེད། འོ་ཡ་ཚོམས་ཀྱི་ནང་བདེན་པའི་ཚིག་ནི་བདུད་རྩི་སྟེ། བདེན་པའི་ཚིག་ནི་བླ་ན་མེད། དོན་དང་ཆོས་ལ་རབ་གནས་པ། བདེན་པ་ཡིན་ཞེས་དམ་པས་གསུངས། དེ་མི་གསུངས་རེད། རྫུན་ཀི་ལི་ད་མི་བཤད་ནི་བདེན་པ་ཏག་ཏག་པོ་བཤད་གི་འདུག་ནི་གང་ཟག་དེ་སྐྱེ་བ་ཕྱི་མ་ཡིན་རུང་ར་མི་ལུས་ལོན་ན་ངག་སྙན་པ། འོ་ཡ་ཀུན་གྱིས་བཀུར་བའི་གནས། མ་འོངས་པ་ན་སངས་རྒྱས་ཀྱི་གསུང་ཚངས་དབྱངས་ཡན་ལག་60་འགྲུབ་བྱེད་ཀྱི་རྒྱུ་ཁྱད་པར་ཅན་རེད། རྫུན་དང་ཕྲ་མ་སྤངས་ད་དེ་ཕན་ཚུན་འཁོན་པ་སྡོམ་དགོས་ནི་ར། འོ་ཡ་ད་དེ་ངག་གི་དགེ་བ་གཉིས་རེད། ད་འཁོན་པ་སྡོམ་མི་སྐྱོ་ཁ་ཁམས་ཆུ་བཤད་འདི་མེད་གི་འདུག་རྒྱུ་བོ་འདི་ར། ད་ཆེ་འདོད་གི་གཙོ་བོ་ཟ་འདོད་གི་བར་བ་ཡིན་ན་དེ་དེ་ཉིན་དེའི་སོག་ཟི་ཟི་ཟིག་ཟི་ཟེར་གྱི་དེ་མི་མང་བླང་ཨར་སྐྱོང་སུ་རེད། དེ་མ་ཡིན་ན་ཅི་ག་ཕན་ཡོན་ཡོད་ནི་མ་རེད། ཆེ་འདོད་གི་གཙོ་བོ་མིན། ཟ་འདོད་གི་བར་བ་མིན་ནི་རེད། བསམ་པ་རྣམ་པར་དག་པའི་སྒོ་ནས་འཁོན་པ་སྡོམ་ན་ནི་དེ་འཐབ་རྩོད་འཁྲུག་ལོང་ཐམས་ཅད་ཞི་ཡི། འོ་ཡ་ཕན་ཚུན་བྱམས་སེམས་སྐྱེ་བའི་རྒྱུ་ཡིན་ནི་གི་དགེ་བ་ཕུན་སུམ་ཚོགས་པ་ཡིན་ནི། འོ་ཡ་མདོ་དྲན་པ་ཉེར་བཞག་གི་ནང་གྲོགས་པོ་གཉེན་བཤེས་རྩ་ལག་ལ། ཕན་ཚུན་མི་མཐུན་གྱུར་པ་ལ། གང་ཞིག་ཤིན་ཏུ་འདུན་བྱེད་པ། ལྷ་རྣམས་ཀྱི་ནང་དུ་འགྲོ་ཟེར། འོ་ཡ་གྲོགས་དགའ་མཛའ་གཉེན་ཉེ་དུ་ཡིན་ན་མིན་ན་ད་གྲོགས་དགའ་མཛའ་གཉེན་ཉེ་དུ་མ་ཡིན་རུང་ཕན་ཚུན་སུ་ཡིན་ན་ར་མི་མཐུན་ན་དགྲ་ཟླ་ལོག་འདུག་གོ་ནོ་དེ་ཧ་ར་སྐྱོ་ཁ་ཁམས་ཆུ་བཤད་དེ་འདུན་པར་བྱེད་ཀྱི་ཡིན་ན་དེ་དེ་གི་དེ་འདུན་པར་བྱེད་པའི་གང་ཟག་དེ་སྐྱེ་བ་ཕྱི་མ་ཡང་མཐོ་རིས་ལྷ་མིའི་ལུས་རྟེན་དེའི་ནང་གི་ལྷ་རྣམས་ཀྱི་ནང་དུ་སྐྱེ་བ་ལེན་ནི་ཡིན་དེ་མ་གསུངས་ནི། འོ་ཡ་འཁོན་པ་སྡོམ་ཞིང་ཟེར་ནི་རེད། ད་ཆེ་འདོད་གི་གཙོ་བོ་ཟ་འདོད་གི་བར་བ་མིན་ན་ཅིག་མཐུན་པ། འོ་ཡ་འགལ་ཟླ་ཆ་ག་འཁོན་པ་དེ་སྡོམ་སྐྱོ་ཁ་ཁམས་ཆུ་དེ་སོ་ཡིན་རུང་ཅིག་བཤད་ཐུབ་ན། འོ་ཡ་དེ་དེ་གི་བསམ་པ་རྣམ་པར་དག་གི་བཤད་ན་ཕན་ཡོན་ཨ་ཙི་ཡོད་ནི་རེད། འཁོན་པ་སྡོམ་དང་ཞི་དུལ་དྲང་བོར་སྨྲ་དེ། ཚིག་རྩུབ་སྤངས་ད་དེ་ཚིག་ཞི་བ་དལ་བ་དྲང་བོའི་གཏམ་སྨྲ་དགོས་ནི་རེད། དེ་ངག་གི་དགེ་བ་གསུམ་པ་རེད། ཁ་ནས་ཚིག་ཅི་བཤད་ཐམས་ཅད། འོ་ཡ་ཞི་ཞིང་འཇམ་པ་དྲང་བོར་བཤད་ནི་མྱི་དེ་ནི་ཐེག་པ་ཆེན་པོའི་རིགས་ཀྱི་ཡོན་ཏན་ཡིན་ཏེ། འོ་ཡ་ཀུན་གྱི་ཡིད་དང་མཐུན་པ་དང་གཞན་སེམས་དབང་མེད་དུ་འགུག་སྤྱད་དང་གཞན་གྱི་སེམས་དགའ་སྤྱད་དེ་མི་བྱ་ག་འོ་ཡ་ད་ཞི་དུལ་དྲང་བོའི་ཚིག་དེ་གི་བཤད་ན་ཨ་ཙི་དགའ་ནི་རེད། ཡིན་ན་དེ་དེ་གི་དེ་ཚིག་རྩུབ་སྤངས་ད་དེ། དེ་ངག་འཁྱལ་སྤངས་ད་དེ་འདུ་བྱེད་ཀུན་ལ་དོན་དང་ལྡན་པའི་གཏམ་བརྗོད་རྒྱུ་དག་གསུངས་ཏེ། ད་ལྟ་ངག་གི་དགེ་བ་བཞི་རེད། ད་ངག་དོན་དང་ལྡན་པའི་གཏམ་དེ་ཆི་ཟིག་ག་ཟེར་ནི་རེད་ཟེར་ན། སྤྱིར་ན་ངག་འཁྱལ་དེ་ཐོག་མེད་ཀྱི་སྨྲ་བ་མང་བོ་མི་དགེ་སྐྱེ་བྱེད་ཀྱང་དེ་མ་སྐྱེས་ཀྱང་དོན་མེད་དུ་འདའ་བས་རང་དང་གཞན་ལ་ཕན་ངེས་མ་གཏོགས་པའི་སྨྲ་བརྗོད་སྤང་བརྩོན་འགྲུས་གྲོགས་སུ་བྱས། ཁ་དེ་མང་ཆེ་སོང་དོན་ཕུ་ཡུལ་གྱི་སྐད་ཆ་མདོ་མུ་གི་སྐད་ཆ་མང་ང་དེ་བཤད་གི་བསྡད་ན་རེད། དེ་མི་དགེ་བ་སྐྱེ་སྐྱེ་ད་ལོག་འགྱོ་ནི་དེ་དེ་གི་དེ་ཁ་གང་གི་གཏམ་བཤད་ན་རྒྱ་གང་གི་ངོ་ཚ་དགོ་མི་སང་ཉིན་ན་དོན་ན་ལོག་འགྱོ་རྒྱུ་གང་གི་མང་མང་ཡོད། འོ་མི་དགེ་བ་མ་སྐྱེས་ནི་ཚང་མ་གི་རང་དེ་གཞན་གི་ཚོགས་ཅིག་ཁ་འདོན་ལུས་འགྱོ་ཡེ་ནི་དེ་ན་དེ་ཆ་གི་ཉི་མ་འུ་ཤོར་འགྱོ་སྐྱེ་ད། དོན་མེད་ཀྱི་དུས་འདའ་འགྱོ་ནི་འདུག་ད་དེ་གི་དེ་རང་གཞན་ན་ཕན་ཐོགས་རྒྱུ་གི་མ་ཡིན་པའི་དེ་གི་དེ་འོ་ཡ་ད་དོན་མེད་ཀྱི་ངག་འཁྱལ་སྨྲ་བརྗོད་སྤང་རྒྱུ་བོ་འདི་ཤིན་ཏུ་ནས་ཀྱང་གལ་ཆེ་ནི་དེ་དེ་མ་གསུང་བོ་ནི་རེད། དེ་ཁྱད་པར་དུ་དོན་དང་ལྡན་པའི་གཏམ་ཟེར་རྒྱུ་མྱི་ངན་བྱས་ན་ཡིད་གསོའི་གཏམ་རེད། བཤད་ན་མྱི་ངན་གྱི་སྡུག་བསྔལ་སངས་ནུས་ནི་ཕན་ཡོན་ཆེ་ནི་ཡིན། དེ་དེ་ད་འདི་ན་འདི་མགོ་བླ་མ་ཁྱེད་ཨ་མ་ཚོ་ཤི་ནི་འདྲ་འདྲ། ཨ་མ་ཚོ་དེང་སང་ཅང་སེམས་ཁུར་ར་མེད་ཀ་རེད་རེད། ད་ཀའུ་ཞག་ལོ་ཉུང་ཆ་གི་ད་འདི་གི་དེ་རེད། ད་ཨ་ཡི་ཤི་ན་ཀོ་ཁ་ཡང་ངར་ཆ་གི་ངར་ཆ་གི་ད་དེ་དེ་ཁོ་ཤི་ཉན་ནི་མ་རེད་མི་ད་འདི་ཆ་གི་སེམས་སྡུག་ཟེར་ཁ་ཡི་རེད། ད་ཅི་ག་སེམས་སྡུག་བ་མ་ཁག་ཁ་འགྲོ་ངར་ཆ་ག་ད་སྒོ་སྒོ་ནི་མ་འདི་ཆ་ག་རེད། དེ་དེ་གི་དེ་སྒར་གི་ཆ་ག་ཡིན་ན་ཨ་ལ་ལ་ད་ཨ་ཡི་ཤི་ན་ཀོ་ཁ་ཡང་ཡིན་རྒྱུ་རེད། ད་ཁིར་ཆ་རྒན་མོ་ཤི་ན་དེ་འདི་ཆ་ག་ངུ་ནི་རེད། བུ་རྒྱུད་ཤི་ན་ངུ་ནི་རེད། སེམས་ཐག་གི་མི་ཨ་ཆ་སྒར་གི་ཆ་ག་རང་ངར་ཆ་གི་ངར་ཆ་གི་བུ་རྒྱུད་གི་ངར་ཆ་ག་རྩིས་ཆེ་གི་ནང་འདྲ་སྐྱེ་འདི་ཅི་ག་སྐྱེ་དགོས་རྒྱུ་མ་རེད། ཁིར་ཆ་གི་རྒན་མོ་ཆ་ག་ཤི་ནི་རྒད་པོ་ཤི་ནི་རེད། དེ་དེ་ནི་བུ་རྒྱུད་ཤི་ན་ད་ངུ་རྒྱུ་དེ་དེ་གི་ཡིན་ན་ངུ་དགོས་ནི་མྱི་ངན་ཅན་གི་མྱི་ངན་སངས་རྒྱས་ད་ཡིད་གསོའི་གཏམ་དུ་བཤད་ན་དེ་མྱི་ངན་དོན་དང་ལྡན་པའི་གཏམ་ཟེར་ནི་རེད། ད་ལྟ་གི་དེ་ཉིན་དེ་དོན་དང་ལྡན་པའི་གཏམ་བཤད་རྒྱུ་ཡོད་ནི་རེད། ད་དེང་སང་ཆ་ཡག་རེད། ཁང་གསར་མ་ལྷག་པའི་ཆ་ཡག་རེད། པ་མ་ཚོ་ད་རུང་ཡོད་གི་དེ་དེ་ཅིག་ཡིད་གསོའི་གཏམ་བཤད་ཤེས་ནི་ཟེར་ན་རེད། འདི་ན་ལ་ངུ་དེར་འབུ་དེར་ཡིད་ད་དེ་ད་ཅང་ཧང་གི་རེ་ཤི་སོང་ན། དེ་ཆ་གི་འདི་ཟིག་ག་དེ་འདི་མགོ་ལ་ཁྱག་གི་མེད་དེ་དེ་ཅི་ག་མི་འགྲུབ། ཁྱེད་ཆ་ག་དུག་དེ་ཐོག་ག་བརྒྱབ་ན་རང་ཐོག་ག་བླངས་ན་ཆེ་ཟིག་ཡིན་རུང་དེ་ཐོག་ག་བརྐྱངས་ན་མི་འགྲུབ་རེད། ད་གནའ་སོ་དུས་500་ལོ་ད་དེ་མི་ཆ་ག་ཟེར་དེང་སང་བཤད་ཤེས་ནི་ཡོད་གི་ན། ཤི་ཡི་རོ་ཟེར་གྱི་རིག་མ་མྱོང་འདྲི། གསོན་པོའི་མྱི་ཟེར་གྱི་རིག་མ་མྱོང་འདྲི། སྐྱིད་ད་མེད་ཁྱེར་སོང་འདྲི། ལག་ཤག་རྒྱབ་ མི་གི་རིགས་རེད། ད་དེ་ཤ་གཏོང་ཡི་དེ་མི་ཤི་ནི་ཤ་ཁ་འདང་རྒྱོབ། ད་ཉ་ས་གྲོང་པོའི་ལག་ནས་ཤི་ནི་མ་རེད། འདི་ནི་རེད། གཅིག་གཅིག་གཉིས་གཉིས་བརྩིས་ཏེ་བདེན་གི་བསམ་མ་རེད། ད་ངི་དེ་རེད་གི་འདོད་འགྲོ་ར་ཨམ་ཆི་མ་འོ་ཆ་དེ་ཁ་འོ་ཉ་ནི་དེ་དེ་མི་ཡེ་རྒྱ་ཡོད་གི། འདི་དེ་ཚོ་ཕན་ཡོན་ཆེ་ནི་དོན་དག་ལྡན་པའི་གཏམ་མཛད་རྒྱུ། ད་ལྟ་གི་ཉིན་དེ་དེ་མི་བོ་བཤད་མི་ཤེས་ཡ་རེད། བཤད་ཤེས་ནི་ཁེ་རེ་རེད་ནི་དེ་ཆ་རེ་ཁྲིད་དུ་འཇོག་གི། དེ་ལྟ་གི་ཡང་ཧུ་སང་ང་ཅིག་བཤད་ཤེས་ནི་ཟེར་ན་སྡུག་རབས་ང་རབས་ད་ལྟ་གི་དེ་ཨོ་ཡ་བསྡིབ་བསྡིབ་དེ་དེ་ཧ་ར་ཆི་ཟིག་ཟེར་གོ་ནས་མི་ཤེས་འདུག་ཧུ་སང་གི་དེ་ཁ་ཡ་སྐྱ་ས་བོ་ཁ་ཡ་སྐྱ་ཟེར་འདི་མགོ་ལོག་ནི་དེ་རོགས་གི་དེ་ཆི་ཟེར་གོ་ནས་ཨ་སྙིང་གི་ན་འགྱོ་ཟེར་གོ་ཀ་དེ་དེ་སྙིང་གི་ན་སོང་ན་འདི་ན་མར་འདྲེ་ཀི་ལི་རེ་རྒྱ་མ་ཆ་རེ་འདྲ་ད་སྐོར་ཐོག་ཆ་རེ་དེ་མི་དེ་ངན་ཆོག་གི་ལ་ནོ་ཆི་མི་ཟིག་གི་ངན་ན་ཅིག་ཤི་སོང་ན། དེ་ཆིབས་སུ་ནོ་ན་དོང་མིག་ཟིག་ཡོད་འགྲིག་ཆ་གི། དོང་མིག་ངོ་དེ་ཕྱིར་སྒོ་ན་དུབ་དག་པོ་ཕྱི་ནས་འགྱོ་དེ་ཟེར་གི་ཨུ་རོག་ཟེར་ཕྱིན་སྲིད་དེ་རེད། དོན་དང་ལྡན་པའི་གཏམ་ཡིན་ན་འདྲ་གི། ཁ་ཡིས་སྐྱེས་ན་དེ་དག་གི་དེ་ལྟ་ནས་སོང་ནོ་བས་ཟེར་ར་རེད། ཁྱུག་འདི་གི་བཀྱང་ག་ཆི་ཟེར་གི་ནི་ཟེར་རེད་གི་རེད། དེབ་གྲངས་མདོག་ཞིག་རྒྱོབ་མིན་པ་ཨེ་ཟེར། དེ་མ་ཅི་ག་ཡོད་ནི་མ་རེད། དོན་དང་ལྡན་པའི་གཏམ་དེ་ཆད་སོང་སྟེ་ད་མང་གི་མྱི་ང་ཅན་ན་ཡག་སུ་གཏམ་ཟེར་རྒྱུ་བཤད་ཤེས་ནི་མ་རེད། འོ་ཡ་ད་དེ་འདྲ་འདྲ་དེ་དེ་དེ་དོན་དང་ལྡན་པའི་གཏམ་རེད། ད་ནི་འདིར་བཤད་ཆོས་ལ་བཙུད་པའི་གཏམ་རེད། ཆོས་ལ་མི་དགའ་ནི་ཡིན་རུང་ངུ་རྒྱུ་གང་རུང་གི་ཅིག་བཤད་སྲིད་བཤད་སྲིད་གི་ཆོས་ལ་དགའ་སྐྱེ་དེ། ཨ་དེ་མིན་ན་དེའང་དོན་དང་ལྡན་པའི་གཏམ། གཞན་གི་བློ་ཁ་ཆོས་ལ་ཕྱོགས་ཀྱི་འདི་ཕྱི་ཐམས་ཅད་ལ་དོན་ཆེན་པོ་འགྲུབ་བྱེད་ཀྱི་ཚིག་བཤད་ན་དེའང་དོན་དང་ལྡན་པའི་གཏམ་རེད། དེ་མིན་ན་ངག་འཁྱལ་མང་བོ་དེ་དོན་མེད་ཀྱི་ཚིག་མང་བོ་བཤད་ན་དེ་རང་གཞན་གྱི་རྒྱུད་ལ་མི་དགེ་བ་སྐྱེ་སྐྱེ་ད་ལོག་འགྱོ་ནི་ཅི་ག་དོན་མེད་ས་ནི་རེད། སོར་གང་གི་དུས་ས་ནི་འདོམ་གང་གི་མི་དུ་བ་རེད། དེ་དེ་མེད་ལོག་འགྱོ་རྒྱུ་ཡོད་ནི་རེད། དེ་ཁ་དུ་མང་ཤེས་སོང་དེ་མི་དགོས་ས་ནི་རེད། ད་གནད་དོན་བུ་ནི་འོང་། ཨོ་ཡ་སློབ་དཔོན་གུ་རུ་རིན་པོ་ཆེའི་གཏམ་མཆོག་བ་ལ་ཅང་ཤེས་གི། ཨོ་ཡ་ཕྱོགས་བཞི་ནས་མཁའ་འགྲོ་སྡེ་བཞིའི་དུ་གི་སྤྲིན་ནང་སྐྱེ་ན་རྒྱག་འགྱོ་གོ་དེ་དེ་དེ་རྗེ་འབངས་ཐམས་ཅད་ད་ཁོང་རིགས་སང་ནང་གི་གཉིས་ཀ་གི་ཐོག་ནས་ཕྱི་ར་ཁ་འཁོར་ད་དེ་བཀའ་ཐང་ཆེན་པོའི་ནང་ཨོ་ཡ་དེ་གི་རྗེ་འབངས་ཐམས་ཅད་ད་ཁ་ད་ཡོད་ད་རེད། དེའི་ནང་ངག་འཁྱལ་ཀུ་རེའི་སེམས་ནས་དོན་དམ་ཡོང་། གྱ་ཚོམ་ཚིག་གི་སྙིང་ལ་མེ་ལོང་བྱེད། སོར་གྱི་ལྷེབ་སར་འདོམ་གྱིས་མི་འགྱངས་འགྲོ། བཟུང་ལ་གསེར་ཁྲབ་ཀྱིས་ཤིག་རྗེ་འབངས་རྣམས་ཀྱིས་འོ་ད་ཁ་བཟུང་སྡོད་རྩིས་འདྲེ་རེད། དུ་བརྫིས་ན་རེད། ངག་འཁྱལ་ཀུ་རེའི་སེམས་ནས་དོན་དམ་ཁ་དུ་མང་ཆེ་སོང་། ངག་འཁྱལ་ཨ་མཚར་བཤད་ས་ནི་རེད། དོན་དམ་གནད་དོན་ལ་ལོག་འགྱོ་རྒྱུ་གང་གི་མང་མང་ཡོད་ནི། འོ་སོར་གང་གི་དུས་ས་ནི་འདོམ་གང་གི་མི་ཚུགས་རྒྱུ་ལོག་འགྱོ། རྟ་ཕོ་གསེར་ཁྲབ་འོ་ཡ་ཁ་བསྟན་ཏེ་ནི་ཡོད་རང་གི་ཁ་དུ་རང་གི་བཟུང་བརྫིས་ནི་རེད། དེ་ངོ་མི་དེ་མི་རེད། ཁ་མང་ས་ནི་འོ་ད་དེ་ཁ་གང་གི་གཏམ་བཤད་ན་སྐྱ་གང་གི་ངོ་འཚོར་དགོས་ཀྱི། ད་དེང་སང་དེ་ཁ་མཚར་ཟིག་བཤད་རུང་བ་ར། འོ་སྙིགས་མ་ལྔ་བདོ་བའི་སྐལ་བ་ཡིན་འདྲ། ད་དབུས་སམ་མཁའ་འགྲོ་ཁྱིམ་མཚེས་འོ་ཀ་ཉོན་ད་དུས་ཚེ་སེམས་ཅན་སྙིགས་ཀྱི། ཉོན་མོངས་པའི་སྙིགས་མ། དུས་ཀྱི་སྙིགས་མ། ཚེའི་སྙིགས་མ། སེམས་ཅན་གྱི་སྙིགས་མ་དེ་དེ་སེམས་ཅན་གྱི་སྙིགས་མ། འོ་ད་ང་ཆོ་སེམས་ཅན་ཞིག་ཞིག་རིག་ན། འཛིན་པའི་མིག་གིས་ལྟ། ཉན་པའི་ངག་གིས་བསུ། ཕན་པའི་སེམས་ཀྱིས་སྐྱོང་དེ་མིན། དེ་རིང་ཁ་སང་སེམས་ཅན་ཞིག་ཞིག་རིག་ན་ཁ་མཚར་ཟིག་བཤད་རུང་ག་རེ་གང་གི་སྙིང་ནང་རྒྱག་སྐྱ་ཟིག་ཆི་དགའ་གོ། གི་ངས་དེ་ག་ན་ཅིག་བརྫིས་ན་ཆ་ག་དགའ་གི་འདུག་གི་གན་ཐུབ་གི་འདུག་སྐྱ་ཟིག་ཆི་དགའ་གོ། གང་གི་སེམས་མི་བདེ་ལོང་ང་འཇོག་རྐྱེན་འཁྲུག་ལོང་ང་འཇོག་རྐྱེན་ཟིག་ཆི་དགའ་གོ། དེ་ལྟ་ཏག་ཏག་ཡིན་དྲན་ངར་ཤ་ཁ་མཚར་ཟིག་བཤད་རུང་བ་རེད། གཞན་གི་སེམས་མི་བདེ་སྐྱ་ཟིག་དེ་ལྟ་གི་དེ་ད་ལྟ་ཡིན་ན་ད་དེ་མི་ལྟ་གི་སྨྲ་བ་མང་བོ་ཚིག་མང་བོ་དུ་བཤད་ན་རང་གཞན་གི་རྒྱུད་ལ་མི་དགེ་བ་སྐྱེ་སྐྱེ་ཡིན། དེ་མིན་ན་ར་མི་དགེ་བ་མ་སྐྱེ་རུང་བ་ར་དགེ་སྦྱོར་གི་ཚོགས་བཅག་སྐྱ་ཡིན། དེ་རེད། ད་ལྟ་ཡིན་དུས་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤང་ད་དེ་དེ་ལྟ་གི་དེ་ཁ་འདོན་ལུས་སྤྱོད་དེ་སྒོ་ནས་ཡིན། དེ་ངག་གི་དགེ་བ་བཞི་རེད།